བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ་མ་མཇལ་ཡུན་རིང་ཚང་མ་ལོ་བདེ་པོ་ཡིན་གྱི་རེད། ད་ཡུན་རིང་པོ་རྗེས་ལ་བི་ཌིའོ་བཟོས་ཡོད། བརྙན་ཐུང་ཡུན་རིང་པོ་རྗེས་ལ་ད་ཟླ་བ་གཅིག་ལྷག་ཙམ་འགྲོ་སོང་བརྙན་ཐུང་མ་ལེན། ཁ་སང་དེ་མ་བརྙན་ཐུང་ལེན་དགོས་བསམ་ནས་ད་ལེན་དགོས་བསམ་མེད་པའི་ཡོད་མ་རེད། ད་སྤྱིར་བཏང་ནས་ཁ་སང་དེ་མ་ལ་ག་རེ་བྱས་བརྙན་ཐུང་བཟོ་ཐུབ་མ་རེད་ལབ་ན་ཨ་ནི་ཁོ་རང་ཁ་སང་ཏིག་ཏིག་ཁ་ཐུག་ཅིག་བཞག་ད། ཁོ་རང་ཁ་སང་ཟླ་བ་གཅིག་དང་ལྷག་ཙམ་འགྲོ་གི་ར། ཟླ་བ་གཅིག་དང་ལྷག་ཙམ་ཡོད་ལ་ནི་ཁོ་རང་སྙིང་ད་ང་ཚོ་བོད་པ་ད་སྙིང་གཤག་བཅོས་བྱེད་པ་འགྲོ་ཞུ་ར། ད་འོ་དེ་སྙིང་གི་ག་ཅིག་གཤག་བཅོས་འགྲོ་བྱེད་རེད། འདི་བྱས་ནས་བརྙན་ཐུང་ལེན་ཐུབ་མ་སོང་། ནང་མི་ཏིས་ཕར་ཚུར་ད་ཏིས་ཅིག་བྲེལ་བ་ཚ་པོ་འགྲོ་ཆགས་ཀྱི་འདུག་ཁོ་ལ་ཏིས་ཅིག་ད་སྐྱེལ་དགོས་ཡོད་དུས་ད་འོ་དེ་བྱས་ནས་ཏིས་བརྙན་ཐུང་ལེན་ཐུབ་མ་སོང་། ད་ད་རིང་ཁོ་རང་ད་ཟླ་བ་གཅིག་ད་ལྷག་ཙམ་འགྲོ་ནས་ཏིས་ད་ཏིས་ཨོ་སུ་ཡག་པོ་འགྲོ་ཞིག་ཆགས་ཡོད་རེད། ཨ་ནི་ཁོ་རང་གིས་ད་འདི་གང་ལ་མ་ན་སྔོན་སྙིང་གི་ན་ཚ་ལས་མ་ན་སྔོན་ལ་ད་སིམ་ཊོམ་དང་དེ་འདྲ་ཡོད་ར། ད་མ་འོངས་པ་ད་མི་ལ་ད་ཕན་ཐོགས་བྱུང་ཡ་ཆེད་དུ་ཡ་ད་ཁོ་རང་ཅིག་ཤེས་ཡིན་ལ་ས་ནི་ཨ་ནི་ལ་ད་དེ་འདྲ་རེད། སྔོན་ཆད་ད་དང་པོ་ད་བི་ཌིའོ་བཟོས་ཟིན་ད་མེད། ཨ་ལ་དང་པོ་ཉིད་བཀྲ་ཤིས་བདེ་ལེགས་ཚང་མ་ལོ། ད་བི་ཌིའོ་ཉིན་མོ་མང་པོ་ཞིག་སླེབས་ཀྱི་མ་རེད་མོ་ཅི། ཨ་ནི་མོའི་ལ་སོ་རི་ཟ་ནི་ང་དེ་སི་ན་རེད་དེ་བཞིན་བི་ཌིའོ་བཟོས་ཐུབ་ཡོད་མ་རེད། སྔོན་ཆད་ད་བི་ཌིའོ་བཟོས་ཟིན་ཡིན་མེད་མ་བཟོས་གོ་བསམ་སི་ར་ཡིན། བསམ་བློ་ཞིག་བཏང་ཡིན་ད་ཡང་ང་ན་རྒྱུ་འགྲོ་དེ་འདྲའི་མི་མང་པོ་ཞིག་མེན་རི་ཟན་དེ་ན་ཡ་འདི་ད་ཞག་རྩི་འདྲ་བོ་དང་། ཁ་ལག་ཟ་ཡ་འདྲ་བོ་འདི་དེ་གཟབ་གཟབ་བྱེད་དགོས་འདུག་དེ་བཞིན་ད་ན་གི་འདུག་ན་ཡ་དེ་ངས་ལབ་ན་མི་འདི་དེ་ཕན་ཐོགས་རེད་བསམ། ཡང་ཕུལ་ཡ་ཞག་རྩི་ཟ་མཁན་དེ་འདྲ་དང་། ཅིག་མངར་མོ་རིགས་དང་དེ་འདྲ་ཟ་མཁན་མང་པོ་ཡོད་ན། ཟ་ཡ་མི་འདུག་འདི་ཚོ། ཁ་ཤས་ལ་ན་ཚ་དེ་ནི་ག་མེད་ག་ནས་ན་གི་ཡོད་མེད་ག་ནས་འགོ་བཙུགས་མེད་ཧ་གོ་མི་འདུག་ཐང་པོ་ཐང་རྐྱང་ཡིན་ཟ་ན་ད་ལྟ་རང་ཐོབ་རྒྱ་གོ་རྒྱ་ན་འགྲོ་གི་འདུག་ར། དེ་བཞིན་ང་རང་གི་ལེ་སན་འདྲ་བོ་ཞིག་རག་དེ་བཞིན་ངེད་ཀྱི་བི་ཌིའོ་བཟོས་ན་གཞན་པ་ཚོ་ཕན་ཐོགས་རེད་བསམ། ཨ་ནི་བི་ཌིའོ་ཅིག་བཟོས་ན་བཟོས་ལེན་པ་འགྲོ་བ་མ་རང་གལ་མི་འདུག་ལེན་པ། ཨ་ནི་འོ་རེད་ལ་ཟེར་མེད་གི་མེད། ད་དེ་བཞིན་བི་ཌིའོ་བཟོས་གི་ར། ད་ན་ཚ་འདི་འདི་རིང་ངེས་ད་ང་གཤག་བཅོས་ཆུང་ཆུང་ལ་ནས་ཆེན་པོ་ལ་ནས་ད་གང་ཞིག་ད་ཆེན་པོ་རེད་ལབ་གི་འདུག་ར། ཧར་སར་ཇི་རི་བྱས་རེད་བྱས་ད། ད་རང་ཚོ་ཧ་གོ་གི་མེད་ན་གང་ཞིག་རོ། འདི་ནང་ལོགས་ག་ཅིག་ཧར་ག་ཅིག་ཁྲག་འཁྱུ་ས་དེ་འདྲ་གསུམ་འདུག་བ། ངས་ག་ཅིག་གཉིས་བི་ལོག་ཆགས་འདུག་བི་ལོག་གེ་གཉིས་འདུག་ལ་སོ་ནོ་འདི་གཤག་བཅོས་བྱེད་འདུག་ལ་རོ་དེ་གཤག་བཅོས་བྱེད། ད་འདི་མ་བྱེད་སྔོན་ལ་ག་འདྲས་ན་སོང་། ཨོ། ད་ང་དང་པོ་ག་འདྲས་ན་ཡོད་མེད་འདི་ངས་རང་ཚོ་ལབ་ར། ག་འདྲས་ན་ལབ་ན་རོ། དང་པོ་དེ་ག་འདྲས་ན་ལབ་ན་ང་ཐང་ཡུལ་ཆེ་དགོས་སུ་སྟ། འདི་མ་ཏང་གཉིས་ལ་རོ་ཟླ་བ་གཅིག་གཉིས་ལ་ལུག་རེད་ལོ་གསར་ལོ་ཅིག་ལ་ང་ཨེན་ཌོ་བེན་འགྲོ་ཡི་མ་ཨ་ཅག་ནང་། དེ་ལ་རོ་ཤོལ་ཌར་གང་ས་ན་ཡ་འགོ་བཙུགས། ཤོལ་ཌར་པུ་ར་ན་ཡ་འགོ་བཙུགས་འདུག་ཅིག་ལྗིད་ཁོག་ཞེ་པོ་བཀྱག་རྒྱུ་རུ་ཀི་ལོ་25་30་བརྒལ་བ་ལ་ཁྱེད་མ་གཅིག་བཞག་པ་ན་ང་ཚོ་ཧིལ་གྱི་ལིག་དོ་པེ་ཐང་ཆིག་དོ་འོ་དེ་འདྲ་རུ་ན་གི་འདུག་འདི་དགོང་དག་འདི་ལ་མི་འདི་ང་ཚོ་ངོ་ཤེས་པ་བུ་མོ་འབྱོར་ལྡན་པ་བུ་མོ་ཚེ་རིང་གཡུ་སྒྲོན་ལས་ཀྱི་མོས་ང་མ་སཱཇ་བཏང་ས་དགོང་དག་མ་སཱཇ་དུ་བཏང་ཨེ་འདྲ་བྱེད་དུས་ག་ལ་རོ་གཟུགས་པོ་ར་བརླགས། གཟུགས་པོ་ར་བརླགས་དགོང་དག་དེ་ངས་ཡང་ཞོགས་ཀས་དེ་ནོར་མལ་འགྲོ་རེད་ཤི། ང་ཚོ་ཕ་གིར་ཁ་ལག་རུ་ས་པར་ཊི་རུ་བཏང་ལོ་གསར་དེ་ཁ་ལག་ཟུམ་ཟུམ་ཀི་ཀི་རུ་བྱེད་དེ་ཅི་ཡ་ལོ་ལེར། དེ་ལེར། ཡང་ཁྲག་འདྲ་ཟེར། དེ་ལེ་དུས་རོ་ཡང་ཉི་མ་གཉིས་གསུམ་རྗེས་ལ་ཡང་རང་འཇགས་ན་ཡང་འགོ་བཙུགས། རང་འཇགས་འོ་འདྲ་རུ་ན་ཡང་འགོ་བཙུགས། ཨ་ནི་མོ་ལས་མ་ཡང་མ་སཱཇ་དུ་ཏེས་བཏང་སུ་མ་སཱཇ་དེ་ནས་བཏང་བརླག་རུ་དུ་སུ་དེ། འདི་བརླག་རུ་དུ་ཡང་བརླག་ད་དེའི་རྗེས་ལ་ད་ཡང་ལེན་མི་འདོད་ད། ད་དཔེར་ན་བཤད་ན་ཉི་མ་གཉིས་གསུམ་རྗེས་ལ་ན་ཡ་ཡིན་ན་རོ་ཉི་མ་གཉིས་ཀྱི་གཉིས་ལ་རེད། ད་ཉི་མ་གཅིག་མི་འདུག་མོ་ལས་ཀ་འགྲོ་སྤུ་གུ་གཉིས་སློབ་གྲྭ་སྐྱེལ་བཞིན་ང་ནང་ལ་ཐེ་ཡོད་ཁ་ཤས་ལག་པ་གཤག་བཅོས་བྱེད་ར་ཟླ་བ་གཉིས་གསུམ་ནང་ལ་ཐེ་ཡོད་ར་ང་། ང་ཉི་མ་འདི་ང་དཔེ་དཀའ་ལས་ཁག་ཅིག་ད་ང་ཉི་མ་འདི་ང་དཔེ་དཀའ་ལས་ཁག་མི་འདུག་གཟུགས་པོ་དཔེ་ཐང་ཆད་དེ་ཤི་ང་དཔེ་ཐང་རུ་ཆད་དེ་ཤི་ང་རང་ད་ངས་ཧ་གོ་མ་སོང་ནས་འདི་འདྲའི་ཧ་རེ་བྱ་རུ་ཡོད་བ་དེ་འདྲ་ར། ང་དུས་དུས་མོ་ལས་ཀ་འགྲོ་རེ་སྤུ་གུ་སློབ་གྲྭ་སྐྱེལ་རེ་ཨ་ནི་དེ་ང་རང་ངོ་ཤེས་པ་བརྗོད། ང་བ་ལས་ཀྱི་ཁོ་ལ་ངས་ཕོན་བཏང་ཝོག་འགྲོ་གས་ལེན་པ་ད་ག་སི། ཁོ་གཉིས་ཝོག་འགྲོ་ཡིན་ཝོག་ལེན་དེ་སུ་ཀི་ལོ་མི་ཊར་གསུམ་བཞི་ཕྱིན་སྐོར་རྒྱབ་མིན་པ། སྐོར་གཉིས་ཨོ་སི་འདུག་གས་མི་འདུག་ཨ་ནི་ང་གཉིས་ཝོག་ནི་ཡར་སླེབས་དུས་ང་ལ་མི་འདུག་ཀོ་ཧྥི་རུ་ཤི་བཏུང་གོ་ལ་སི་ཀོ་ཀེ་ཧྥེ་རུ་ཤི་ན། ཨ་ནི་ཀོ་ཧྥི་རེ་རེ་བཏུང་ཡིན་པ། ནམ་རྒྱུན་ཀོ་ཧྥི་དེ་འདྲ་བཏུང་མེད། ཁོ་ཀོ་ཧྥི་གཉིས་ལ་ས་ཨ་ནི་ཀོ་ཧྥི་བཏུང་ར། ཀོ་ཧྥི་བཏུང་ར་ཀོ་ཧྥི་བཏུང་ར་ཐང་དེ་བེད་སངས་སི་ང་། ཐང་དེ་བེད་སངས་སི་ར་ཨ་ནི། ད་ངས་བསམ་སི་ཀོ་ཧྥི་ནང་ནམ་རྒྱུན་ནི་ཀོ་ཊིན་ཡོད་རེད་ཅི་ཡོད་རེད་གཉིས་ཡོད་ལ་ནི་མི་ཨེག་ཊིབ་བཟོས་ལབ་འདུག་ཨ་ནི་མི་སངས་སི་ངས་ལབ་ཡིན་ད་འདོད་ང་རང་གྲོགས་པོ་དེ་ལ། ཀོ་ཧྥི་བཏུང་ནི་མ་གཟུགས་པོ་ཡང་དེ་རེད་འགྲོ་སི་ལབ་ཡིན་པ། ད་འདོད་དུས་ཚོད་རོགས་ཀྱི་ཏེས་འདུག་ར་སྤུ་གུ་ལེན། ཨ་ནི་ང་སྤུ་གུ་རུ་ཤི་ལེན་ང་འགྲོ་སི་གསུངས་པ་ལ། ཨ་ནི་འདི་བ་ལས་ཀི་རིང་མི་འགལ་འབྱོར་ཀི་རིང་མི་འགལ་སྐོར་རྒྱག་ག་འགྲོ་གས་ལ་ས། སྙིང་སྒྲོམ་སྙིང་སྒྲོམ། ངས་འོང་འགྲོ་ལེན་པ། དེ་དུས་ངའི་མོ་ཊ་ཡོད། ངས་མོ་ཊ་བཏང་འགྲོ་ལེན་པ་ད་ག་སི། ཨ་ནི་མོ་ཊ་བཏང་འགྲོ་ཀི་ལོ་མི་ཊར་གཉིས་མ་ཞུ་མ་རྩ་རིང་ཡིན་ད། ཨ་ནི་མོ་ཊ་བཏང་འགྲོ་ཕ་གིར། དེ་སྐོར་ར་འགྲོ་རྒྱབ་ཀི་རིམ་ཡིན་ག་ཨ་ནི་འདི་རྗེས་རྩ་སྤ་ཞུ་སྤ་ན་ལ། ཨ་ནི་ཀོ་ལ་འདྲ་བོ་ཅིག་ཉོས། ཨ་ནི་འདི་རྩ་དེར་པགས་ཞུ་པགས་དེར་ཀོ་ལ་རེ་རེ་བཏུང་ཐ་མག་འདྲ་བོ་ཞིག་བཏུང་ཡིན་པ། ཐ་མག་འདྲ་བོ་ཞིག་བཏུང་ཡིན་ཐ་མག་བཏུང་ཀོ་ལ་བཏུང་ཨ་ནི་ང་མོ་ཊ་བཏང་ཡར་སླེབས་རོགས་ཡར་མོ་ཊ་བཏང་ནི་སྐར་མ་གཉིས་མ་ཞིག་འགྲོ་མ་སྐར་མ་གཅིག་གཉིས་ཤིག་མ་ཞིག་རོགས། དེ་ནས་ན་ཡང་འགོ་ཚུགས་མོ་ཊ་བཏང་གི་བཏང་གི་རེད་ད། དེ་ནས་ཡང་དཔེ་གཅིག་དེ་ལས་རོགས་གཅིག་དཔེ་ཧེ་བི་འདྲ་བོ་ཕིལ་ཚོར། གཅིག་མ་ནེམ་ཉེ་འདྲ་བོ་ཞིག་སྐྱིད་པོ་བྱུང་མ་སོང་། ཨ་ནི་དེ་ཐང་ཡིན་ཕྱིན་འདྲ་བོ་ཅིག་ཡིན་ནི་ར་མང་པོ་དེ་མ་སོང་སྐར་མ་གཉིས་གཅིག་གཉིས་འདྲ་བོ་ཅིག་ལས་བརླག་ཟུར་དེ་ལོས། ཨ་ནི་བཏང་སོང་ད་ང་རང་དངངས་སྐྲག་འདྲ་བོ་ཞིག་སྐྱེས་ན་ཅིག་ཉིན་མང་པོ་ལས་ཀ་མ་བྱས་ནང་དེ་དང་འདི་གི་སེམས་ཁྲལ་འགྲོ་རེད་བསམ་ར་འགྲོ་བརླག་ད་ཟུར་ནོར་མལ་ཆགས། ཨ་ནི་ཡར་ལས་སྤུ་གུ་ལེན་ཨ་ནི་ཁོ་ལ་བའི་ལབ་ཁོ་རང་སྤུ་གུ་ལེན་ལས་ཀ་འགྲོ། སྤུ་གུ་ནང་འགྲོ་ང་རང་རང་སྤུ་གུ་ལེན་ཕྱིན་ནང་ལེན་མ་སྐྱེ་དམན་པཱ་ལགས་ནང་དེ་སྐོར་དེ་ཧེས་ལ། འདི་དེ་དུས་ནང་ལེན་རོ། འདི་ནང་འདི་བཟོས་དུས་འདི་ལས་ཀ་བྱེད་དུས་ཌ་བལ་གི་ལཱ་སི་འདུག་ཞིག་སྒེའུ་ཁུང་བཀར་དུས། ལས་ཀ་བྱེད་མཁན་ཚོ་ར་སྒེའུ་ཁུང་བཀར་དུས་ར། ལས་ཀ་རྫོགས། སྒེའུ་ཁུང་བཀར་ཚར། ལཱ་སི་ཁོང་ཚོ་ལོག་འགྲོ་བར། ཅ་ལག་ཁོང་ཚོ་ལས་ཀ་པུ་ར་ཕྱིར་ཚར་ན་དེ་བཙོག་པོ་ཆགས་ཀྱི་འདུག་དེ་ལ་དེ་ས་འགྲོ་འདི་འདྲ་དང་འདི་འདྲ་ལས་ཀྱི་འདུག་ཨ་ནི་དེ་གཙང་མ་བཟོ་དགོས་ལེན་པ། སྐར་མ་ལྔ་ལས་ཀ་བྱེད་མ་ང་། དེ་འབའ་ལོག་ཅིག་ཕ་བི་ཡ་དང་ག་བྱེད་གན་ཡིན་རོ་ཞིག་དུས་ག་བྱེད། ལམ་སང་ང་མིག་པ་ན་འགོ་ཚུགས་དེ་ནི་མ། མིག་པ་ན། ཐང་ཆད་ཨ་ནི་དབུགས་སལ་ལོ་ཞིག་འགོ་ཚུགས། ཨ་ནི་འགྲོ་ལས་མ་མོ་ལས་ཀ་ལས་ས་ངས་ལས་མ་ང་དེར་ཐང་ཞེ་པོ་ཆད་དུ་ལེན་པ། ཨ་ནི་ནམ་རྒྱུན་ནས་ངས་གཅིག་ན་གི་འདུག་ལ་དེ་གོར་མོ་ལ། ད་ཨི་ཙི་ཏེག་འགྲོ་ལེན་གལ་མ་རེད་བསམ། ཨ་ནི་ང་ཡང་སྐར་མ་ལྔ་ལས་ཀ་བྱེད་སོ་ཕ་ག་ཨིན་ཏེས་ཨིན་ཏེས་ཉེ་ཡིན་པ་ཡང་ལགས། ཡང་ཐང་གི་ལམ་སང་སོས་ཉེ་འགྲོ་ཆིས། ཡང་ཕེ་རེཤ་འགྲོ་ཆགས་ད། འདི་དགོང་དག་འདི་ང་རང་ཉི་མ་ནང་ལོ་ཨིན་འདྲ་བྱེད་ད། ད་འདི་སང་ཉིན་འདིར། འདི་སང་ཉིན་འདིར། འདི་སང་ཉིན་འདིར་ར་ཞོགས་ཀས་རེད་ད། ཞོགས་ཀས་ཡང་ད་ང་སྤུ་གུ་སློབ་གྲྭ་ལ་སྐྱེལ་ག་འགྲོ་བྱེད་དགོས་ར། མོ་ཞོར་དུ་ངས་ལས་ཀ་ལ་སྐྱེལ་དགོས་ར། ཁོ་དེ་དུས་ནང་ལ་ནད་གོང་ང་ནང་ལ་ནད་གོང་དེ་ལག་པ་གཤག་བཅོས་བྱེད་ས། ཟླ་བ་གསུམ་སྔོན་ལག་པ་གཤག་བཅོས་བྱེད་ས་ཟེར་དེ་ནད་གོང་དེ་ར། འོ་དེ་བཞིན་དུ། ད་ང་རོ། ཨ་ནི་འདི་ཞོགས་ཀས་འདི་ལ་སྤུ་གུ་ལ་ཊི་ཕན་འགྲོ་ཅམ་ཨིན་འདྲ་རུ་ཕྱིན་རོ། མོ་སྒང་ལ་དེ་དུས་སྒང་ལ་མོ་ལ་ག་རེ་ཅིག་སྐྱེལ་ག་འགྲོ་སྐས་འཛེག་སྒང་ལ་ངས་ནང་ཆུ་ཐོག་སྐྱེལ་ག་ལས་ཆུ་སྐྱོན། དང་པོ་གཉིས་པ་སྐས་འཛེག་མང་པོ་ཡོད་མ་རེད། སྐས་འཛེག་10་10་15་15་ཟེར་གྱི་ད་ཧ་ལས། 15་15་གཉིས་ཡོད་རུང་ཨ་ནི་ཡར་འགྲོ་རོ། ཆུ་སྐྱོན་རུ་སྐྱེལ་ནས་མར་སླེབས་རོ། ང་རང་ཅག་ཡར་འདི་འགོ་བཙུགས་སུ་དང་པོ་རུ་བྱས་ཀྱང་མོ་ར་བཏང་དུས་སྒང་ལ་མིག་པ་ཚ་ཉེ་འདྲ་བོ་བྱས། དེ་ལ་བྲང་ཁོག་ག་ལ་ཅིག་ནེམ་ཉེ་འདྲ་བོ་བྱས། དབུགས་ཏེས་ཅིག་བཏང་དཀའ་ལས་ཁག་པོ་བྱས་ཡོད། ཨིན་འདྲ་ད་མར་ད་ཡིན་ཏེས་ཅིག་དབུགས་ཏེས་བཏང་དུས་སྒང་ལ་ན་ཉེ་འདྲ་བོ་བྱས་འདུག་བཏང་ཡོང་ས་མ་རེད་བསམ་སོང་། ད་ང་དེ་རིང་ད་སྨན་ཁང་འགྲོ་ཤོག་བསམ་སོང་། ཨ་ནི་ང་འདི་ནས་སྤུ་གུ་གཉིས་སློབ་གྲྭ་ལ་སྐྱེལ། མོ་ལས་ཀ་ལ་སྐྱེལ། ཨ་ནི་ད་སྨན་ཁང་འགྲོ་ནས་ཧའུ་སི་ཌོག་ཊར་འགྲོ་དགོས་བསམ། ཧའུ་སི་ཌོག་ཊར་འགྲོ་ན་ཡང་ཤེས་མི་འདུག་ད་ཁྲག་ལེན། ཡང་ཕ་གི་ལེབ་རེ་ཊི་རི་ལ་ཁྲག་བཏང་ཡང་རི་ཛལ་སྒུག་བསྡད་ཡོད། ད་ཡོང་ས་མ་རེད་བསམ་སོང་། ཨེ་མར་ཇེན་སི་འགྲོ་ཤེས་ན་ཨོན་ད་སྤོཊ་ཁོ་ར་ད་ཆེ་ག་རེ་བྱས་ནས་བྱེད་བཞག་གི་རེད་བ། ད་ཕ་གི་འགྲོ་ནས་ཨེ་གར་སོང་སྤུ་ལ། ང་ཤར་རྒྱག་བར་འགྲོ་ཤེས་མ་ཨེ་མར་ཇེན་སི་སྤུ་ལ། དེ་ཀ་ནོ་ཀི་ག་ཨ་ཟེ་ཟེ་ནོ་ལ། འགྲིག་སེ། ཁྲུ་ཡི་རང་ནི་པྲོབ་ལེམ་གར་འདུག་ས། ཨ་ནི་ལས་མ་པྲོབ་ལེམ་འོན་ཏེ་ཆགས་སོང་། ཨ་ནི་ང་ཁ་སང་ལུག་ཁྱུ་པུ་ར་ཁྲུམ་ཤེས་ཨིན་ཏེ་འདྲ་བྱས་ནས་ཨ་ནི་དབུགས་འདི་ཟ་གི་འདུག་ལས་མ་ཨ་ལས་ལ། ཕ་གི་ཏིས་གོ་ལ་ཞེ་དྲག་ཁུག་ཁྱེད་མ་ལམ་སང་ཁོ་རང་ནར་སི་ལས་ད་ཤི་ཤོ་ལ་ས་ནང་ལོ། འགྲོ་ནང་ལོ་ཌོག་ཊར་གཅིག་འདུག་ཨེ་མར་ཇེན་སི་ཌོག་ཊར་འདི་འདྲ་ཡོད་རོ་ད། ཧར་ག་ཅི་པེ་ཤན་འདི་འདྲ་ཌོག་ཊར་འདི་འདྲ་མར་ད་ད་ཡིན་ནའི་ཨོ་ཝར་ཨོལ་ཌོག་ཊར་འདི་འདུག་གར་ཤི་ལ་ཨ་ནི་ངས་འདི་འདྲ་ཤི་ལ་ཡིན་པ། ཨ་ལས་ལ། ཨ་ནི་སྐྱེ་དམན་འདྲ་བོ་ཞིག་ལས། ཟི་སྟོབས་ཅེག་བྱས། བླ་ཌ་པེ་ཤར་ཅེག་བྱས། གྷ་རབ་འགྲོ་འདི་འདྲ་ག་རེ་འདྲ་ཕྱིན་ཨོ་ཀེ་རེད་འདུག་ལ། ཁྱད་མི་འདུག་ལ་པྲོབ་ལེམ། མ་པུར་པིས། ཨ་ནི་ཁྲག་ལོ་ཞིག་ལེན་ས། ཁྲག་ལེན། ཨོ་ཀེ་རེད་འདུག་ལ། ཨ་ནི་ཨོ་ཀེ་རེད་འདུག་ལ་ད་ང་ཡིན་བསམ་ད་ང་ཨ་ལས་ད་ནི་ང་མི་འདུག་བསམ་ད་ང་རང་ག་རེ་མ་འགྲིག་ན་ཅིག་བི་ཊ་མིན་ཚང་མེད་ན་ཅིག་གཟུགས་པོ་ཐང་ཆད་དེ་ན་སྨན་འདུག་སོ། ཉི་མ་གཅིག་ཞག་ལེན་ཞག་ཐོག་ཁོར་འདི་མ་ཤི་དགོང་དག་བཏང་གི་ཡིན་བསམ་སོང་ར་ཡང་། འདི་སྐད་ཆ་དྲིས་ཡིན་པ། ཨ་ད་ཧ་གོ་མ་སོང་ལ་ན་ཚ་པྲོབ་ལེམ་འདི་ཏེས་ཁུ་ཨ་ལ། ཨ་ནི་ང་ཝོཌ་གཞན་དག་ནང་ཤིཕ་བྱས་སོང་། ཝོཌ་གཞན་དག་འདི་ལ་ན་རོ། ཉལ་ས་འདི་པུ་ར་ཡོད་དེ་ད་ཡིན་འདི་ཊེམ་པོ་རེ་རི་རུམ། ན་ཚ་ཛ་དྲག་ཐུག་ལ་ན་སྒང་བཏང་གི་རོ་ཁོང་ཚོ་ཉལ་ག་སྨན་ཁང་ནས་ཨེཌ་མིཊ་བྱེད་ཀྱི་རོ། མི་འདུག་ལ་ན་འདི་ནས་ཁོ་རང་སྨན་སྤྲད་ནང་བཏང་ཞིང་འོར་ད་ང་འོ་ན་ལེས། ཨ་ལས་ད་ང་ཨེར་འདི་ཞེ་དྲག་ཨེ་མར་ཇེན་སི་མ་རེད་ཤག་འགྲོ་བསམ་སོང་ཞེ་ན་ཚོ། ཁྲག་ཅིག་སྒོ་ནས་ལེན་ག་ལེས། ཅེག་ཅིག་བྱེད་འོ་འདུག་ལ་ས་གཞན་དག་ཞིག་ང་ལམ་མ་ག་རེ་ཅེག་བྱེད་མེད་ཁྲག་ལེན་ས། ཊེསི་ཁ་ཤས་བྱེད་ལ་ཤི་སི་ར། ཆུ་གཉིས་ཤེལ་ཌོག་ཊར་ལེས་སོ། མ་ནི་ལེས་ར། ཧར་ཊི་ཨ་ཊེག་ག་གི་སིམ་ཊམ་འདུག་ལ། པྲོབ་ལེམ་འདུག་ལ་ཧར་ཊི་ཨ་ཊེག་ཆ་བཞག་ལ། ང་ཡོད་ཤེས་སོ། ད་རང་དེ་ལ་དེ་གོ་འདུག་ལ་སྨན་ཁང་ལ་དེ་རིང་རོ། དེ་སྨན་ཁང་ལ་དེ་གོ་འདུག་ལ་ཌོག་ཊར་མཉམ་དུ་སྐད་བཤད་ད་ལ་སོ། ཡིན་ད་ཧར་ཊི་གི་སི་པེ་ཤ་ལིསི་ཊི་ར་ཁོ་སི་པེ་ཤ་ལིསི་ཊི་མ་ད་གོ་ཁྲག་ན་ན་ཚ་ཧ་གོ། ཨ་མ་ད་ཧར་ཊི་ཨ་ཊེག་ལ་ན་ན་ཞེ་ན་སུ་རུ་ད་ནི་དངངས་སྐྲག་འགྲོ་ཤི་སྐྱེས་ཨ་ནི་སྐྱེ་དམན་ད་ཁོ་ཚོ་ད་དང་པོ་ངས་ལབ་མེད་བ། ཨ་ནི་འདི་ཉིན་གུང་ཆུ་ཚོད་དང་པོ་གཉིས་པ་ཟེར་ལ་ཀོན་ཕོམ་འགྲོ་ཆར། དེ་ནི་ང་ཡར་རུམ་ལ་འགྲོ་འདི་ཕྱིན་འདི་ཆར། ད་སྨན་ཁང་ལ་བཞག་ཡིན་པ། ད་ཧར་ག་ཅིག་པྲོབ་ལེམ་འདུག་ལན། ཨ་ནི་ཡར་སླེབས། ཨ་ནི་ཁོ་ཚོ་གི་གྷ་རབ་ག་ཅིག་འདི་ཐར་གི་འགྲོ་འདུག་ག་འདི་ཕྱིན་གཉེར། འདི་རྗེས་ལ་ཕོན་རུ་བཏང་དུས་ཁྱོད་ངའི་ཕོན་བཏང་ལ་སོ་ལས་ཀ་ལ། འདི་ལ་ཆ་སོ་ཨ་ནི་ང་སྨན་ཁང་ལ་དེ་བཞག་འོ། དེ་འོ་ཁྱེད་ཀྱི་ས་རེད་ལན། མོ་ཚུ་ཐུ་བ་ལེར་ཚུ་དུས་ཞི་བ་ལབ་ལས་ཀ་མཚམས། མོ་དང་སྤུན་ཀྱག་བུ་ཐུ་བ་ལེར། ཐུར་ཨ་ནི་ཧར་ག་ཅིག་པྲོབ་ལེམ་རེད་ཤག་ལ། ཧར་ཨ་ཊེག་འདི་འདྲ་དེ་ལ་ཡོད་མ་སོང་མ་ནི་མོ། འདི་ནོར་མལ་རེད། ཁོ་རང་དོགས་ལོ་འགྲོ། ནི་ཐང་པོ་ཡོད་ད་ཡིན་ནའི་ཁྱད་མེད་རེད། ད་ང་དེ་ལྟར་རྒྱུ་འགྲོ་ཏི་སེ་རི་ཌིང་འགྲོ་གར་ཞིག་དོ། ཅིག་ད་སྙིང་གི་ཧར་བིཊ་དང་དེ་འདྲ་ད་ཁོང་ཚོ་གི་ཤུ་གུ་འདི་གྷ་རབ་འགྲོ་ཞིག་ལྟ་ཡི་ད་འོ་དེ། ལྟར་རྒྱུ་མང་པོ་རྒྱུ་ཞིག་གྲུ་བཞི་འགྲོ་ཅིག་དེ་ལ་གྱོན་འགྲོ་བསྡད་འོ་དུ་ཡོ། ཡ་མ་བཏང་གི་མི་འདུག་ངེད་ཚོ་ཀ་ཧྥེ་ཏ་རི་ཡ་ཅིག་ཇ་བཏུང་བཏུང་བ་སོང་ནས་མ་འགྲོ་ཡོད་ཆོག་མ་འདི་གཡས་གཡོན་མ་ལ་མ་ཤི་གོམ་པ་མང་པོ་རྒྱག་ཆོག་མི་འདུག་ཁོ་ཏིས་ཁོང་ཚོ་རི་ཌིང་འདི་ཡང་ལྟ་གི་ཡོད་ས་ར། ཨ་ནི་འདིའི་རྗེས་ལ་ཨ་ནི་ཨོ་ང་དུས་དུས་ད་ང་པྲོབ་ལེམ་སྤྲད་མ་སོང་། དགོང་དག་ཆུ་ཨ་ནི་ནའིཊ་ཤིཕ་ཤར་ན་ནར་སི་ཚོ་ལོ་ཨ་ནི་ནར་སི་ཅན་ཅིག་ལ་ནའིཊ་ཤིཕ་ག་ཅིག་བར་ཚོར་དགོང་དག་ལིག་ལ་ཆུ་དགུ་བ་ནས། ན་ཤི་ལེ་སི་མོ་ལེན་ཕྱི་ར་འགྲོ་གོ་མ་ཤུ་དུ་ཤ་ག་སུ་ཞིག་འགྲོ་གི་ན། ངོ་རྔམ་འདྲ་རུ་ཤི་ཀེ་སི་ར་ངེད་ཀྱི་མ་ཤིན་ནོ་འཛུལ་ལྟ་ཡ་ན་ཤི་དེ་ར། དུ་ཤ་རུ་ཤི་ལེན་འགྲོ་ཤུ་རུ་ཤི་ལེན་ལེ་སི་ར་མ་ནི་སའིན་རྒྱམ་ལ་སི་ཏེ། ངས་སའིན་རྒྱ་ཡིན་པ། མོ་རུ་མོ་རུ་རྔམ་འདྲ་རུ་ཤི་དུ་ཕོན་བཏང་སི་ར། རང་འགྲོ་གི་འདུག་ལ་སི་ང་ད་ལྟ་རང་བུ་རུ་ཤི་ཨེ་མར་ཇེན་སི་ཤ་ཤི་ལ་སི་ར། རང་ང་ཅིག་རབ་ན་ལ་ཅིག་ཡག་པོ་མི་འདུག་འགྲོ་ཤི་ལ་སི། ཨ་ནི་ངའི་མིག་རྩ་བར་ཕོན་བཏང་བཏང་ཡས་བྱུང་། ཨ་ནི་བུ་རུ་ཞིག་ལ་ཨིན་འདྲ་པེ་ཤེན་ཨིན་འདྲ་ཞིག་འདུག་ཨ་ནི་དེ་སེ་ཨེ་མར་ཇེན་སི་ཆགས་སོང་ཁོ་བ་ཅི། ཅིག་པྲོབ་ལེམ་འདུག་ད་ལྟ་ན་ཨིན་འདྲ་ཁོ་བཏང་ངོ་ཁེ་སེ་རེད་དེ་ལ་བཞག་ན་དེ་ཨེར་ཀ་རེད་ཤག་འདུག་ལ་སི་ད་དེ་ལ་བཞག་འདུག་ས་མ་རེད་འདུག་ལ་སི། དེ་ས་ཀི་ནོ་ཀི་རེད་ཡོད་ཨ་དེ་ལ་ཨ་ནི་ད་བུ་རུ་ཞིག་ལ་བཏང་སྤེ་ཤ་ལི་སི་ཚང་མ་བུ་རུ་ཞིག་འདུག་ཨ། ཧར་ག་ཅིག་སྤེ་ཤ་ལི་སི་དེ་ལ་མི་འདུག་ཨ། ཇི་ལྟར་གི་ཀ་ནོ་ཀི་ཀ་ནོ་ཀི་ལ་ཡོད་ན་ད་གེ་ཡོད་མ་རེད་ཕོན་བཏང་སྐད་བཏང་གི་ཡོད་ནས་དེ་ང་སེང་གི་བར་དུ་ཝེཊ་བྱེད་ནས་རོ། ཨ་ནི་མོས་ད་དེ་ལ་ཡོད་མ་རེད་ས། ཨ་ནི་ཨེན་ཇི་ཡོ་གྷ་ར་ཕི་ལས་ཤི་ཏོ། ཨེན་ཇི་ཡོ་གྷ་ར་ཕི་ལས་ཅིག་ལབ་ཀྱི་འདུག་འདི་ན་རྩ་གི་ནང་ལ་རོ། ཏར་གུ་ལུན་ཅེག་བྱེད་ཤི་ཏོ། བློ་ཀེཇ་ག་ཚོད་ཆགས་ཤག་ཧར་ག་ཅིག་པྲོབ་ལེམ་ཧ་གོ་རེད་ནི་བློ་ཀེཇ་ག་ཚོད་རེད་འདི་ཧ་གོ་གོ་འདུག་འདི་ཅེག་བྱེད་ས་བུ་རུ་ཤི་ལ་མ་ཤི་ཡོད་མ་རེད་ལར། ད་འོ་འདི་ཕྱིན་ཨོན་ད་སི་པོཊ་རུ་ཛ་དྲག་རུ་ཆེན་ང་ད་འདི་རང་འགྲོ་གི་འདུག་ལར་མོས། ཨ་ནི་ཡ་ཡ་ལེན་པ་ང་ཨ་ནི་མོ་ཌེ་ཤི་རུ་ལྟར་སའིན་རུ་རྒྱ་ཨེམ་བུ་ལེན་སི་ཕོན་བཏང་ཨིན་འདྲ་ཕྱིན། དེ་ལས་དུག་ལོག་ལྗང་ཁུ་གྱོན་མཁན་མི་དེ་འདྲ་ཡོད་ཨེམ་བུ་ལེན་སི་བཏང་མཁན་འདི་འདྲ་འདུག་མི་དེ་འདྲ་མི་ཤི་སི་ལེས། ལམ་སང་ཁོ་རང་ང་ལ་འགྲོ་འདུག་ལ་སི། ཨ་ནི་ང་ཨིན་འདྲ་ཉེ་སི་ནི་མ་ཨིན་འདྲ་འགྲོ་ག་ཕྱིན་འདྲ་ནོར་མལ་འགྲོ་ག་ཕྱིན་ཁོ་ང་ལ་དཔེ་གཟབ་གཟབ་བྱེད་འདུག་ནོ་ནོ་ནོ་རང་གོམ་པ་རྒྱག་ཡོད་མ་རེད་ཟེར་རོ། ཀྱང་ནི་ཨིན་འདྲ་སི་ཊེན་ཌར་བེཌ་གཅིག་ལ་ཀྱང་ཤར་རྒྱག་རེད་ཨེམ་ཇེན་སི་བེཌ་ག་བཞག་ཡོད་ཨིན་འདྲ་བྱེད་དགོས་རེད་ཟེར། ད་ང་ད་ལྟ་མ་ཆུ་མར་ཁྱོད་རང་སྒོ་ཁྱི་ཤི་ན་མ་རྒྱབ་ལབ་འདུག་ང་ཞེ་ཟ་ཁོང་ཚོ་བྱེད་སྟངས་ལྟར། འདི་ནས་ཁོ་ཚོས་ཨེམ་བུ་ལེན་སི་ན་བཅུག་འདི་དགོང་དག་ཁྲིད་འགྲོ་སོང་། དགོང་དག་ཆུ་ཚོད་ག་ཚོད་ཡིན་ད་དགོང་དག་ཕྱི་པོ་རེད་ད། ཆུ་ཚོད་10་པ་སི་འགྲོ་ཡིན་གྱི་རེད་ད། 10་པ་10་ཕྱེད་ཀ་སི་འགྲོ་ཡིན་གྱི་རེད། ཁྲིད་སི་ཕ་གི་ལ། ཁོ་རང་ཚོ་མི་ཕ་གི་ལ་ག་རེ་ལ་ཞིག་ལ་ཡིན་ན་སྐད་ཆ་ཆུང་ཚ་དོ། གྲོགས་རོགས་འཛུགས་པུ་ར་གྲ་སྒྲིག་བྱེད་ཚ་ཤི། ཨེན་ཇི་ཡོ་གྷ་ར་ཕི་ཊེ་སི་ཊི་བྱས་ཤི་ཏོ་འདི་ན་ད་ལྟ་འདི་ལོན། རྩ་ནང་ལ་པའིབ་འགྲོ་ཤི་ལོན་ནས་ཅེག་བྱེད་དོ་ཁོང་ཚོ་གི་ཨེན་ཊི་བི་སི་ཀི་རིན་ག་ཊི་བི་སི་ཀི་རིན་ཨིན་ཊི་65་ཨིན་ཆི་ཡིན་རོ་ཊི་བི་དགུ་སུ་འདུག་གསུམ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 ་ག་ར་ཕོག་ཏོ་ཡོད་སུ་ཡོད་ཤི། འདི་བོ་དེ་ལ་ཉི་ཁྲི་གཅིག་རང་ཞིག་འདུག་མ་སཱ་ཇི་བཏང་ས་གི་ཉི་ཁྲི་འདྲ་བོ་ཞིག་འདུག་ཨ་མ་ང་ད་འདི་ལྟ་ཐོར་ས་ཆ་འདི་ལྟ་ཐོར་པི་ཤེས་སྨན་ཁང་འདི་དགོང་དག་གཅིག་ག་ན་གུ་ནོ་དགོང་དག་ཨ་ནི་མི་དེ་རང་ལ་འདི་ནང་ལ་ཨིན་ཏེ་སུ་ཨ་ནི་ཅེག་ཞིག་རེད་ཟེར་ཨེན་ཇི་ཡོ་གྷ་ར་ཕི། ཨ་ལན་འགྲིག་རེད་ལན་མ་ཡིན་ནི། འདི་སྨ་བི་ཧོ་ཤ་ཇོ་ཨེན་སི་ཐི་ཟི་ཡ་རེད་ག་ལ་རེད་འདི་ལ། ཨ་ནེ་སི་ཐི་ཟི་ཡ་ཨེ་ནེ་སི་ཐི་ཟི་ཡ་ལ་འདི་བཏང་མ་སོང་། ང་ཨིན་ཏེ་བི་ཧོ་ཤ་ནི་ཆ་ཡོད་མ་རེད། ཨིན་ཏེ་ཁབ་འགྲོ་ཅིག་རྒྱབ་ཤི་ར་ཁབ་བཙུགས་དུས་དེ་ཚ་འདི་ནི་ཤི་ར་ཧ་གོ་མི་འདུག་ཨ་ནི་པའིབ་འདི་བླུགས་དུས་ཨིན་ཏེ་བི་ཡ་རྒྱག་གི་འདུག་འདི་ནི་མ་འགྲོ་དུས་ལ་དེ་ཚོར་ཉེ་འགྲོ་ཤི་དེ་བ་ཅི་ནི། དེ་མ་ཤི་ཤི་ར་ཚ་གི་ད་མི་འདུག་ང་ད་མིག་འཁོར་ད་མེད་ད་ཊི་བི་འདི་ཆེན་པོ་དཔེ་འདུག་ད་ཡེ་ལས་ལ། ག་བ་ལྟ་བ་མ་ཧ་གོ་མི་འདུག་ང་ཕར་ལོ་དེ་འཐེན་པ། ཨ་ནི་ང་ལ་གཟུགས་པོ་འདི་འགུལ་རྒྱག་རོ་རྒྱབ་ལག་པ་འདི་འདྲ་རོ་ཕྱི་རོ། རྗེས་ལ་སྐར་མ་ཕྱི་ར་འགོར་མ་སྐར་མ་20་25་འགོར་རེད་ན་འདི་ནང་། ད་ཡེ་འདི་ར་ད་ཀོན་ཊོལ་བྱེད། ད་ང་ད་དགོང་དག་རྔམ་དྲག་ཡིན་ན་གང་ཞོགས་པ་རུ་ཚར་ཚར་རེད་ད། ཨ་ནི་མི་འདི་རྗེས་ལ། འདི་ག་རེ་དཔེ་འདི་སྟོན་རྒྱུ་ཨ་ནི་ལ་མ་ནི་ལ་བློ་ཀེཇ་འདུག་ལ་ཧར་ཊི་ཨེ་ཊེག་ཆ་བཞག་ལ་ཧར་ཊི་ཨེ་ཊེག་འདི་བློ་ཀེཇ་གཉིས་འདུག་ལ། རྩ་དེ་དུས་ང་ཞུ་ཞུ་ཧ་གོ་མ་རོ་ཡང་། ང་བློ་ཀེཇ་ག་འདྲས་ཆ་ཡོད་མེད་ཨར་ཊི་རིས་ག་གི་ན་ཆ་ཡོད་མེད་རྩ་ག་བ་རེད་ཧར་ག་རེ་ངས་ཧ་གོ་མ་ང་སྐད་ཆ་ཞིག་དྲིས་ཞེས་དང་ང་དུས་དུས་ང་རང་རྔམ་དྲག་གིས། ཁོས་བློ་ཀེཇ་གཉིས་ནང་ཆ་བཞག་ལ་རྩ་གཉིས་ད་བློ་ཀེཇ་རྩ་གཉིས་ལ་འདུག་ད་འདི་བཅུ་པོ་འགོ་ཚུགས་ས་ངས་བློ་ཀེཇ་གཉིས་འདུག་ཧར་ནང་ལ་ཁྲག་རྒྱུག་ས་གཉིས་འགག་བཞག་ལ། ཨ་ལན་ལན་ཡིན་རོ། ཨ་ནི་ངས་ད་སོ་ལུ་ཤན་ག་རེ་ཡོད་ལན་ཡིན་རོ། ད་འདི་སྟོན་རྒྱུ་རེད་ད། ཨོ་པ་རེ་ཤན་བཏང་དགོས་རེད་ལ། ཨ་ལན་ལན་མ་དེ་ནི་ད། ཨ་ནི་ཤོད་ད་ངས་རང་ལ་ཨར་ཊི་རིས་ག་ཡི་ག་ངས་རང་སྟོན་དགོས་ལ་ས་དེ་འདི་ཁ་ཕར་ལོར་དེ་རང་ང་འདི་ཞེ་བཅུ་པོར་ང་མཐོང་གོ་མཐོང་ཡ་ད་ཊི་བི་འདི་འདི་ཤི་ན། ང་ལྟ་གི་མེད་ལན་མ་མ་ནི་ད་ང་འགྲིགས་ལན་མ་ང་ནི་ཞེས་སུ་ཤི་ན་ད་ཡ་ཧ་གོ་ཡིན་ཧོ་ཁྲོ་མ་སི་ད། ད་ ད་ང་འགྲིག་ལེན་པ་ཤི་ད་ང་སྟོན་མོ་ལེན་པ་ད་འགྲིག་ས་རེད་ལེ། ད་འདི་ཧ་གོ་ན་ད་གཤག་བཅོས་བྱེད་འོ་ཤི་ན་གཤག་བཅོས་བྱེད་ཀྱི་ཡིན་ལ་ཡིན་པ། ཨོ་ཁེ་ལ་མ་ད་ནི་ཁེ་མ་ལམ་སང་སྟོན་ས་འདི་ཙ་དེ། རང་ཡང་ད་ན་རུམ་ལ་ད་ར་འདི་ཤིབ་བྱེད་གོ་ལ་ས་ཌོག་ཊར་ལི་རེད་ས། ཌོག་ཊར་ལི་རང་ཨ་ནི་ཁོང་ཚོ་གི་རང་ཡང་ཁོ་ཡིན་པ་སྐད་ཤི་ཨ་ནི་ག་དུས་བཏང་འོ་འདུག་གཤག་བཅོས། ཀོན་ཕོམ་བཟོ་གི་རེད་ས་དུས་ཚོད་ཡ་ཡ་ལེན། ཨ་ནི་ཡ་ཨིན་འདྲས་འགྲོ་ཡི་ར་རུམ་ནང་ཨོ་ཏེས་ཏུ་ཞེ་དྲག་འགོར་མ་སོང་། ཌོག་ཊར་མགྱོགས་པོ་ལས་ཌོག་ཊར་བུ་མོ་རེད་ཤི་ཌོག་ཊར་ད་བུས་ལས་ཤི་ཏུ་ཀི་མེ་ཤི་ལོ་ཆུང་ཆུང་རེད་ཤི་ལས་ར། ཨ་ནི་རང་ཧ་གོ་སོང་ཨ་ལས་རང་ལ་ཨ་ནི་ཧར་ཊ་ཊེག་ཤན་བློ་ཀེ་ཤི་གཉིས་འདུག་ཨ་ལས་ཧར་ནང་ལ། ཨ་ནི་ད་ཨར་ཇེན་ཊི་འདི་ཆ་ས་ལ་སར་ཇི་རི་བྱེད་འདུག་ལ་ས་ར། ཨ་ནི་སར་ཇི་རི་ཡིན་གཅིག་མིན་གཅིག་བྱེད་རེད། མ་ཕྱིན་ན་རུ་ལ་ཡིན་པ་མ་ཕྱིན་ན་ཨ་ནི་ཁོང་ཚོ་གི་དེ་རིས་ཀི་རེད། རང་འགྲུལ་ཐོང་ཚོ་འགྲོ་ཤེས་ང་ཤེས་ས་ཨོབ་ཤན་མི་འདུག་ཨ་ད་ནི་ཨ་ནི་ཨོབ་ཤན་གཞན་དག་ཡོད་མ་རེད་ལ་ཡོད་མ་རེད་ལ་ས། དེ་དུས་ག་ལོ་ངས་ད་སི་ཊེན་འདྲ་བོ་དེ་འདྲ་དང་གཅིག་ཨོབ་ཤན་གཞན་དག་ཡོད་ཡོད་ས་ད་ང་ཧ་གོ་མ་རེད། ཨའི་ཌི་ཡ་མེད་དེ་དུས་ག་ལ་ང་འོ་ལེན་པ་དེ་བཏང་ཤེས་ལ་ཡིན་པ། དུས་ཚོད་ཏག་ཏག་སླེབས་ཤག་ལབ་ཀྱི་འདུག་ལ་ཟེར་ན། ཨོ་དེ་ད་བྱེད་ལ་སོང་། དང་པོ་མོས་ཀྱི་ད་ཨོ་ཁེ་ལ་ཨ་ནི་མོས་ཨོ་ཁེ་ལ་ཨ་ནི་གཤག་བཅོས་ག་དུས་བཏང་གི་ཡིན་ལ་ཡིན་པ། ད་ལྟ་ག་ཚོད་མགྱོགས་པོ་ཐུབ་ཐུབ་བཏང་དགོས་འདུག་ལ་ར། ད་མོ་ང་འདི་ལས་མང་ཤེས་སོ། ཨ་ནི་མོས་ཆུ་ཚོད་ཕྱེད་ཀ་སོང་ན་བཏང་དགོས་གྲ་སྒྲིག་བྱེད་དགོས་ལ། ཨ་ནི་མོས་ཕོན་བཏང་ཌོག་ཊར་ཕོ་ར་སྐད་བཏང་དགོས་ལ། ད་ཡང་མི་གཅིག་གིས་གཤག་བཅོས་བྱེད་ཐུབ་ཡ་འདི་མ་རེད་དོ། མི་གཅིག་གིས་ཁོ་རང་ཚོ་གཅིག་ཡོད་རྒྱུ་ར། ཧར་ལ་ལས་ཀ་བྱེད་དུས་གང་ལ་ཡང་གཞན་དག་གིས་གཅིག་བྱེད་ཀྱི་ནས་ཁོ་རང་ཚོ་ཁོ་རང་གཅིག་ཡོད་རྒྱུ་ར། སེམས་ཉེ་འགྲོ་དེ་ནས་གོ་རྒྱུ་ར། མི་དྲུག་བདུན་ཡོད་ཟེར་ད་ཁྱོན་བསྡོམས། ཨ་ནི་ཀོ་ལེ་ག་ཚང་མ་སྐད་བཏང་དགོས་ལ་ཌོག་ཊར་པུ་ར། ཨ་ནི་ཨོ་ཀེ་ལ་ཨ་ནི་ཆུ་ཚོད་ཕྱེད་ཀ་ནང་བཏང་དགོས་ལ། འདི་རྗེས་ག་རེ་འགྲོ་ཕྱིན་ནས་ཆུ་ཚོད་ག་ཚོད་འགོར་ན་གང་ཤེས་རོ། ལམ་སང་ལ་མགྱོགས་པོ་རུ་ཁྲིད། ང་ཕ་གིར་འགྲོ་དུས་ང་ཁོ་རང་ཚོ་གི་ཕ་གིར་གྲ་སྒྲིག་འགྲོ་ཕྱིན་ས་ཤི་ལོ་དེ་ཚོ་པུ་ར་མི་པུ་ར་དུག་ལོག་ལྗང་གུ་འགྲོ་ཁྱོན་ཆོག་ཆོག་ལ་ལས་གཅིག་ཡོད། དེ་ལ་གཅིག་སྔོན་པོ་གྲ་སྒྲིག་རུ་བྱས་པུ་ར་ལས་ཞྭ་མོ་ནང་ཨོ་པ་རེ་ཤན་ཐི་ཡེ་ཊར་ར་ནས་པགས་ཏོ་ཆེན་པོ་ཞིག་སྣ་ཚོགས་འདི་མི་འདུག་ཨོ་གཙང་མ་རུ་ཐུག་འདུག་ད། ང་རང་འདི་གཉིས་སུ་རོ། ཨ་ནི་བྲང་ཁོག་ཨིན་འདྲ་ཞིག་བཞག་ཨ་ནི་ལག་པ་གཉིས་ཨིན་འདྲ་ཞིག་བཞག་གི་འདུག་ཁྲེལ་དོ། ཁྲེལ་ཨིན་འདྲ་ཞིག་བཞག་འདི་མ་འགྲོ་གཉིས་རོ། ང་ལ་ནར་སི་སྐད་ཆ་དྲིས་སོང་། རང་བྲང་ཁོག་ལ་སྤུ་ཡོད་ལ་རྐང་པ་ལ་སྤུ་འདི་འདྲ་ཡོད་ལ་དེ་བ་ལ་ང་ལ་སྤུ་ཞེ་དྲག་ཡོད་མ་སོང་། ང་གཟུགས་པོ་ལ་སྤུ་མེད་ལས་མ། ཨ་ནི་རྐང་པ་ལ་དེ་ཞིག་འདུག་ར། ཨ་ནི་མོས་ཤེབ་བྱས། ཤེབ་འགྲོ་བྱས་བཞིན་ར། ཉབ་རི་ལ་ཤེབ་བྱས་དོན་དག་ག་རེ་འདུག་འདི་ལ་ད་དང་མོ། ཨོ་ཤེབ་ག་རེ་བྱེད་དགོས་ལབ་ན། ད་འདིའི་ནང་ལོགས་རྩ་འདི་ཡོད་རོ། ག་རེ་ལེན་དགོས་ཡིན་མིན་ཧ་གོ་མི་འདུག་རྩ་ཨིན་འདྲ་ཧར་ན་ད་འདི་ངས་རྗེས་ལ་ཧ་གོ་ར། ད་ཡིན་ནས་ད་ག་རེ་བྱེད་བྱེད་ཟེར་ལབ་ན་རོ། ཧར་འདི་ཨིན་འདྲ་བློ་ཀེ་ཇི་ཆགས་ཡིན་ན་རོ། རྩ་གསུམ་ཡོད་རོ། ད་རྩ་གཉིས་བློ་ཀེ་ཇི་ཆགས་ན་རྩ་འདི་ཡང་རྩ་གཉིས་དང་པོ་ནས་ཧར་ནང་ལ་ཡོད་ཟེར། ཨར་ཊི་རི་ལབ་ན་རྩ་གཉིས་འདུག་ཨ། འདི་ཟུར་ལ་ཨིན་འདྲ་གཉིས་འདུག་ཨིན་འདྲ། འོ་འདི་རྩ་འདི་རོ། དེ་ལ་མཐུད་ཐུབ་ན་ཡག་ཤོས་རེད། ད་འདི་ཨར་ཊི་རི་ལབ་ན་རོ། སོ་ལུ་ཤན་ཡག་ཤོས་རེད། ད་ཨར་ཊི་རི་ནས་ཨར་ཊི་རི་ལ་རྩ་མཐུད་རོ། འདི་རྩ་འདི་ཨར་ཊི་རི་རེད། འདི་རྩ་འདི་ཨར་ཊི་རི་རེད། ཨར་ཊི་རི་ནས་ཨར་ཊི་རི་ལ་མཐུད་ཐུབ་ན་ཡག་ཤོས་རེད་ས། ཡིན་ནའི་མཚམས་མཚམས་ཨར་ཊི་རི་འདི་ནང་ལ་བློ་ཀེ་ཇི་འགྲོ་འདི་ལས་འདི་ཁུམ་ཕྱིན་ན་རོ། འདི་ཕན་ཐོགས་དགོས་ཟེར། རྐང་པ་གི་རྩ་སྟོན་དགོས་ཟེར་ར། རྐང་པ་གི་རྩ་སྟོན་ཡིན་ལ། རྐང་པ་དེ་ནི་ཤེབ་འདི་ན་དེ་སྤུ་ཆ་རྐང་པ་གི་རྩ་དེ་སྟོན་དགོས་ཟེར་བ། ཡ་གར་དགོས་ཟེར་བ། ལག་པ་ནི་སྟོན་ལག་པ་ནི་རྩ་ཞིག་སྟོན་ཡོད་ས་ཡིན་ལས་ད། ཡིན་ནའི་ཨོབ་ཤན་དང་པོ་འདི་དེ་ནས་སྟོན་མ་ཐུབ་ན་རྐང་པ་རྩ་སྟོན་དགོས་ཟེར། ད་དང་པོ་ཁོ་རང་ཁོ་ཚོ་གྲ་སྒྲིག་བྱེད་ཀྱི་འདུག་དེ་བཞིན་ཤེབ་པུ་ར་ཕྱིས། ཤེབ་པུ་ར་ཕྱིས་ང་ཁྲིད་འགྲོ་ཟེར་བ། ཨ་ནི་ད་ཕ་གི་གཉིས་འདི་ཕྱིར་གཉིས་དུས་ག་ལ། ཨ་ནི་ཨོ་པ་རེ་ཤན་ཐི་ཡེ་ཊར་ནང་སླེབས་དུས་ག་ལ་མི་ཚོ་པུ་ར་གྲ་སྒྲིག་རུ་བྱེད། ཨ་ནི་ང་ལ་ད་ང་ཨེན་ཐི་ཐི་ཟེ་ལས་ད་ང་འགྲོ་ཡ་ཡིན་པ་ར། མ་དེ་དྲན་པ་རུ་ཐུར་དགོས་ར། འདི་ཡིན་ང་ནི་ཕྱིན་བཏང་ཚར་ཤི། དེ་ཆ་ང་ཝར་ཌི་ནང་སྐྱེས་འདུག་ཨེ་མར་ཇེན་སི་ཨའི་སི་ཡུ་ནང་ཨའི་སི་ཡུ་ནང་སྐྱེས་འདུག་འདི་བཏང་ཚར་ནས་ཨའི་སི་ཡུ་ནང་བཏང་ནས་ཉི་མ་གཉིས་གསུམ་ཐེ་ཟེར་ར། ཉི་མ་གསུམ་འགྲོ་ཉི་མ་གཉིས་བ་འགྲོ་ཞིག་ང་གཉིས་སེ་སེ་ཡིན་ནས་མོས་དང་པོ་ནས་ལ། གཤག་བཅོས་བཏང་ཚར་ནས་ཨའི་སི་ཡུ་ནང་ཉི་མ་གཉིས་བཞག་གི་རེད། ཡང་གཅིག་བྱས་ན་རང་སྐད་ཆ་བཤད་ཐུབ་མ་རེད། བཤད་དགོས་མ་རེད། པོ་རོབ་ལེམ་འགྲིག་མ་རེད། ནོར་མལ་རེད་ལ། ག་ལེ་ག་ལེ་སངས་འགྲོ་གི་རེད་ལ། འོ་དེ་དེ་ཨི་ཕེག་རེད་དོ། ང་ཚོ་བེ་ཧོཤ་བཏང་ར་སྨན་ཤུགས་ཆེན་པོ་ཡོད་ཟེར་ར། ར་ཚིག་རུ་ཆགས་ཀྱི་འདུག་དེ། ཨ་ནི་འདི་བྱེད་དུས་ག་ལ་ང་དང་པོ་ཉི་མ་གཉིས་སྐད་ཆ་བཤད་ཐུབ་མི་འདུག་འོ་ཤི་ན་ལས་ལ་མ་ལས་འདྲ་རུ་རེད་ཤི། ཁོང་ཚོ་སླེབས་དུས་ང་དྲན་པ་འདུག་ངས་སྐད་ཆ་ཏིས་བཤད་སོང་། འོ་འདི་རུ་ཆར་འདིའི་རྗེས་དྲག་འགྲོ་དུས་ག་ལ་ཉི་མ་གསུམ་པ་དེ་ཁོང་ཚོ་ནོར་མལ་ཝར་ནང་བཏང་། ནོར་མལ་ཝར་ནང་བཏང་། ནོར་མལ་ཝར་ནང་སླེབས་དུས་ང་ལ་ར་ཨོ་སི་ཏུ་ད་གོམ་པ་རྒྱག་ག་ང་རང་འགྲོ་ཐུབ་ཀྱི་འདུག་གཅིན་པ་བཏང་ག་འགྲོ་ཐུབ་ཀྱི་འདུག་དེ་ལ་ཏིས་ན་གི་འདུག་ག་རེ་བྱས་ན་སར་ཇི་རི་ཧར་ཊ་སར་ཇི་རི་ལ་འདི་ནས་བྱེད་རོགས། འདི་ནས་ཏིས་ཀ་འདྲ་བོ་བྱེད། འདི་ནས་ད་པར་ཕོམ་འདི་ནས་བྱེད་རོགས། ཧར་ག་ལ་ག་རེ་བྱེད་ཉན་ལས་སར་ཇི་རི། འདི་འདི་ཏིས་ན་གི་འདུག་ཤེས་མ་ཁོ་མ་ནི་ཡ་ཐུག་འདུག་བ་ད་མི་འདུག་ར། ད་དགོང་དག་ཉལ་དུས་ཏིས་དཀའ་ལས་འདུག་ར། ཨ་ནི་ང་དེ་ནས་ཕ་གི་སྨན་ཁང་ཁོ་རང་ནང་ལོགས་ལ་ལུས་རྩལ་འདི་རྩེ་བཅུག་འདུག་ལུས་རྩལ་འདྲ་རྩེ་བཅུག་ཨ་ནི་ཕུ་རྒྱག་འདྲ་འདི་མ་ཤིན་འདི་འདྲ་ཏིག་འདུག་ལངས་སྐད་ཅིག་ཨིན་འདྲ་འདྲ་སྤྲད་ཤིང་ཉི་མ་དྲུག་བདུན་ཞིག་དེར། འདི་ནས་ང་ཌོག་ཊར་འགྲོ་ན་འགྲིག་རེད་ལ་སྟ་རང་ཡག་པོ་དྲག་ཞིག་འདུག་ལ་ནང་བཏང་ར། ནང་ལ་སླེབས་ཚར་ནས་རོ། དགོང་དག་ཉལ་དུས་དཀའ་ལས་འདུག་ཞིང་ད་འདུག་བ་ད་མི་འདུག་ད་འདི་ཏི་ཟུག་རྒྱག་གི་འདུག་རོ། ད་ཁ་རོ་ན་ཡ་ཁ་ཅིག་ད་ཡིན་ཡོད་ད་ཏུ་ཀྲུ་ཁ་ལ་འོར་ལ་བ་ད། ད་ཁོ་ན་ཡ་ད་འདི་ད་ན་ཡ་ཡིན་པ་ར་ཅི་དང་ད་ཁ་ཅིག་ལབ་ན། ཧར་ནང་ལོགས་ལ་སར་ཇི་རི་བྱེད་དུས་ཙང་ག་ལ་ཧར་ནང་ལོགས་ལ་སྙོབ་ཡ་ལ། འདི་ཤ་དང་པོ་ཤ་ད་རེ་བ་ཡོད་པ་ར་ཤ་གི་ནེག་སི་ད་ལེ་ཡར་མང་པོ་ར་ང་ཚོ་འདི་གི་རྗེས་ལ་རུས་ཁོག་བྲང་ཁོག་གི་རུས་ཁོག་ཞིག་འདུག་ཨ། འདི་ང་ཚོ་སྦྱར་རྒྱུ་ར་ད་འདི་མ་རུས་ཁོག་འདི་ཁ་ཕྱེ་འོ་འདུག་ཨ། རུས་ཁོག་ཁ་ཕྱེ་ནི་ཤི་ནི་ལག་པ་སྙིང་སྙོབ་ཀོ་ར། འདི་ཕྱིན་ད་འདི་རུས་ཁོག་འདི་ཤ་ཡོད་ར་མེད་འདི་ཕྱིན་ཁོ་དེ་ལ་རྟག་པ་བེལ་འགྲོ་ཞིག་གྱོན་གོ་ར་འདྲ་ཟེར། བེལ་ཅིག་ཡོད་རུང་ཟེར་ནི་སྐྱོང་། བེལ་འདི་གྱོན་གོ་ད་འོ་འདི་གི་ས་པོར་འདི་གི་རུས་ཁོག་འདི་འཇུས་འདི་གི་འདུག་ཨ། འོ་ཡིན་ནའི་རེད་རོ། ད་ངས་ལབ་ན་རོ། ཡིན་ནའི་ང་གཤག་བཅོས་བཏང་ཚར་ང་ལས་རོ། ང་དེ་ལ་དཀར་དེ་ལ་མ་ཞུ་ཡོད་མ་རེད། དཀར་དེ་ལ་མ་ཞུ་འཇུ་མ་ཞུ་ཡོད་མ་རེད། ད་ཁ་ཤས། ཨོ་ད་ང་ཚོ་ནང་ལོགས་སྦུག་ལ་ལེན་ཡིན། ཁ་ཅིག་ལབ་ན་ཕྱི་ལོགས་ལ་ད་རེས་གནམ་གཤིས་དཔེ་དྲོ་འདུག་ཨ། ངའི་ཕོན་ཚ་བོ་ཚ་བོ་ཆགས་འདུག iPhone needs to cool down ལབ་ནས་ཕོན་འབར་གྱི་ཁོ་རང་འདུག་ངས་ཏིས་ཕྱིར་ང་ཧྥི་རིཇ་ནང་བླུགས་བཞག་ཡིན་པ། ཏིས་གྲང་མོ་ཆགས་ད་དེ་ནང་ལོགས་བཟོས་ཡོད་དེ་ལ་ད། ཁ་ཅིག་ལ་སོང་། འདི་ལས་ས་ཁ་རེ། ཨོ་ད་སྙིང་ནང་ལ་བཏང་ལ་ཟུག་རྒྱག་འདུག་ལས་དེ་རེད་བྲང་ཁོག་འོ་འདི་རེད། ཨོ་གྲོགས་ངའི་ཤུགས་དེ་ངས་ཐི་ཤུ་ཁོ་ཕྱི་ལ་ལས་ཟེར་ཁྱེར་ཐུབ་ཤོག་འོ་འདིར་ད་འདི་ནང་ལ་གཤག་བཅོས་བྱས་ནས་གཤག་བཅོས་མང་པོ་འདུག་ད་ང་ཚོ་དང་པོ་ཧ་མ་གོ་ཐོབ་རྒྱག་དགུ་རྒྱག་ང་གཤག་བཅོས་བྱེད་དགོས་འདུག་ལ་ར་ངས་ཨོ་ཀེ་ལབ་ཤར་རོ། སྔོན་ཆད་ན་དུས་ཚོད་ཏིས་ཏེ་རྒྱ་གར་རོགས་ར་ངའི་ཡུ་ཊུབ་དེ་འདྲ་ལ་ལྟ་མ་ཡག་ལས་ནས་སྐད་ཆ་བཤད་ཡི་འདུག་ཏིས་དུས་ཚོད་འགྲོ་ཡོད་པའི་ཐོག་ཏུ་སྐད་ཆ་བཤད་ཡི་འདུག་ང་ལ་སྐད་ཆ་ནི་བཤད་ཁོ་རང་མ་སོང་། ང་ལ་དཔེ་མགྱོགས་པོ་འགྲོ་ཆ་སི་པུ་ར་ཚེ་གཅིག་ནང་པུ་ར་འགྲོ་ཆ་སི་ང་ལ་ད། ད་ག་ལ་བར་ད་ཡང་ཕྱི་རྒྱལ་ད་ཨིན་དེ་སྡུག་ཅག་ད་བྱེད་ཀྱི་མ་རེད་བསམ་བསམ་འགྲོ་རྒྱུ་ཡོད་ད་ཡོད་ད་ཡིད་ཆེས་འགྲོ་ཆེ། ཕྱི་ནས་ངས་ད་ཨོ་ཁེ་ལ་ཤེས་པ་ཐབས་ཤེས་མེད་ན། ག་རེ་ལབ་དགོས་ད་མ་བཏང་ན་ཤི་ལྷོང་དུ་ཤི་ད་ང་བྱེད་མི་འདུག་ངས་ཨོ་ཁེ་ལབ་ཤེས་ཡིན་པ། ད་འདིའི་ཉིན་མོ་དེ་ད་ཁོང་ཚོས་ང་ལ་རོགས་ངས་ང་ཅིག་བི་ལོག་ཀེ་ཇི་འགྲོ་གི་ག་འདྲས་ཆ་ཞིག་ལབ་བས། སྙིང་ལོག་དེ་ཡིན་ན་རོགས་འདི་སྒང་ད་དེ་ཚོ་རྩ་གསུམ་ཡོད་ད་ར་མེན་རྩ་གསུམ་ཡོད་ཟེར་བ། ད་དེ་ནས་ད་ནི་རོགས་རའིཊ། ལེཕ་ཨ་ནི་དཀྱིལ་མ་གཅིག་ཡོད་ཟེར་རྩ་གསུམ་ཡོད་ཟེར། ལེཕ་དེ་མེན་རེད་དོ། ལེཕ་དེ་གལ་སྲིད་ཁྲག་གསུམ་ཀ་བརྒྱུད་100% ཕློ་བྱེད་མཁན་འདི་ནང་ལ་75% ཕློ་བྱེད་མཁན་དེ་རོགས་ལེཕ་དེ་རེད། ལེཕ་ཨར་ཊི་རི་དེ་རྩ་དེ། ཨ་ནི་རོགས་30%འགྲོ་ཅིག་ད་ཁོ་གཉིས་ཁྲིད་འགྲོ་ཟེར། རའིཊ་ཨར་ཊི་རི་རྩ་དེ་རོགས། ད་70%འགག་ཚར་ན་རོགས་ད་དེ་མེན་རྩ་ཅིག་རེད་དོ་ལས་ཀ་བྱེད་མཁན། ཨར་ཊི་རི་ནང་གལ་ཆེ་ཅིག་རེད་དོ་ངས་ལ་དེ་འགག་དོ་ལེཕ་དེ། ད་འདི་དེ་འགག་ན་རོགས་ཨ་ནི། དེ་ཉེན་ཁ་ཆེན་པོ་ལ་ནས་རོགས་ད་གཤག་བཅོས་བྱེད་དགོས་ཟེར། ད་བྱེད་དགོས་རོགས་མི་ད་དེ་མེན་དེ་རྩ་དེ་ཁྲག་ཕློ་མང་ཤོས་དེའི་ནང་བྱེད་དགོས་འདི་ཁོ་ར་འགག་སོང་ན་ད་ཐབས་ཤེས་མི་འདུག་ད་བྱེད་དགོས་རོགས་ཐག་ཤོད་ད་དེ་ད་ཁོ་ཚོ་ལ་ཡ་དེ་རང་རེད་དོ་ཡ། དེ་བའི་པཱས་མ་ཤེས་བའི་པཱས་ལ་ན། ཏིས་ཅིག་ཛ་དྲག་ག་བརྩིགས་འདུག་ཨོ་པ་རེ་ཤན་ཏིས་ཆེ་རུ་བརྩིགས་འདུག་བའི་པཱས་ལ་ན་རོ། སི་ཊེན་ཊི་ལས་ཏུ་ཅིག་ཡང་སི་ཊེན་ཊི་ལས་དེ་རོ། འདི་རེད་འོ་འདི་འདྲ་ཡོད་ས་མ་རེད། སི་ཊེན་ཊི་ལས་དེ་རོ་ད་ལྟ་འདི་ནས་ཨེན་ཇི་ཡོ་གྷ་ར་ཕི་བྱས་སོ་འདི་ནས་མ་རྩ་ཞིག་བླུགས་འོ་འདི་ཁོ་རང་ནང་ལ་པའིབ་ཅིག་གང་ལ་རོ། གང་ལ་ལྕགས་སྒོར་སྒོར་ཅིག་གཡོ། ལྕགས་ཡིན་འདི་ཨི་ཁུང་གཉིས་ཡོད་རྒྱུ་རེད་ད་སའིཌ་གཉིས་ཀ་ནས་འདི་འདྲ་ཞིག་གཡོ་རྩ་ནས་མ་མཐུད། ཨ་ནི་ཁོ་ཚོ་རྩ་ནང་ལོགས་ཁོ་རང་ནས་བླུགས་ནས་རོ་ག་འདྲས་བྱེད་ཀྱི་ཡོད་ན་རོ་སྙིང་བར་དུ་སྐྱེ། ད་ངས་ག་ཅི་རོ་གལ་སྲིད་རའིཊ་འདི་བི་ལོག་ཆགས་ཡིན་ན་རོ། ཨ་ནི་རོ་དེ་བར་དུ་སྐྱེ་རོ། ལྕགས་འདི་སྒང་བཞག་བཞག་ཨ་ནི་ག་བ་བི་ལོག་ཀེ་ཇི་ཡོད་ན་རོ། འོ་དེ་སླེབས་སོང་དེ་བི་ལོག་ཀེ་ཇི་ཡོད་ན་རོ་དེ་སླེབས། ལྕགས་འདི་སྒང་བཞག་ཏར་ཁུ་དེ་མར་ཅིག་བཏོན་བཞག་པ་ཟེར་རོ། ཨ་ནི། ད་འདི་བི་ལོག་ཀེ་ཇི་ཡོད་ན་ལྕགས་འདི་འདི་ནང་སླེབས་ཚར་རོ། འདི་ནང་ལོགས་སླེབས་ར་ད་བི་ལོག་ཀེ་ཇི་ཡོད་ན་ལྕགས་འདི་ནང་སླེབས་ཚར་ལྕགས་འདི་ཨིན་འདྲས་ཕྱིན་རོ། འབོད་འོས་ཟེར་ལྕགས་འདི་ཨིན་འདྲས་ཕྱིན། ད་འདི་ན་ཁྲག་འགག་རྒྱུ་ཡོད་ན་རོ། ཁྲག་འདི་འགག་རྒྱུ་འདི་ཡར་འགྲོ། འདི་དཀྱིལ་མ་ལམ་ཁ་གསར་པ་ཆགས་དགོས་ཟེར་རོ། ལྕགས་འདི་ཨིན་འདྲས་ཁ་བསྡམ་དགོས་ཟེར་རོ། ཁོ་སངས་འགྲོ་རོ། འདི་བར་ལ་ཁྲག་རྒྱུག་དགོས་ཟེར་རོ། འདི་ལ་སི་ཊེན་ཊི་ལབ་འདུག་སི་ཊེན་ཊི། སི་ཊེན་ཊི་ལབ་ནས་ད་སྔོན་མ་དེ་བས་ན་མང་ཆེ་སི་ཊེན་ཊི་བླུག་དགོས་རེད་ཟེར་རོ་ལབ་ད། ད་ཡིན་ནའི་འདི་ཡང་ལེཕ་ཊི་ཨར་ཊི་རི་འགག་ཡོད་ན་འདི་ཕན་གི་ཡོད་ས་མ་རེད། རའིཊ་དེ་འགག་ཡོད་ན་འདི་འགྲིག་གི་ཡོད་ཟེར་རོ། ད་ང་ལེཕ་རེད་ད་ཡང་། ལེཕ་འདི་དེ་གལ་ཆེ་རེད་དོ། འདི་བཞིན་རོ་ང་ལ་འོ་འདི་བཞིན་ཡོང་ཡོད་ས་མ་རེད་རོ། འདི་བཞིན་ང་ལ་ཨར་ཊི་རི་རང་ནས་ཨར་ཊི་རི་ལ་བའི་པཱས་གཞན་དག་དེ་ཕྱིར་ད་དེ་ངས་རྗེས་ལབ། ཝེན་སི་འདི་སི་ཊེན་ཊི་ལ་འདི་ཤ་ཟ། གཅིག་ཡང་ཝེན་སི་ངས་ལ་ཟ་རྐང་པ་གི་རྩ་ཀོང་ངས་བླུག་ཡས་ཞུ་ལ་ཟ། ད་གཅིག་ཡང་ངས་ལ་ཟ། ད་འོ་འདི་བའི་པཱས་ཟེར་ད་ཡང་རྐང་པ་གི་རྩ་བླུག་ཡས་འདི་དང་རོ། བྲང་ཁོག་གི་རྩ་བླུག་ཡས་ཞུ་དོ་བའི་པཱས་ད་ན་རོ། ད་འདི་ལན་གཅིག་མིན་གཅིག་ཏེས་བྲང་ཁོག་རེད་དགོས་དགོས་ཟེར། ད་ལྟ་ངས་སི་ཊེན་ཊི་ལ་ཡ་འདི་ལ་རོ། ཁྱེད་སྐུ་ཞིག་མཐོང་གི་མ་རེད་ཟ། འདི་གཤག་བཅོས་འདི་ནི་འདི་མཐོང་དགོས་ས་མ་རེད། སྨན་ཁང་ཉི་མ་གཅིག་གཉིས་མ་ཞིག་དེ་དགོས་ས་མ་རེད། ཁ་ཅིག་ལབ་ན་ཨེན་ཇི་ཡོ་གྷ་ར་ཕི་ཊེ་སི་ཊི་བྱེད་དུས་ཁོ་ར་འདི་ནས་རྒྱུན་བྱེད་རོ། སི་ཊེན་ཊི་འདི་ནས་ཁོ་རང་ཏར་ཁུ་བླུགས་བཞག་ལྕགས་འདི་མར་རང་ཅག་བཏོན་ར་འདི་བཞིན་ནི་ཡོད་མ་རེད། པེ་ཤེན་ཊི་ལས་སླ་པོ་ཡོད་ཟེར། ཉི་མ་གཅིག་གཉིས་ནང་ནང་འགྲོ་ཡོད་ཟེར་བ། ད་རྐང་པ་གི་རྩ་འདི་བཏོན་བླུགས་ཡིན་ན་རོ་ཡང་རང་ཅག་ད་ཡ་འདི་ནས་རེད་ཡོད་ཟེར་བ་དེ་ཅི། འདི་ནས་རེད། ཨ་ནི་རྐང་པ་གི་རྩ་འདི་འདི་ནས་མར་ཨོ་ཆེན་པོ་རེད། ཨ་ནི་རྐང་པ་གི་རྩ་འདི་མར་བཏོན། འདི་ལ་ཝེན་ཟེར། རྐང་པ་གི་རྩ་འདི་ལ་མར་བཏོན་འདི་ལ་ཝེན་ཟེར་ལབ་ཀྱི་འདུག་ ཝེན་སི་དེ་རྐང་པའི་རྩ་ནང་མཐུག་ཤོས་རེད་ལབ་འདུག་ཁྲག་རྒྱུག་ས་མང་པོ་ཡོད་ཟེར་བ་འདི་ནང་ལོགས་ལ། ཨ་ནི་འདི་ནང་ལ་ཨ་ནི་བི་ལོ་ཀེ་ཇི་ད་འདི་སྙིང་ཡིན་ན་རེད་བ། འདི་བ་འདི་ཧར་ཊི་ཡིན་ན་རེད་བ། འདི་སྒང་འདི་རྩ་ཡིན་ན་རེད་བ། དེ་ལ་བི་ལོ་ཀེ་ཇི་ཆགས་ཡིན་ན་རེད་བ། ཨ་ནི་ཁོང་ཚོ་གི་རེད་བ། ད་ངས་རྩ་གསུམ་རྩ་ད་ངས་རྩ་གཅིག་ཡོང་རྩ་གཅིག་འདུག་ད་འདི་ཡིན་རེད་སྟེ་རེད་བ། ད་འདི་རྩ་ཡིན་ན་རེད་བ། འདི་ཧར་ཊི་ཡིན་ན་རེད་བ། ཨ་ནི་རྐང་པའི་རྩ་འདི་རེད་བ། ད་དེ་ལ་འགག་དེ་ཡིན་ན་རེད་བ། འདི་འགག་དེ་བི་ལོ་ཀེ་ཇི་དེ་ཡིན་ན་རེད་བ། ཨ་ནི་ཁོང་ཚོ་གི་རེད་བ་རྩ་འདི་འདི་ནས་གཅིག་ཇོ་ཡིན་བྱེད། འདི་ནས་གཅིག་ཇོ་ཡིན་བྱེད། དེ་ལ་སྤྲད་བྱས་ཡ་ཅོ། འདི་འདྲ་བྱས་ནས་བའི་པཱ་སི་ལ་འདིར་ད་འདི་ལ་བི་ལོ་ཀེ་ཇི་ནམ་རྒྱུན་ཁྲག་འདི་ནས་མར་འཁྱུག་གོ་ར། ད་དེ་འགག་ཡོད་ར། ད་ངས་རྐང་པ་རྩ་བཏོན་རྩ་འདི་ནས་དང་དེ་ལ་མཐུད་རྒྱབ་ར་ད། སའིཌ་ནས་བཟོས་ར་ད་ཧ་གོ་སོང་། ད་འདི་ལམ་ཁ་གསར་པ་ཆགས་ར། ད་འདི་བའི་པཱ་སི་ཆགས་ར། དཔེར་ན་ཆ་བཞག་ན་བའི་པཱ་སི་ཆགས་སོང་། ད་ལམ་ཁ་དཔེར་ན་ཆ་བཞག་ན་འདི་ནས་རང་བ་ཛར་འདི་ནས་མར་ཁ་ཐུག་འགྲོ་གི་ཡིན་ན་ར། ད་འདི་ལ་ཊེ་ཕིག་དཔེ་མང་པོ་ཡིན་ན། ད་རང་གི་ལམ་ཁ་གསར་པ་བཟོས་ར། ད་འདི་ལམ་ཁ་གསར་པ་བཟོས་བྱས་ཡ་ཅོ། འདི་ནས་དེ་བར་དུ། ལམ་ཁ་གསར་པ། འོ་དེ་འདྲ་འགྲོ་སྲིད། ད་འདི་ལ་བའི་པཱ་སི་ལབ་ཀྱི་འདུག་ད་ངས་ག་ཅི་དེ་ཆ་ཆ་ངེར་ད། ད་ད་ལྟ་འདི་རྐང་པའི་རྩ་བཅུག་ར་ཝེན་སི་གི་བཟོས་ར། ད་ང་ལ་ག་རེ་བྱེད་རེད། ཨར་ཊི་རི་སི་ལབ་དེ་བཟོས་ར། ནམ་རྒྱུན་གྱི་རྩ་འཁྱུག་འགྲོ་རྩ་བརྗོད་ར། ཧར་ཊི་ཡིན་ན་འདི་ག་རྩ་གསུམ་ཡོད་ལ་ས། འདི་རྩ་འདི་གསུམ་ཀ་ཨར་ཊི་རི་སི་ལབ་དེ་རེད་ཤག་ཝེན་སི་མ་རེད་ཤག་ཝེན་སི་ལབ་ན་རྐང་པའི་རྩ་དེ་རེད་ཟེར་ད། ཝེན་སི་ལབ་ན་རྩ་ནག་པོ་དེ་ཚོ་ཡོད་ཟེར། ཁྲག་འདི་ན་ཁྲག་སྡུག་ག་འཁྱུག་གོ་ལབ་འདུག་ལབ་ཡ་ད་ར་བ། ད་གང་ཞིག་ད། ད་ཡིན་ནའི། མ་མ། ད་ཡིན་ནའི་ར་བ། རྡོག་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 ལབ་པ་ཡིན་ན་ར་བ། ཝེན་སི་ད་རྩ་བཀྲ་བར་ད། ད་ཁ་ཐུག་ལབ་པ་ཡིན་ན་ར་བ། ད་ཧར་ཊི་ནང་ལ་ཡོད་རྒྱུ། ཧར་ཊི་སྒང་ལ་ཧར་ཊི་སྒང་དང་པོ་ནས་རྩ་གསུམ་ངེས་ཡོད་ལ་མ་ཟད་ལེཕ་ཊི་རའིཊ་ཨ་ནི་དཀྱིལ་མ་གཅིག་འདུག་བ། འདི་རྩ་དེ་ར་བ་རྒྱུ་ཆ་ཡི་མིང་ཀོ་ལི་ཊི་ལ་ར་བ་ཨར་ཊི་རི་སི་ལབ། ཨར་ཊི་རི་སི། ཨ་ནི་ལ་ས། ལེཕ་ཊི་སའིཌ་འདི་གི་བི་ལཌ་ཕློ་མང་ཤོས་འདི་གི་རྒྱག་གི་འདུག 70%་རྒྱག་གི་ཡོད་ན་གཞན་དག་གཉིས་འདི་30%་མ་ཤི་རྒྱག་གོ་མ་རེད་ས། རའིཊ་དང་དཀྱིལ་མ་འདི་གི་རོ། ད་ལེཕ་ཊི་འདི་གལ་ཆེ་ཤོས་རེད་འདུག་ད་ངས་ལ་ཤི་ལེཕ་ཊི་འདི་ག་རོ། ད་སྙིང་གི་ནང་ལོགས་རྩ་གཉིས་ཡོད་ལ་ས། ངས་འདི་ཨར་ཊི་རི་སི་རང་རེད། ད་ཡང་ཨར་ཊི་རི་སི་ལབ་དེར། ཨར་ཊི་རི་སི་གི་རོ། གལ་སྲིད་ཨར་ཊི་རི་སི་གི་ཨར་ཊི་རི་སི་ལ་རྩ་མཐུན་བཟོས་པ་ཡིན་ན། ཨ་ནི། ད་འདི་ནེ་ཅུ་ར་ལི་ཆགས་རོ། ད་འདི་ག་ལོར་རྒྱུ་ཆ་གཅིག་པ་ར་རྩ། ད་དཔེར་ན་ངས་ལ་སོ་ད་གི་རྩ་ཨིན་འདྲ་བྱས་ན་ད་གི་འདི་ངས་ཨིན་འདྲ་བྱས་ན་ཝེན་སི་རྐང་པ་རྩ་འདི་ཝེན་སི་རོ། ཝེན་སི་ནས་ཨིན་འདྲ་བྱས་ཨ་ནི་ངས་བའི་པཱ་སི་བཟོས་རོ། ད་ངས་ག་ཅི་འདི་སྙིང་ཁོ་རང་ནས་རྩ་མཐུན། འདི་ནས་བཟོས་དེ་གཅིག་གར་བི་ལོ་ཀེ་ཇི་དེ་ཡོད་ན་རོ། དེ་ཡོད་ན་རོ། ཨར་ཊི་རི་སི་འདི་ནས་གཅིག་མཐུད་ཨ་ནི་ཧར་ཊི་ག་འདི་ནས་ཀ་ནེག་ཊི་བྱས་ཤར། ད་དེ་ལ་བི་ལོ་ཀེ་ཇི་ད་གཉིས་མ་ང་ཅི་གཉིས་ཡོད་ར། འོ་དེ་ཡོད་ར། ད་ད་དུང་བི་ལོ་ཀེ་ཇི་དེ་རང་ས་ཡོད་ར། ད་དེ་ལ་ག་ཚོད་འགྲོ་ཐུབ་ནས་འགྲོ་གི་ར། ཁོ་བེད་ག་ད་100%་ད་ག་ཡོད་ས་མེད། ང་པར་སེན་ཊེ་ཇི་དྲན་པ་ཞིག་ག་ཚོད་བི་ལོ་ཀེ་ཇི་འདུག་ལ་འདྲ། 66་ཡོད་ཟེར། ཕལ་ཆེར་ངས་66་ནས་བི་ལོ་ཀེ་ཇི་འདུག་ལ། ད་དེ་འགྲོ་ཡ་འགྲོ་གོ་ར། ཡིན་ནའི་ཁྱོད་འོ་མ་ར་100%་འགོ་ར། ཨ་ནི་རང་ངས་ང་ཅིག་ར། ཨར་ཊི་རི་སི་གི་ལམ་ཁ་འདི་ནས་བཟོས། ད་འདི་ནས་གཅིག་འདི་ནས་གཅིག་བཟོས། འདི་ལེཕ་ཊི་འདི་ལེཕ་ཊི་ཨར་ཊི་རི་སི་ཇོ་ཡིན་ཕྱིར་ད་ངས་ང་ཅིག་ལེཕ་ཊི་དང་རའིཊ་གཉིས་ཀ་བེད་སྤྱོད་བྱེད་དོ། རའིཊ་ལ་མི་རྩ་ཡོད་ཟེར། འོ་འདི་གི་བེད་སྤྱོད་བྱེད་ད་ལྟ་ངས་ལ་མ་སེ། ངས་གཉིས་འཕྲོ་བརླག་འགྲོ་ལ་ས། ལེཕ་ཊི་འདི་བེད་སྤྱོད་བྱེད་རོ། རའིཊ་སའིཌ་འདི་ལ་ངས་རྩ་གཉིས་འཕྲོ་བརླག་འགྲོ་དོ། ལེཕ་ཊི་དང་དཀྱིལ་མ་འདི་ན་ད་རའིཊ་འདི་ནས་འོ་འདི་ལ་མི་འདོད། རའིཊ་སའིཌ་འདི་གི་བེད་སྤྱོད་བྱེད་དོ། ད་བའི་པཱ་སི་གཉིས་བཏང་། འོ་འདི་བཞིན། ད་ངས་ལ་ས་ཧར་ཊི་འདི་ཡིན་ན་སའིཌ་ནས་འཇུས་ནས་རྩ་འདི་འདི་བཞིན་ཀ་ནེག་བྱིན་རོ། དེ་ན་རྩ་ཁྱོད་ཡིས་བཟོས། ད་འདི་ལ་བའི་པཱ་སི་ལབ་དགོས་རེད། ད་འདི་བི་ལོ་ཀེ་ཇི་དེ་ཡོད་རོ། བི་ལོ་ཀེ་ཇི་རང་བཞག་ཡོད་རེད། ད་ཡིན་ནའི་ལམ་ཁ་གསར་པ་བཟོས་རོ། འོ་འདི་འགྲོ་ཕྱིར་ད་ངས་ང་ཅི། མིན་ད་མིན། འོ་འདི་ཕྱིར། ད་ངས་ག་ཅི་འདི་བྱེད་རྒྱུ་འདི་ར་དོན་དག་རྡོག་རྡོག་ལབ་ན་ར་བ། ལི་མ་དང་རི་མ་ལབ་འདུག་ལི་མ་རི་མ་ལབ་ན་ར་བ། ལི་མ་ག་ཅི་ཕུལ་ཕོམ་ག་རེ་ཟེར་བ། Left anterior mammillary arteries ལབ་འདུག་འདི་རི་མ་ག་ཅི་right internal mammillary arteries། འོ་འདི་ར་ད་ལི་མ་རི་མ་སར་ཇི་རི་ལབ་འདུག་འོ་འདི་ལབ་འདུག་ཨ་ནི་ཝེན་སི་གི་ཤི་རྐང་པའི་རྩ་ལུ་འདི་ཕྱིན་ན་ཡང་གཞན་དག་ཆགས་ཀྱི་རེད་ད། ཝེན་སི་ བའི་པཱ་སི། བའི་པཱ་སི་འདྲ་ཞིག་ལབ་འདུག་འདི་ལ་ར། འོ་འདིར། གཅིག་ཡང་ལག་པ་ནས་མི་རྩ་སྟོན་སྟོན་གོ་རེད་ཟེར། ང་ཚོ་ཌོག་ཊར་རྩ་འགྲོ་ན་རྩ་ཉན་གི་འདུག་ཨ་ནི་ཨེམ་ཆི་འདི་ང་ཚོ་བོད་པའི་རྩ་འགྲོ་ན་ཨེམ་ཆི་རྩ་ཞིག་ཉན་གི་འདུག་འོ་འདི་ཨར་ཊི་རི་སི་ལབ་དེ་རྩ་འདི། རྩ་འོ་འདི་རྩ་ཡག་ག་དེ་རེད་དོ། ཨར་ཊི་རི་སི་ལབ་དེ་རེད་དོ། རྩ་འདི་ཧོ་ཉན་ཞིག་དོ། ཨེམ་ཆི་འདི་ཉན་གི་འདུག་འོ་འདི་རྩ་འདི་ཝེན་སི་མ་རེད་ཟེར། ཨར་ཊི་རི་སི་ལབ་དེ་རེད་ཟེར། རྩ་འོ་འདི་ནི་ཁ་ཤས་ཡང་འདི་ནས་ཀྱི་སྟོན་གོ་རེད་ཟེར། ད་ང་ལ་སྟབས་ཡང་འོ་འདི་ཚོ་གལ་སྲིད་རྐང་པ་དང་ལག་པ་དེ་སྟོན་ན་རོ། ཨ་ནི་ཡང་སྨན་བཅོས་དེ་གི་རེད་ཟེར་ད། དེ་ནས་མ་ཡིན་ཏེ་ཤ་སྐྱོ་འགྲོ་ནི་ཚིམ་པོ་པར་ཅིག་དེ་གི་རེད། རྐང་པ་སྟོན་ན་རྐང་པ་ཡིན་ཏེ་དེ་གི་རེད། ལ་སུན་ཡོད་མ་ལ་ད། ད་ཡིན་ནི་རོ། རྐང་པ་སྟོན་ན་རྐང་པ་དེ་རོ། ད་ཡིན་ནི་རོ། འདི་ཚོ་ནས་ནི་རོ། གཉིས་མ་ཡིན་ན་རོ། ཝེན་སི་དང་སི་ཊེན་ཊི་ལབ་དེ་མང་པོ། ཝེན་སི་ལབ་དེ་མང་པོ་བཅུག་ཡོད་ཟེར། གཉིས་མ་ཡིན་ན་རྗེས་ལ་ཊེག་ནོ་ལོ་ཇི་ཡར་རྒྱས་འགྲོ། ཡག་པོ་ཆགས། ཧ་གོ། སྨན་བཅོས་བྱེད་ན་ཧ་གོ་ནི་རོ། ཨ་ནི་ཁོང་ཚོ་གི་ཨར་ཊི་རི་སི་རང་ནས་ཨར་ཊི་རི་སི་ལ་ཇོ་ཡིན་བྱས་པ་ཡིན་ན། ངས་ལབ་ས། འདི་ཁོ་འདི་སྙིང་གི་ནང་ལོགས་ཡོད་རྒྱུ་རྩ་དེ་ཨར་ཊི་རི་སི་རེད། ཨ་ནི་ཨར་ཊི་རི་སི་ཁོ་རང་ནས་ཨར་ཊི་རི་སི་རྒྱུད་ལ་ཨ་འདི་ཡག་ཤོས་ལ་ཀོ་ལི་ཊི་གཅིག་པ་རེད་བ། བི་ལཌ་ཕློ་རྒྱུད་ལ་མང་ང་ཁྱོད་འོ་ལབ་ས། འོ་དེ་བཞིན་ལོང་ལ་སི་ཊིང་ཡག་ག་ཡོད་རེད་ས། ད་མི་ལ། ཝེན་སི་ག་རེ་བས་ན་དེ་ལ་སི་ཊིང་འདི་ལས་ཉུང་ང་ཡོད་ཟེར། ཁ་ཅིག་ལབ་ན་ཝེན་སི་ཀོ་ལི་ཊི་གཞན་དག་རེད་བ། རྐང་པའི་རྩ་རོ། ཁོ་ཀོ་ལི་ཊི་གཞན་དག་རོ། འོ་དེ་བཞིན་དེ་ཀོ་ལི་ཊི་དེ་ལཱ་སི་ཊིང་ཉུང་ང་ཡོད་རེད་ཟེར་རོ། ཨ་ནི་ཡང་སི་ཊེན་ལེ་དེ་བླུགས་ན་རོ། སི་ཊེན་ལེ་དེ་བླུགས་ན་རོ་ལཱ་སི་ཊིང་དེ་ལས་ཉུང་ང་ཡོད་ཟེར། ཡིན་ནའི་རོ། སི་ཊེན་ལེ་དེ་བླུགས་སོང་ན་རོ་གཤག་བཅོས་ཡང་སྨན་ཁང་ལ་མང་པོ་ལྷག་ཡོད་ཟེར་མ་ལས་སླ་བོ་ཟེར། ད་ངས་ལ་ཨེན་ཇི་གྷ་ར་ཕི་ཁོ་རང་ན་བཏང་། ཉི་མ་གཅིག་གཉིས་སྨན་ཁང་དེ་ལམ་སང་འོ་ན་མི་ཨེག་ཊིབ་ཉི་མ་གཉིས་གསུམ་རྗེས་མོ་ཊ་བཏང་ཡ་ད་པུ་ར་ཡོད་ཟེར། མི་ཨེག་ཊིབ་ཡིན་ནའི་ཕུགས་ལ་ཡང་ཁོ་གཤག་བཅོས་འགོ་ནས་བྱེད་དགོས་ཀྱི་ཡོད་ཟེར། ད་དེ་ལཱ་སི་ཊིང་ཉུང་ང་ཡོད་ཟེར། ད་དོན་དག་རྡོག་རྡོག་ཨེ་འདྲ། ཧར་ཊི་སར་ཇི་རི་བྱེད་པ་མཇུག་མ་ཧ་གོ་ན་རོ། སི་ཊེན་ལེ་དེ་བླུགས་ན་རོ་ལཱ་སི་ཊིང་ཉུང་ཤོས་རེད་ཤག་རྗེས་ལ་ཕུགས་ལ་འགོ་ནས་གཤག་བཅོས་བྱེད་དགོས་ཀྱི་རེད་ལབ་ཀྱི་འདུག་ཡིན་ནའི་ལས་སླ་བོ་རེད། ད་དེ་ཡང་ཉི་མ་གཅིག་གཉིས་སྨན་ཁང་དེ་བཏང་གི་འདུག་ལོ་ཆུང་ཆུང་དེ་འདྲ་ད་ལོ་གཅིག་སང་བཏང་ཤེས་དགོས་ཟེར། ཨ་ནི་གཉིས་པ་དེ་ལ་ཝེན་སི་ག་ཅི་ག་འདི་རྐང་པའི་རྩ་དེ་རེད་འདུག་ད་དེ་ལཱ་སི་ཊིང་ཡག་ཡོད་རེད་ཟེར། གཉིས་པ་དེ། གསུམ་པ་དེ་ལ་ཨར་ཊི་རི་ཟེར་འདི་ངས་ཅི་ཟེར་འདི་བྲང་ཁོག་རྩ་ཞིག་ལ་ཟ་འོ་དེ། ད་གསུམ་འདུག་བྱས་ན། སི་ཊེན་བྱས་ཨ་ནི་ཝེན་སི་ཨ་ནི་བའི་པཱ་སི། ད་ངས་ལབ་ཡ་དོ་འདི་རག་འདི་ལོ་ཨར་ཊི་རི་ཟེར་དེ་ལཱ་སི་ཊིང་ཡག་ཤོས་ཡོད་རེད་ཟེར། ད་འདི་རོ་པེ་ཤེན་ལོ་ཆུང་བ་དེ་འདྲ་ཡིན་ན་ད་སྔོན་ཆད་ན་ན་ཚ་འདི་ངས་ལབ་ཟེར་ལོ་65 70 དེ་འདྲ་སླེབས་ཡོད་ཟེར་བ། ད་དེ་འདྲ་ལ་སླེབས་ན་མི་70 80 མི་ཅིག་ན་སོང་ན། ད་ཁོ་ག་གི་ཨར་ཊི་རི་སི་བེད་སྤྱོད་བྱེད་ག་འགྲོ་བ་ཡིན་ན་ར་ཁོ་གི་ཨར་ཊི་རི་སི་རོ་ཁ་ཤས་འཁུམ་འགྲོ་གི་རེད་ཟེར། ཁ་ཅིག་ན་ད་ཁོ་ལོ་ཆེན་པོ་སླེབས་རོ། ཨ་ནི་རྩ་དེ་ཕན་གི་ཡོད་ས་མ་ར་བླ་ཌི་ཕློ་དེ་འཁྱོག་གི་ཡོད་ས་མ་ར། ཨ་ནི་རྐང་པ་ག་ཅིག་རྩ་དེ་བཏོན་ཡོད་ན་ཝེན་སི་རྩ་མཐུག་པོ་འདུག་ཨ་ནི་ཁོང་ཚོ་གི་རྐང་པ་རྩ་དེ་ཡར་བཏོན། འོ་དེ་བླུག་གི་རེད་ཟེར། ཁ་ཅིག་ན་ནི་མི་དེ་ལོ་དང་པོ་ནས་80 70 80 སླེབས་ཚར་ན་ཁོ་ལོ་ག་ཚོད་ཐེག་རེད། ད་15 20འདི་ལྷག་ཐེག་གི་མ་ར། དེ་ཕྱིན་རྐང་པ་རྩ་དེ་ཨི་ན་ཕི་ཟེར་བ་ལཱ་སི་ཊིང་ཞེ་དྲག་དང་པོ་ནས་མི་རྒན་གོག་རེད་བ། ད་ལོ་ཆུང་བ་ཅིག་ན་སོང་ན་ཁོ་ག་ཅིག་ཨར་ཊི་རི་སི་གི་ནང་ལོགས་དེ་རྒྱུ་ཆ་ཡི་དེ་ཡག་ཡོད་ཟེར་བ། དེ་ད་ལཱ་སི་ཊིང་ན་ནས་ཁོ་ད་ལྟ་དེ་ཧེལ་ཐི་ཡོད་ཟེར་བ། ལོ་མང་པོ་འགྲོ་ཡོད་མ་རེད་བ། ཨ་ནི་ཕུགས་ལས་ལཱ་སི་ཊིང་བི་ཏེ་ཅིག་ཕུགས་རིང་ང་བཏང་གི་འདུག་ཨ་ནི་འདི་ན་ལ་བློ་ཀེ་ཇི་ལས་ལ་ཏེ་མང་ང་འགོར་གི་ཡོད་ཟེར་བ། ཞག་རྩི་འདི་ཟ་བའི་ནས་ལས་ཏེ་ཅིག་འོ་དེ་བཞིན་ཐབས་ཤེས་ཨར་ཊི་རི་སི་ནི་ཨར་ཊི་རི་སི་རང་ལ་ཕྱིན་ལ་ཨ་ནི་ལོ་ཆུང་བ་ལ་ཨར་ཊི་རི་སི་བེ་སི་ཊི་རེད་ལབ་འདུག་སར་ཇི་རི་རེད་བ། འོ་དེ་བཞིན་ད་ཨིན་ཇི་ཌོག་ཊར་ང་ལ་འདི་ག་རེ་ཡིན་གྱི་རེད་བ། ད་ང་ལོ་ད་ལྟ་ཆེན་པོ་ཆེན་པོ་ཞུ་གི་མ་རེད་བ། འོ་དེ་བཞིན་འདི་ག་རེད། སི་ཊེན་ལས་འདི་ཡང་ང་བླུག་ཐུབ་ཡོད་མ་རེད། ཁ་ཅིག་ན་ནི་སི་ཊེན་ང་བླུག་སོང་ན། ངས་ང་ཡི་ལེཕ་ཊི་ཨར་ཊི་རི་སི་འགག་འདུག་ཨ། རའིཊ་དང་འདི་ན་ཨར་ཊི་རི་སི་འགྲིག་ཡོད་ཟེར་བ་སི་ཊེན་འདི། ད་ནི་ལེཕ་ཊི་ལ་འགག་དུས་སྒང་ལ་ཡིན་གཅིག་མིན་གཅིག་གཤག་བཅོས་བྱེད་དགོས་རེད་ལབ་དུས་སྒང་ལ། ང་ལ་གཤག་བཅོས་བྱེད་དགོས་ཁེལ་རེད་ད། འོ་འདི་རེད་ཤག་གཤག་བཅོས་བྱེད་ལ་ནས་ནས་ཡིན་ནས་ད་དེང་སང་སྔོན་མ་རོ་ཡིན་ན་རྒྱ་གར་དེ་བ་ལ་ང་ཚོ་ངའི་ཡུ་ཊུབ་ནང་ལྟ་ར་འདི་ངས་བའི་པཱ་སི་བྱེད་དགོས་ནས་ལྟ་ཡིན། ང་ཚོ་གཤག་བཅོས་འདི་ལ་བའི་པཱ་སི་ལབ་རེད། ད་ལྟ་རོ་ཞེད་སྣང་ཚོགས་པའི་མཐོང་གི་འདུག་ཨིན་ཏེ་ཁོ་ར་རེད་རོ། དེ་ལ་སི་ཊེབ་ལར་ཁོ་ར་རྒྱབ་ཤག་ཏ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 ག་ལ་སི་ཊེབ་ལར་རོ་15 20རྒྱབ་ཤག་ཞེད་སྣང་ཚོགས་པའི་བཟོས་ཤག་ཨ་ནི་ཅིག་གཙང་མ་ཡི་མི་འགྱུར་རོ་ཞིག་ད་དེ་བ་དྲང་པོ་བཤད་ན་ཡང་ཅིག་ཕྱི་ཡུལ་ད་ལོ་མང་ནའིན་བའི་པཱ་སི་སར་ཇི་རི་ལས་དེ་སྤྱིར་བཏང་གི་1970ནས་འགོ་བཙུགས་ཤག་ད་ལོ་55སྔོན་ནས། ད་ལོ་50ནང་ད་ག་ཚོད་ཡར་རྒྱས་འགྲོ། ད་ཊེག་ནོ་ལོ་ཇི་དང་ག་རེ་ཡིན་ནའི་ཡར་རྒྱས་འགྲོ་རོ། ད་མཐུན་རྐྱེན་དང་ག་རེ་ཡིན་ནའི་ལས་ཡག་པོ་འགྲོ་རོ། རྗེས་ལ་ཡང་བི་ཌིའོ་སྒང་ལ་ཀྲབ་ཀྲབ་ལོ་ཆུང་ཆུང་འདྲ་བོ་ཞིག་རེད་ར། སི་ཊེབ་ལར་དེ་འདྲ་མི་འདུག་ད་ཚེམ་བུ་འགྲོ་དེ་འདྲ་རྒྱབ་ཡོད་མ་རེད། ཅི་ཡོད་མ་རེད་དྲང་མོ་བཤད། བླེ་ཌི་གི་དེ་རེ་རྒྱུ་འགྲོ་ཞིག་འདུག་ར། རྗེས་ལ་ཨེལ་ཕི་གི་ཨིན་ཏེ་ཤིན་ར་ཡར་ཤ་གི་འགྲོ་ཞིག་བཟོས་ཤག་གཙང་མ་དཔེ་ཐུབ་ཁྱེད་སྐུ་ཞིག་མི་འདུག་ད་དཔེ་དཔེ་གཙང་མ་རེད། འདྲ་ན་ཤ་དེ་ཤ་སྦྱར་འགྲོ་སྦྱར་འགྲོ་ཟེར་ཨིན་ཏེ་འགྲོ་ཞིག་སྣ་ཚོགས་ནི་མི་འདུག་ད་རོ་དཔེ་ཡག་པོ་འདུག་ཡིན་ནའི་རྒྱ་གར་དེ་བ་ལ་ངས་ལྟ་དུས་སྒང་ལ་ད་ལོ་གཉིས་གཅིག་གཉིས་འགྲོ་རྒྱུའི་བི་ཌིའོ་དེ་ནི་ངས་ལྟ་ཡིན་རོ། ཞེད་སྣང་ཚོགས་པའི་སི་ཊེབ་ལར་གར་སྐྱོད་འདུག་ད་ད་གང་ཞིག་ད་ད་ཡང་སི་ཊེབ་ལར་མ་ད་ད་ཅིག་ཚེམ་བུ་སི་ཊེབ་ལར་ཁོ་ར་འདུག་ལེ། སི་ཊེབ་ལར་ཁོ་ར་རྒྱབ་སྐྱོད་འདུག་ང་ལས་སི་ཊེབ་ལར་ག་རེ་ག་རེ་ཡོད་ད་ཡང་རིང་པོ་གཅིག་བ་ལ་ཌོཊ་གཉིས་རེད་གསུམ་ཌོཊ་གསུམ་ལས་ལ་དེ་ལ་སི་ཊེབ་ལར་གཅིག་གཅིག་རྒྱག་ཤིག་གཅིག་གཅིག་རྒྱག་ཤིག་ཁ་ཅིག་ན་ན་རོ་འདི་ནང་ཡང་ཁོ་ཚོ་གི་མ་ཤིན་ལུགས་ལུགས་འདི་ཡང་ཁོ་ཚོ་གཅིག་ལྟ་དགོས་ཟེར། རིང་པོ་གཅིག་ཌོཊ་གསུམ་འདུག་བ་ཌོཊ་དེ་ལ་ར་སི་ཊེབ་ལར་གཅིག་གཅིག་མ་ཤེས་ར་གང་སི་ཊེབ་ལར་ག་རེ་ཡོད་མ་རེད། ཨིན་ཏེ་ངས་ལབ་ས་ཨིན་ཏེ་བླེ་ཌི་གི་རེ་རྒྱུ་འགྲོ་ཆེ་བཏང་སན་ར་ཨེལ་ཕི་ཨིན་ཏེ་སྦྱར་བཞག་གི་འདུག་དཔེ་གཙང་མ་ཆ་ཤི། ཨིན་ཏེ་ཨོ་རང་སྦྱར་བཞག་ཤི་དྲང་མོ་ཤི་ཨིན་ཏེ་ཨོ་སྦྱར་རྒྱུ་འགྲོ་རེད་ཤི་ད་ཨིན་ཏེ་ཤི། ཨིན་ཏེ་སྦྱར་རྒྱུ་འགྲོ་ཨིན་ཏེ་འགྲོ་ཤི་མ་ཤི་མི་འདུག་ཨིན་ཏེ་ཤི་སྦྱར་རྒྱུ་འགྲོ་ཤི་མ་ཤི། ཚེམ་བུ་ཨིན་ཏེ་ཛིག་ཛེག་འགྲོ་ཡོད་མ་རེད་ཅི། ད་འདི་ད་འོ་འདི་རེད་ད། སྨན་བཅོས་ཡག་པོ་སླེབས་ཡོད་ར་ད་ཕྱི་རྒྱལ་རེད་ད་དེ་ས་ད་ཕྱི་རྒྱལ་འགྲོ། གཤག་བཅོས་བྱེད་རྒྱུ་འོ་འདི་འདྲའི་འགྲོ་ཕྱིར་ད། ད་རོ་ག་འདྲས་སླེབས་འདུག་ན་ཚ་འདི་ག་འདྲས་སླེབས་འདུག་ལབ་པ་ངས་རང་ལབ་ད། ན་ཚ་འདི་རོ། སུ་ཡིན་ནས་ཡོང་སྲིད་པ་རེད་ཧར་ཊི་ཨ་ཊེག་ལབ་དེ། ད་རྒྱ་གར་ལ་ཀེ་ཀེ་ལབ་ཡ་དེ་འདྲ་དང་ད་སི་དར་ཁ་ཚ་སི་དར་དུ་རོ་བིག་བོས་ན་སླེབས་ས། སི་དར་ཤུག་ལ། ཁོའི་པུ་ར་འགྲོ་ས་ཧར་ཊི་ཨ་ཊེག་ན་ཨ་ནི་མི་ཐོབ་ཐོབ་མི་དེ་མི་ཉལ་དེ་དུས་སྒང་ལ་ཞོགས་ཀས་འདི་འགྲོ་ཤག་མི་ཌན་སི་འཁྲབ་གི་འཁྲབ་གི་འདི་མར་རིལ་འགྲོ་གི་འདུག་མི་ཐོབ་རྒྱག་རྐུབ་རྒྱག་འདི་མར་རིལ་གྲོངས་འགྲོ་གི་འདུག་ལབ་གི་འདུག་དེ་ཚོ་པུ་ར་ཀོ་ལེ་སི་ཊོ་རོལ་གི་རེད་དོ། སྤྱིར་བཏང་ནས་དོ། ང་ཚོ་བོད་པ་དང་སུ་ཡིན་ནའི་ང་ཚོ་བོད་པ་ནང་ལ་འོ་འདྲ་ལབ་མཁན་མང་པོ་རེད། མི་དེ་ད་ཅི་ན་ཡ་མེད་ལས་ཅོ། ཅི་ན་ད་མོ་ང་ལས་ལབ་མོ་ང་ལས་ལབ། ཁྱོད་ན་ཡ་ཞེ་དྲག་མི་འདུག་ལས་ང་ཆམ་པ་དང་དེ་འདྲ་ཅི་ན་ཡ་མི་འདུག་ལབ་དེ་ཡིན་ར་མོ་ང་། མང་པོ་ཡོད་སྤྱིར་བཏང་ནས་འདི། ཅི་ན་ནི་ཡོད་མ་ལས་ཅོ་ཐོབ་མེད་ལ་མི་དེ་ཉལ་ས་ནང་གྲོངས་ར། ཁོ་ད་བསོད་བདེ་ཆེན་པོ་ད་ཡིན་ནི་གཟུགས་དེ་ཚོ་མེད་བ་ད་བསོད་བདེ་ད་ཆེན་པོ་རེད་ར། ཡིན་ནའི་མི་ཐོབ་ཐོབ་འགྲོ་ཡ་ཆ་ཚང་མི་རེད། ང་ཚོ་ཀོ་ལེ་སི་ཊོལ་གྱི་འགྲོ་འདུག་ཨ། ཀོ་ལེ་སི་ཊོལ་ལེ་ཝལ་དེ་ཡ་མཐོ་དྲགས། ད་ག་ཅིག་ཀོ་ལེ་སི་ཊོལ་ལེ་ཝལ་དེ་ཡ་མཐོ་དྲགས། ཨ་ནི་ང་ཚོ་རྩ་ནང་ལོགས་ལ་ད་ཀོ་ལེ་སི་ཊོལ་ལབ་ན་ད་ཡིན་རྒྱུ་ད་འདི་རོ། ད་བོད་པ་ཐོན་ན་ན་ཞག་རྩི། ང་ཚོ་ཁྲག་ནང་ལོགས་ལ་ཞག་རྩི་ལེན་ན། ད་ང་ཚོ་རྩ་ཡོད་ར། རྩ་ནང་ལོགས་ལ་ཁྲག་རྒྱུག་གོ་ར། ད་ང་ཚོ་ཁྲག་ནས་ཚང་མ་རྩ་བརྒྱུད་ནས་ལེན་གྱི་འདུག་ཨ། རྩ་ནང་ཁྲག་རྒྱུག་དུས་ཙང་ག་ལ་ད་ཁོ་ཞག་རྩི་མང་དྲགས། ཞག་རྩི་གི་ཨེ་འདྲས་ཤིག་རྩ་ཚང་མ་ན་ཨེ་འདྲས་ཁར་དེར་ད་ཞག་རྩི། བྷི་ལོག་ཀེ་ཇི་ཆགས་འདི་ཡིན། ཨོ་ད་བྷི་ལོག་བཟོས་གོ་ར་ཚི་ལུ་འདི་གི། ཨ་ནི་ཚི་ལུ་འདི་བྷི་ལོག་བཟོས་ཁྲག་རྒྱུག་ཐུབ་གོ་མ་ར། ད་འོ་དེ་ན་ཚ་དེ་ལ་ཀོ་ལེ་སི་ཊོལ་ཁྲག་ནང་ལ་ཞག་རྩི་ལས་དེ་ར། ད་འོ་དེ་ཚོ་ག་དུས་ཙང་ག་ལ་ཨ་ནི་གལ་སྲིད་དེ་ལ་སི་ཊེ་ཇི་དེ་མ་གཟུགས་པོ་འཐོར་བ་ཡིན་ན་ཁྱོད་ཨ་ད་གྲོགས་པོ་ཅིག་ལ་ཡིན་པ་པེ་ར་ལའི་ཛི་ཆ་ཤ་ལ་ཡིན་པ་གཟུགས་པོ་འོ་དེ་པེ་ར་ལའི་ཛི་བཟོས་གོ་ས། གལ་སྲིད་ཚི་ལུ་བེད་ཁོ་ར་ད་གཟུགས་པོ་ན་བེད་རྩ་ན་འཐོར་ཙ་ན་ད་བྱེད་ཡ་མི་འདུག་གཟུགས་པོ་འགུལ་སྐྱོད་རྒྱག་ཡ་ཡོད་མ་རེད་བ། དེ་ནི་པེ་ར་ལའི་ཛི་བཟོས་གོ་ས་ཡོད། འོ་དེ་བཞིན་ཀོ་ལེ་སི་ཊོལ་ན་ཚ་དེ་སྡུག་ཤོས་རེད་ཤག་ང་ཚོ་བོད་པ་ནང་ལོགས་མི་ཐོབ་ཐོབ་གྲོངས་ལས་དེ་ནི་མང་པོ་ཡོད། ཕལ་ཆེར་ངས་ཐུག་ས་ན་ཁྲག་ཤེད་དང་དེ་ཚོ་རེད་ཤག་ད་ཀོ་ལེ་སི་ཊོལ་ལས་ཚོ་མཐོ་དྲགས་མི་འདུག་ཨ། ཀོ་ལེ་སི་ཊོལ་ལས་དེ་མི་རྒྱགས་པ་ལ་མང་ང་ཡོད་རེད། སྐམ་པོ་ལ་ལས་ཡོད་མ་རེད་ད། ཁོ་འགྲོ་ན་ང་ལས་སྐམ་པ་འདུག་ཨ། སྐམ་པ་ཡོད་རེད། ཁོ་ལ་ཀོ་ལེ་སི་ཊོལ་ལེ་ཝལ་མཐོ་པོ་ཡོད་རེད། ང་རྒྱགས་པ་འགྲོ་ཞིག་འདུག་ཨ། ད་ཇག་དི་ཆེ་ཡ་ཡོད་རེད་དེ། ང་ལ་ཀོ་ལེ་སི་ཊོལ་ལེ་ཝལ་ཡོད་ཉུང་ཉུང་ར་འདྲ་ཟེར། བེད་ཁོ་ར་ད་བེད་ཁོ་ར་མ་རེད་མི་འདུག་འདི་མི་ཨིན་དི་ཡོད་རེད་དྲང་མོ་བཤད། ཁ་ཤས་ཡང་མི་རྒྱགས་པ་ཡོད་ནས་ལས་ཞག་རྩི་ཟ་མཁན་མང་པོ་ངས་ངོ་ཤེས་ཀྱི་འདི་ཡོད་ད། ད་དུས་ཉག་ཡོད་མ་རེད། འདི་ཅི་ལབ་མེད་ད། ཀོ་ལེ་སི་ཊོལ་ང་ལས་མང་ང་འདུག་དྲང་མོ་བཤད། ང་ར་བ་ཁ་སང་ངོ་ཤེས་ན་ར་བ་190 95་གོ་ཀོ་ལེ་སི་ཊོལ་ལབ་ཀྱི་འདུག་ང་ལ་236་7་ལས་འདུག་ལ། དེ་ཞེ་པོ་ཧའི་དེ་འདྲ་གང་མ་རེད་ད། མི་250་ཡོད་ཀོ་ལེ་སི་ཊོལ་དེ་སྨན་མ་ཟ་ན་ད་ལྟ་ཁ་སང་རང་ཉེ་ཆར་ཌོག་ཊར་གྱིས་སྨན་མ་ཟ་ན་སི་ཊེ་བལ་ཆགས་ཀྱི་རེད། སྨན་ཟ་བ་ཡིན་ན་མུ་མཐུད་ནས་ཟ་དགོས་རེད་ལབ་འདུག་དེ་ཀོ་ལེ་སི་ཊོལ་དེ་ཁ་འཛེམ་པ་ཡིན་ན་རི་ཝར་སི་འགྲོ་ཡ་འདུག་ཨ་ནི་སི་ཊེ་བལ་དེ་ཐེ་ན་ཨ་ནི་ཡང་ཁོ་དྲག་འགྲོ་གི་རེད་ཟེར། ད་ཡིན་ཀོ་ལེ་སི་ཊོལ་ན་ཚ་ལ་ད་ག་རེ་གཅིག་ཅེས་མ་ཅིག་ཟ་བསྡད་ན་རོ་མ་དགའ་པོ་འདུག་ཨ་ནི་ཐོབ་ཐོབ་མ་རེད་འདྲ་མེད་རེད་བྱེད་དགོས་ཟེར་དྲང་མོ་ད་བཤད་ཡོད་ཀོ་ལེ་སི་ཊོལ་རམ་ནམ་རྒྱུན་ནས་ཀོ་ལེ་སི་ཊོལ་དེ་སྙིང་ག་ལ་མ་སླེབས་པ་ཡིན་ནའི་ཀོ་ལེ་སི་ཊོལ་ད་གཟུགས་པོ་ཚང་མ་ན་ཚ་ཡོད་ར། ད་ང་ཚོ་ཡིན་གཅིག་མིན་གཅིག་སྙིང་གཅིག་པུ་སླེབས་པ་ཁྱབ་གོ་མ་རེད། ད་ཀོ་ལེ་སི་ཊོལ་གཞན་དག་ལབ་ཡོད་ར། ད་ཀོ་ལེ་སི་ཊོལ་དེ་མི་དེ་ད་རང་ཚོ་སྔོན་ནས་ལེ་ཝལ་ཏག་ཏག་བྱས་ནས་བསྡད་ན་ཡག་པོ་ར། སོ་སོ་ཁ་ལག་དེ་ཚོ་འཛེམ་བྱས་ནས། དེ་མིན་ནས་ཀོ་ལེ་སི་ཊོལ་ལེ་ཝལ་མཐོ་པོ་ཨོ་ཝར་ཆགས་ནས་སྨན་ཟ་ཡ་ཞིག་སླེབས་ཚར་ན། ད་སྨན་ཀོ་ལེ་སི་ཊོལ་སྨན་དེ་གཅིག་ལེན་ཚར་ན་ཨ་ནི་མི་ཚེ་གང་ཚ་ལེན་ཡ་རེད་ཤི་ཡ། ད་ཁོ་ཡིན་ན་ད་ཁ་ཚིག་ཨེ་མར་ཇེན་སི་ལ་ད་སྙིང་ལ་ཐོབ་མེད་ལ། དེ་ཕྱིར་རེད། ད་སྙིང་ཞེ་ན་ཚ་ཤོས་རོ་མེད། སྙིང་ད་སར་ཇི་བྱེད་དུས་ཙང་ང་ལ་ད་ཀོ་ལེ་སི་ཊོལ་ལེ་ཝལ་དེ་བེ་ལེན་སི་ཏག་ཏག་དགོས་ཡོད་པར་འདུག་ད་འོ་དེ་བཞིན་དུ་ཀོ་ལེ་སི་ཊོལ་སྨན་དེ་ད་ཁོ་མི་ཚེ་གང་ཚ་སྨན་དེ་གཅིག་འོ་དེ་བཏང་དགོས་ཡ་ཆགས་དགོས་རེད་ཡ། ད་ཡིན་ནའི་འོ་དེ་ལ་ཡོད་ངས་མི་ཁ་ཤས་ལ་ད་ཁོ་ཉི་མ་འོ་དེ་འདྲ་དཔེ་ལས་དགོས་རེད། སྐམ་པོ་ཡོད་ར། ང་ད་ཁ་རྒྱགས་པ་ཆགས་ཡ་མེད། ང་ད་ག་རེ་ཟ་ནས་ང་རྒྱགས་པ་ཆགས་ཡ་མེད་ལབ། མི་ཁྱེད་ཚོ་ད་རྒྱགས་པ་ལམ་སང་ང་ཚོ་རྒྱགས་པ་ཆགས་ཡ་མེད། ཅིབ་སི་དང་ལ་ཀྲུ་དང་ཨོ་ཝར་ཟ་ད་ཨོ་ཝར་ཟ་ན་ད། རྒྱགས་པ་སྐམ་པོ་ལ་ཡང་འདུག་ཁྱོད་རང་ཤ་ནང་ལོགས་ལ་མ་བུད་ནས་པའི་རྩ་ནང་ལོགས་ལ་ཁྲག་རྫོགས་པོ་ཆགས་ཚར་ན་ཚ་ཚར་བ་ཞག་རྩི་སླེབས་ཚར་ན་ད་འོ་དེ་ན་ཚ་ཕལ་ཆེར། ཅིབ་སི་ཡོད། ནེ་ཅུ་རལ་ཚ་ག་གི་ཅིབ་སི་ཡོད། འོ་དེ་མང་པོ་ཟ་གོ། ཨ་ན་མའོ་ཅིབ་སི་ཡོད། 75% extra large ལས་ཇོ། XL double XL ལས་འདུག་པིག་ཅར་ལྟ་ན་ཚང་མ་ཟ། འོ་དེ་འདྲ་མང་པོ་ཟ་འདུག་ཨ་ན་ལ་ཌུ། ལ་ཌུ་གུ་ལབ་ཇ་མུན་དེ་འདྲ་ང་ཚོ་རྒྱ་གར་ནེཊ་ཤོབ་ཡོད། སྒོར་མོ་3་ནང་ནས་གི་རེ་བཞི་རེ་ཅིག་རྐང་ ཕི་རི་གོ་ཅིག་ངོ་ར་ལ་ཌུ་རྫོགས་ཚར་རྟག་པ་ཁོ་ཟེར། དེབ་ཅིག་ཁོ་རང་ལ་གསུམ་བཞི་ལྔ་ཡིན་ཟེར། ངས་གཅིག་ཉོས་ར་དྲང་པོ་བཤད་ར། ལྔ་ཟ་བ་ཟ་མུ་ད་ལྔ་ཟ་ར་མགྱོགས་པོ་མགྱོགས་པོ། ཨ་ནི་ཕི་རི་གོ་ནས་ཤར་ར་ད་ང་ཡང་སྒོ་ནས་གཅིག་ཟ་ཡིན་རུ་ད་དྲུག་ཟ་ར། ཨ་ཅིག་ཟ་ཟེར་སྐར་མ་ཡང་སྒོ་ནས་ཟ་བདུན་ཟེར། ཡང་སྒོ་ནས་གཅིག་ཟ་ལ་ཟེར་ལ་རྐང་12་ནས་གཅིག་གཉིས་མ་ཞིག་ལྷག་མ་རེད། ངས་བཞག་བཞག་གི་བ། འོ་འདི་ད་འོ་འདི་ཡིན་སྲིད། སྔ་མོ་ནས་བི་ལིག་འདུག་ད་ཀོ་ལེ་སི་ཊོལ་ཤག་ གཉིས་མ་རོ། ཡིན་ནའི་ཕུལ་ངས་གཉིས་མ་མང་པོ་ཟ་གི་བ། དེའི་རྗེས་ལ་ངས་དང་པོ་ཤེས་ར་ཟླ་བ་བཞི་སྔོན་ལ་ད་ངས་བེད་སྤངས་ཡིན། ང་ཟ་གི་མེད། ལ་ཌུ་ཟ་གི་མེད། ཚི་ལུ་ཟ་གི་མེད། སི་པན་ཟ་གི་མེད། ད་གྲྭ་པ་ཁ་ལག་ད་ང་དགའ་བོ་ཡོད་ར། ཁྱེད་རང་གི་ཕྱི་ལོགས་ཟ་རྒྱུ་འགྲོ་དེ་འདྲ་དང་མ་ས་ལ་དར་ཁ་ན་དེ་འདྲ་ད་ང་དགའ་བོ་ཡོད་ར། ཡིན་ནའི་ང་སྤྱིར་བཏང་གི་ཚི་ལུ་དང་ཞག་རྩི་ཡོད་དེ་འདྲ་ང་ཞེ་དྲག་ཤ་རྡོག་རྡོག་རྒྱབ་རྒྱུ་དེ་འདྲ་འདུག་དེ་འདྲའི་ཞེ་དྲག་ཟ་གི་མེད། སི་པན་དེ་སྤངས་ཟ་གི་འདུག་གཉིས་མ་ཚི་ལུ་འདི་ཨོ་ཟ་གི་ཡོད། ཡིན་ནའི་ཟླ་བ་བཞི་སྔོན་ལ་ངས་བེད་སྤངས་ཡིན་པ། ཨ་ནི་དེ་ནས་ཤི་རོགས་ངས་སྡུག་ཅག་ག་རེ་བྱས་ཤི་ལབ་པ། ང་རྒྱགས་པ་ཆགས་ཀྱི་མི་འདུག་ལབ་འདི་ར། ངས་འདི་ཊ་རའི་བྱས། མིལཀ་ཤེག་ཊ་རའི་བྱས། ཉི་མ་རྟག་པར་བཏུང་ཡིན་པ་ངས། རེད། ཟླ་བ་གཉིས་ཕྱེད་ཀ་ཙམ་འགྲོ་གི། ངས་ཞོགས་ཀས་འོ་མ་ནང་ལ་འོ་མ་ཡི་ག་ར་དེ་ཧོ་ལི་མིལཀ་ལས་ཤི་ཏོ་གོ་མ་ག་ར་དེ་པིའུར་དེ། དེ་ནང་ལ་བ་དམ་བླུགས། ཀ་ཇུ་བླུགས། པི་ནཊ་བ་ཊར་བླུགས། ཨ་ནི་ཨོཊ་སི་བླུགས། ད་ངས་ཉི་མ་རྟག་པར་ཟླ་བ་གཉིས་ཕྱེད་ཀ་ངས་ཉི་མ་གཅིག་མ་ཆད་ཀོན་ཊི་ནིའུ་བཏུང་ཡིན་པ། ད་རྒྱགས་པ་ཆགས་བསམ་བཏུང་ད། ན་ཚ་ལས་རོ་འདིར་ད། ད་ཡིན་ནའི་ད་ཁྲག་ཅིག་བྱིན་ནའི་རེད་ལབ་ཡ་མི་འདུག་ད་ང་རོ་འདི་མ་ན་གཉིས་རོ། འདི་ངས་འགོ་བཙུགས་ཡིན་ལ་ས་ངས་མིལཀ་ཤེག་རོ་འདི་བཏུང་ཡིན། ང་ཟླ་བ་རེ་ལ་སྨན་ཁང་ལ་ང་རང་ང་རང་སེམས་པ་མ་བཟོད་ནས་ང་ད་ང་རང་ང་རང་བརྟན་པོ་བྱེད་པའི་སྐད་ཆ་ད་ང་སྨན་ཁང་འགྲོ་ཡིན་ད། གྲོགས་ར་ཟེར། ང་ཀོ་ལེ་སི་ཊོ་རོལ་ག་ཚོད་འདུག་མི་འདུག་སྐུ་མཁྱེན་ལྟ་རོགས་བྱེད་ད་ལ། ང་འགྲོ་ཀོ་ལེ་སི་ཊོ་རོལ་ང་སྐྱོན་མི་འདུག་ལར། ཡིན་ནའི་ར་ཀོ་ལེ་སི་ཊོ་རོལ་ནང་ལས་ཡག་ག་འདུག་ག་ལབ་ཡ་དེ་འདུག་ཀོ་ལེ་སི་ཊོ་རོལ་LDL་དང་HDL་ལབ་ཡ་ཞིག་འདུག་ང་ལ་LDL་ལབ་ཡ་དེ་ར་ང་ལ་དཔེ་ཧའི་འདུག་ངས་ལྟ་ར་པ་ལ་སི་པ་ལ་སི་སྟོན་གི་འདུག་ད་ང་དེ་དྲན་པ་མི་འདུག་ར། ཌི་ཇིཊ་དེ་ག་ཚོད་ཡིན་ན་ར། ཡིན་ནའི་མང་པོ་སྟོན་གི་འདུག་ངས་ཌོག་ཊར་དེ་ལབ་ཡིན་ད། ལྟ་ད་ལན་ཀོ་ལེ་སི་ཊོ་རོལ་ང་ལ་ཧའི་འདུག་ག་ལབ་ར། འདི་མ་རེད་ས། ཀོ་ལེ་སི་ཊོ་རོལ་འདི་གཞན་པ་འདི་གཞན་དག་ཡིན་གྱི་རེད་ལ་ས། ཛ་དྲག་མ་རེད་ས། ཀོ་ལེ་སི་ཊོ་རོལ་མེལ་ཞིག་འདུག་190་ལྟ་ཡ་འགྲོ་ཞིག་འདུག་དེ་ང་ལ་180་90་འགྲོ་སི་ཊེ་བལ་རེད་ཤག 190་དང་200་བར་རོ་ཏག་ཏག་རོ་ཞིག་འདུག་ལ། 190་98་རེད་ཀྱི། ད་ང་འདི་ལྟ་ན་ངས་ཨོ་ཁེ་ལར། ད་ཡིན་ནའི་HDL་དང་LDL་ལབ་ཡ་དེ་འདུག་ཀོ་ལེ་སི་ཊོ་རོལ། ད་འདི་ཚོ་དངོས་བྱས་ན་ངས་ལྟ་དུས་གང་ལ་འདི་འདུག་ང་ལ་དམའ་བོ་ན་སྟོན་གི་འདུག་པ་ལ་སི་ཆ་ཞིག་ཡིན་ནའི་ཁོ་ང་ཛ་དྲག་མ་རེད་ལར། ཨ་ནི་ཁ་སང་ང་ནང་ཨིན་འདྲ་བྱས་ནས་སྨན་ཁང་ནང་མ་ང་ཌིས་ཅར་བྱེད་དུས་ང་ཁོ་ཚོ་འགྲོ་ཡིན་པ་རང་ཅག་ལྟ་འདོན་ལེན་འགྲོ་རུ། ང་ཨིན་འདྲ་བྱས་ནས་ང་ཧར་ཊི་ཨེ་ཊེག་ཆ་བཞག་ནས་ར་ཀོ་ལེ་སི་ཊོ་རོལ་ཧའི་རེད་ཤག་ལབ་པ་200། ཧ། ལབ་འདུག That's unbelievable. ད་འདི་ཨིམ་པོ་སི་བལ་རེད་ལ། ག་འདྲས་སླེབས་ལ། ང་ཤོག་ཏྲེས་ལབ་འདུག་ཨ་ནི་ངས་ལན་ཞག་རྩི་བཤད་ར་ཞིག་ལབ་འདུག་ལན་ར། རང་ཚར་ངས་ཅེག་བྱས་ཏེ་རང་གི་ཨོ་ཁེ་རེད་ཤག་ལབ་ཡིན་པ་ལན་བྱེད་སྟངས་བྱས་ན་དངོས་བྱས་ན་ཨོ་ཁེ་རེད་ཟེར། པུ་ར་ག་འདྲས་སླེབས་རེད་ཟེར། ཁོ་རང་ཁོ་རང་ཤོག་ཏྲེས་ཟེར། ཨ་ནི་རང་དཔེ་ཡང་རེད་ལ་ཟེར། ང་ལ་ཁོ་འདི་ལབ་འདུག་ད་འདི་མང་ཆེ་ལབ་འདུག་གྲོགས་པོ་སུ་ཚ་འགྲོ་ནས་རང་ཏེ་ཅི་ལོ་ཆུང་འདྲ་རེད་ལབ་འདུག་འདི་ན་ཚ་འདི་རོ། 65་ཨེ་བབ་ལ་སླེབས་གོ་ད་བྱེད་སྟངས་ཀྱི་65 70 75 80 90་འདི་འདྲས་སླེབས་གོ་རེད་ཟེར་རོ། ད་ཕྱིས་སུ་རོ། དེང་སང་དངུལ་ག་ཅིག་ནང་འོག་ལ་ན་རོ། ཟ་ཡ་གང་བྱུང་མང་བྱུང་མང་དྲགས། སྐྱེར་མ་ཕྱི་ཨ་ནི་ལུས་རྩལ་མ་རྩལ། ད་ང་དེང་སང་བར་གར་དང་ཕྱི་ལོགས་ཁ་ལག་རུ་ཟ་གོ། ང་ཚོ་ད་ལྟ་བོད་པའི་གི་ད་གླང་ཤ་རྐྱང་ག་ཅིག་ག་གླང་ཤ་རྐྱང་ག་ཟ་གོ། ང་ཚོ་ད་གླང་ཤ་ད་ཞག་རྩི་སྡུག་ཤོས་རེད། གྲོགས་གྲོགས་ང་རོ་གླང་ཤ་ཅི་མ་ཟ་ལོ། ད་ང་མ་ཟ་ཊ་རའི་ཞིག་ལབ་ཡོད་དོ། བྱ་ཤ་ཟ་ལ་ཉ་ཤ་ཟ་ལ། ང་ཚོ་བོད་པ་ཉ་ཤ་ཞིག་ཟ་གི་མི་འདུག་གླང་ཤ་རྐྱང་ག་ཟ་གི་འདུག་ང་ཚོ་གླང་ཤ་ཞག་རྩི་ཆེ་ཤོས་རེད་འདུག་ད་ང་ཚོ་ག་རེ་ཡག་གོ། ང་ཚོ་བོད་པ་གླང་ཤ་ཉོས་ན་མི་འདས། ང་ཚོ་ད་ཕྱི་རྒྱལ་དེ་ངས་ཧ་གོ་ར། ཁྱེད་ཚོ་དཔེ་ཆ་ང་ཚོ་གླང་ཤ་ཤ་འགྲོ་ཉོ་བ་འགྲོ་ན་ཀི་ལོ་10་15་དེ་འདྲ། ད་ལོ་གསར་དེ་ཚོ་ད་ཀི་ལོ་15་དེ་འདྲ་ཉོས་ཐུབ། ཨ་ནི་པེ་ཀིང་ཆུང་ཆུང་ཅིག་བཟོས་ཌིབ་ཕི་རི་ཛ་ད་ཡོད་ང་ཚོ། ཡིན་ནའི་ང་ཚོ་བོད་པ་སྤྱི་བཏང་དཔེ་ཆ་དགོང་དག་ད་ཉིན་གུང་ཡིན་ནའི་རེད། ཚེ་གནས་ཀ་ལོགས་ཀ་ལོགས་ཀ་ཟ་གོ་ར། ད་ཡིན་ནའི་ཤ་གླང་ཤ་རྐྱང་རྐྱང་ཅོ་མེན་བཟོས་ནའི་གླང་ཤ། མོག་མོག་བཟོས་ནའི་ང་ཚོ་གླང་ཤ་ཡིན་པ། ད་མོག་མོག་ད་གླང་ཤ་ཡིན་པ་བྱས། ཨ་ནི་ག་རེ་ཟེར་ཤ་ད་ཀ་རི་འགྲོ་བཟོས་ནས་གླང་ཤ་ཀ་རི་ཚང་མ་གླང་ཤ། གླང་ཤ་ལ་སྤྱི་བཏང་དཔེ་དྲོད་ཆེན་པོ་འདུག་ཨ་ནི་ཤ་ལྗིད་ཁོག་ཆེན་པོ་ར། བ་ཕྱུགས་ལས་ལྗིད་ཁོག་ཆེན་པོ་ཡིན་དུས་ཙང་ང་ལ་ཤ་དམར་པོ་རིགས་ལ་མི་འདུག་དཔེ་འདི་ཡོད་ས། དྲོད་ཆེན་པོ། འདི་ག་ཞག་རྩི་ཡས་ཆེན་པོ་ར་ས། འདི་བྱས་ནས་ཡག་པོ་ཅེས་བརྩིས་མི་འདུག་ཡ། ད་འདི་ད་ཁྱེད་ཚོ་ཧ་གོ་གི་ར། ད་སྤྱི་བཏང་ནི་བོད་པ་ད། གཞོན་སྐྱེས་དེང་སང་ཧ་གོ་ར་ད་དཔེ་ཆ། ཡིན་ནའི་ཉན་མཁན་ཡོད་མ་རེད། དེ་ག་ལ་སི་པེ་ཤ་ལི་སོ་སོ་ནང་ཁ་ལག་ཟ་ཐུབ་ན་བེ་སི་ཟས་འཇོ་ར། སོ་སོ་ནང་ལ་ཡིན་ན་སྣུམ་ད་ཁྱེད་རང་ཚོ་ཧ་གོ་ར། ཕྱི་རྒྱལ་དེ་ངས་ད་དཔེ་ཆ་བེད་སྤྱོད་བྱེད་གོ་ར། ད་ཨོ་ལིབ་ཨོའིལ་ལས་སོ། ཨོ་ལིབ་ཨོའིལ་ཡིན་གཅིག་མིན་གཅིག་བེད་སྤྱོད། ད་ཨོ་ལིབ་ཨོའིལ་བེད་སྤྱོད་མ་བྱེད་ནས་ད་རྒྱ་གར་དེ་བ་ན་སྣུམ་དཀྱུས་མ་བྱེད་པ་ན་སྣུམ་ཉུང་ཉུང་བླུགས་ཡས་འཇོ་ར། ཁ་ལག་ནང་ཨོ་ཝར་མང་པོ་བླུགས་ཡས་མེད། ཁ་ཤས་བླུགས་ད་ཁ་ལག་གྷི་རེ་བི་འགྲོ་ཇག་ཇག་ཞིམ་མདོག་ཁ་པོ་ཆགས་ཀྱི་འདུག་སྣུམ་མང་པོ་བླུགས་ཡས་སོ། འོ་འདི་ཡག་པོ་ཅེས་མ་རེད་ཞུ་ཡ། ཟ་ཁང་དེ་བ་ལ་ཡིན་ན་ཨོ་ལིབ་ཨོའིལ་སུ་གང་ཅིག་བཟོས་ཀྱི་མ་རེད་ཡ། ཨོ་ལིབ་ཨོའིལ་ལ་བཟོས་ན་འགྲོ་སོང་འགྲོ་ར་བྱིན་ད། འོ་འདི་བྱིན་ད་ཟ་ཁང་ལ་ང་ཚོ་ད་ཕྱི་ལོགས་ཟ་ཁང་ཟ་བ་ཡིན་ན་ཟླ་བ་ལ་ཚར་གཅིག་ཟས་འགྲོ་ཅིག་ཨོ་ཝར་ཁ་ཤས་ཉི་མ་རྟག་ཕེ་ཅོ་འགྲོ་ཕྱི་ལོགས་ཟ་འདི་ད། འོ་དེ་རིགས་ཚོ་ཡག་པོ་ཅེས་མ་བྱས་ན་ག་ལེ་ག་ལེ་གཟུགས་པོ་ནང་ལ་ན་ཚ་བཟོ་གི་འདུག་ད་ཞག་རྩི་མཐོ་པོ་ལས་དེ་དཔེ་སྡུག་ཅག་ཀོ་ལེ་སི་ཊོ་རོལ་ལས་དེ་ན་ཚ་སྡུག་ཤོས་རེད། ད་འདི་ད་ཅི་ནི་ན་ཚ་དེ། ཅི་ནི་ན་ཚ་དེ་ད་ག་རེ་ཡིན་ནའི་ཕིང་མི་འདུག་ཀོ་ལེ་སི་ཊོ་རོལ་ཅི་ནི་ན་ཚ་དེ་ཀོ་ལེ་སི་ཊོ་རོལ་མཉམ་དུ་ལས་པ་མཉམ་དུ་མེ་ཆི་བྱེད་ཀྱི་མི་འདུག་ཅི་ནི་ན་ཚ་དེ་ཁ་སང་ཉི་མ་ཀོ་རོ་ན་སྐབས་དུ་ལས་ཨེ་འདྲ་ན་དུས་ཡོང་གི་མི་འདུག་ཀེན་སར་ནད་པ་ཡིན་ནའི་ད་ཀེ་མོ་ཐེ་ར་པི་ལེན་དུས་ཙང་ག་ལ་ཅི་ནི་ན་ཚ་ཡིན་ན་ཅེས་འགྲོ་གི་མི་འདུག་ཨ་ནི་མི་ཞེ་དྲག་དེ་ཁག་པོ་བྱེད་ཀྱི་འདུག་ཅི་ནི་ན་ཚ་སྡུག་ཤོས་འདི་རྗེས་ལ་ཀོ་ལེ་སི་ཊོ་རོལ་ཁྲག་ནང་ལ་ཞག་རྩི་ལས་དེ། འོ་འདི་ཁྱེད་རང་ཚོ་གང་ཐུབ་ཐུབ་གཟབ་གཟབ་བྱེད། ད་ག་ད་ང་ཅི་རོ་རང་ཚོ་ནམ་རྒྱུན་ད་ཚེ་མང་བོད་པ་ཟ་བ་ད། སོ་སོ་ནམ་རྒྱུན་དུ་ནས་དོགས་པ་ཟ་མཁན་དེ་འདྲ་ཡོད་ན་ང་ཞག་རྩི་མང་པོ་ཟ་གི་ཡོད་ད། ད་ང་ཞག་རྩི་ཅེག་མ་ཕྱིན་ལོ་མང་པོ་འགྲོ་བསམ་མཁན་དེ་འདྲ་ཡོད་ན་རོ། རྒྱུག་མ་ཤེས་ག་ཚོད་མགྱོགས་པོ་འགྲོ་ཐུབ་ཐུབ། ཌོག་ཊར་ལ་ལས་སླ་པོ་དཔེ་རེད། སྐར་མ་5་ཡང་འགོར་གི་མ་རེད། ཁྲག་ཅིག་ལེན་གི་རེད་དེ་བ་ཅི་ནས། ཁྲག་ལེན་གི་རེད་ཨ་ནི་ལབ་འོ་རེད། ཀོ་ལེ་སི་ཊོ་རོལ་ཅེག་བྱེད་རོགས་ཞེས་འདི་ཤུ་གར་འདི་ད་ཡིན་གཅིག་མིན་གཅིག་ཅེག་བྱེད། ཀོ་ལེ་སི་ཊོ་རོལ་ཤུ་གར་བྱུང་ན་ཧར་ཊི་ག་ཅིག་ད་ལབ་ནས་འདི་གོ་རེད། ཡིན་ནས་སོ་སོ་ལབ་འོ་འདུག་ད་ང་ཧར་ཊི་ག་ཅིག་བླ་ཌི་ཊེ་སི་ཊི་བྱེད་རོགས་ཞེས། ཀོ་ལེ་སི་ཊོ་རོལ་གཅིག་པོ་ལབ་ནས་བཞག་མ་ཤེས་མ་ཤེས། ཀོ་ལེ་སི་ཊོ་རོལ་ལ་ཁོང་ཚོ་གི་ཨོ་ཀེ་རེད་ཞེས་འདུག་ལབ་འདུག་ད་ང་ཡིན་ནའི་ད་འདུག་ངས་ལབ་ད་ཝིག་གཉིས་གཉིས་འགྲོ་ད་ང་ལ་པུ་ར་ཨོ་ཀེ་འདུག་ལབ་ད་ཌོག་ཊར་གིས། ད་དུས་ཡིན་ནའི་རྗེས་ལ་ང་ལ་ཐོབ་རྒྱག་འོ་བརྒྱ་ན་དུས་ག་ཀོ་ལེ་སི་ཊོ་རོལ་དཔེ་ཧའི་འདུག་ལབ་འདུག་ཀོ་ལེ་སི་ཊོ་རོལ་ཧར་ཊི་ག་ཅིག་ཀོ་ལེ་སི་ཊོ་རོལ་ཅེག་བྱེད་རོགས་གྱིས་ཞེས། ད་ཤུ་གར་ལྟ་རོགས་གྱིས། ཨ་ནི། ད་འོ་དེ་ཚོ་པོ་ར་སོ་སོ་ཁ་ནས་ལབ་མ་ཤེས། ག་རེ་ཡིན་ན་ལས་ང་ཁྲ་ཅེག་བྱེད་ཡིན་བཅུག་གོ་ལབ་བཞག་མ་ཤེས་ལ། ཤོག་གུ་དམར་པོ་ཞིག་འདུག་ཁོ་ཚོས་གོ་བ་ཀྲིག་བརྒྱབ་ནས་འདི་མ་ཅེག་བྱེད་མ་རེད་ད། ང་ཚོ་སྤྱི་བཏང་བོད་པ་ད་རྒྱག་དགོས་གོ་འདི་ཚོ་གང་། ད་ཡིན་ནས་སྦེལ་ཇམ་ཕྱོགས་ལ་ཡིན་ན་ཡང་ང་ཚོ་སྤྱི་བཏང་ནས་ཧའུ་སི་ཊོ་ཊོ་ཁྲ་བརྟག་དཔྱད་བྱས་ང་ཚོ་དཔེ་ཡག་པོ་བྱས་རེད། སྤྱི་བཏང་ང་ཚོ་སྦེལ་ཇམ་ལ་ཧའུ་སི་ཊོ་ཊོ་གི་ཨེ་པོན་མེན་ཊི་རག་ལས་སླ་པོ་ཡོད་རེད་ཡོ། ད་ཡིན་ནས་ཕྱི་རྒྱལ་གཞན་དག་ངས་གོ་མྱོང་ཡོད། ཧྥ་རན་སི་འདྲ་བོ་ཆ་བཞག་ན་ང་གོ་མྱོང་ཡོད་ར། ཌོག་ཊར་ཨེ་པོན་མེན་ཊི་རག་དཔེ་ཁག་པོ་རེད་ས་ཁོང་ཚོ་ལ་མི་འདེ། འདི་བཞིན་ཧྥ་རན་སི་ད་ལྟ་ཕྱི་རྒྱལ་གཞན་པ་དེ་མ་ལས་ཡིན་སྲིད་ད་ཧ་གོ་མེད་ར། ཌོག་ཊར་ཨེ་པོན་མེན་ཊི་རག་ཁག་པོ་འདུག་ཨ་ནི་ཁྲག་དེ་ཚོ་ཡང་སྤྱི་བཏང་ནས་ལོ་ལ་ཚར་གཉིས་བརྟག་དཔྱད་བྱེད་ན་འགྲིག་གོ་ར། ཟླ་བ་དྲུག་དྲུག་ནང་གཉིས་ད་ཡང་། གཉིས་བྱེད་མ་ཐུབ་ན་གཅིག་བྱེད་ན་འགྲིག་གོ་ར། ད་ལོ་གཅིག་བྱེད་ན། ད་ཡིན་ན་ལོ་ལ་གཉིས་བྱེད་ཐུབ་ན་བེ་སི་ཊི། ཟླ་བ་དྲུག་དྲུག་ནང་ལ་ཡོད། ཟླ་བ་གསུམ་གསུམ་ནང་ལ་རང་ཧའུ་སི་ཊོ་ཊོ་བརྟག་དཔྱད་ལེན་ད་ལ་ནས་ལིང་མར་སྙེ་མ་ང་འགྲོ་མྱོང་ཡོད། སྐུ་མཁྱེན་ང་ཁྲག་ཡང་སེ་ཡང་སེ་བརྟག་དཔྱད་བྱེད་ཡོད། ཁྲག་འགོ་ནས་ད་ལ་ར། ཡིན་ནའི་ངས་ལབ་ཀྱི་འདུག་ཨོ་རང་ཟླ་བ་གསུམ་འགྲོ་ཚར་ཤག་རང་ད་བྱེད་འོ་མི་འདུག་ལབ་ཡོད། འདི་འདི་ཅེག་བྱེད་རོགས་བྱེད། འདི་འདི་ཅེག་བྱེད་རོགས་བྱེད། ད་འོ་དེ་ལས་ང་ཚོ་ཅི་ད་ད་སྦེལ་ཇམ་ལ་དེ་ངས་ཡིན་ནའི་ཁྲག་ལེན་པ་ཡིན་ན་ང་ཚོ་འདི་ལ་ཡ་བི་ཊ་མིན་ག་རེ་ཏི་སྐོར་ཉུང་ག་རེ་ཉུང་དྲགས་ཤག་འོ་དེ་བརྟག་དཔྱད་བྱེད་ད་འོ་དེ་མར་ད་བི་ཊ་མིན་ད་ཡིན་པ་བྱ། ད་བི་ཊ་མིན་ང་ཚོ་བོད་པ་ལ་ཕལ་ཆེར་བི་ཊ་མིན་ཌི་ལས་དེ་ཉུང་དྲགས་ཡོད་པར། མེག་ནི་ཤི་ཡམ་ལས་དེ་སྐྱེ་དམན་ལ་ཅི་དང་གཟུགས་པོ་དཀའ་ལས་མ་རེད། ང་ད་མེག་ནི་ཤི་ཡམ་ལེ་ཝལ་ཏག་ཏག་འདུག་ལ་ཟེར། ཡིན་ནའི་ཁ་ཤས་དཀའ་ལས་ཞུ་དགོས་འདུག་ང་ཅི་དང་ཁྲག་ཉུང་ཉུང་ང་ཁྲག་ལེན་དུས་ག་ཨ་བོ་ཀ་ཌོ་དང་ཊོ་མེ་ཊོ་དང་བཙོང་གོ་ལོན། ད་ཁྲག་བརྟག་དཔྱད་ལེན་དུས་ཙང་ག་རེ་ག་བརྟག་དཔྱད་བྱེད་དགོས་ལབ་ན་ཨའི་རོན། ཨའི་རོན་ར་སོ་སོ་ཨེ་ཟེར་ལེགས་ར། ད་དེ་ལ་ཨའི་རོན་བྱས། ཨ་ནི་ཀིཌ་ནི། ཀིཌ་ནི་ག་དུས་བརྟག་ཆོག་ང་ཉི་མ་ཀིཌ་ནི་ད་ཨིན་ཕེག་ཤན་ཉི་མ་ང་ཚར་གཅིག་ཆགས་ཚར། དེ་ནས་ནས་ཕྱིན་ང་རྟག་པར་ཁྲག་ལེན་ན་ཀིཌ་ནི་མཉམ་དུ་ལྟ་ཡོད་ཨ། ཀིཌ་ནི། ལི་ཝར། ཧར་ཊི། ཨ་ནི་ཀོ་ལེ་སི་ཊོལ། འདི་ཚོ་ལྔ་དེ་གལ་ཆེ་ཤོས། ད་འདིའི་སྒང་ལ་ད་བི་ཊ་མིན་པ་ལ་སི་ཡིན་པ་ར། འོ་འདི་ཚོ་ལྔ་དེ་རང་ཚོ་གལ་ཆེ་ཤོས། ཁྲག་ནང་ལ་ལེན་དུས་ཙང་ང་འདི་ཚོ་ལྔ་བརྟག་དཔྱད་ཡིན་གཅིག་མིན་གཅིག་དགོས་ཡོད་ལ་ལའོ་ཡོད། ཨ་ནི་འོ་གཅིག་ཚྭ་དཔེ་ཉུང་ཉུང་ཟ་འོ་འདུག་ད་ཚྭ། ཚྭ་འོ། ཚྭ་རང་ཚོ་ཅི་ནི་ཅི་ནི་ལག་ཤེས་མ་ཤེས་ཚྭ་དེ་སྐད་ཆ་གཅིག་སྐྱེ་འོས་ཟེར་ད། ཚྭ་དེ་གཟུགས་པོ་ནང་ལ་མི་འདི་འོག་ཏིག་བཟོས་འདུག་ཨ། ཞར་ཆུ་བཟོས་འདུག་ཨ། ཨ་ནི་ངས་ལབ་སོང་ང་དེ་ཅིབ་སི་དེ། ཨང་ཀལ་ཅིབ་སི་ནེ་ཅུ་རལ་བྱེད་དགོས་ཤོག་ཚྭ། འོ་དེ་ང་ཡུན་མང་པོ་ཟ་གི་བ། འདི་ཡིན་ནའི་མིན་ནའི་གང་ཞིག་འདི་གའི་ཆ་ཚིག་འདི་གི་ཀོ་ལེ་སི་ཊོལ་དཔེ་འཕར་གི་ཡོད་ཟེར། ཚྭ་ཡང་ཉུང་ཉུང་ཟ་ལབ་ཀྱི་འདུག་ད། ང་ཚོ་བོད་མང་ཆེ་ཚྭ་མཐོ་པོ་དགའ་བོ་འདུག་ཨ། ཡིན་ནའི། ཚྭ་དང་། ད་ཞག་རྩི་དང་ཐ་མག་ཐ་མག་དེ་ཚོ་གི་ད་དྲང་པོ་བཤད་ཡག་པོ་ཡོད་ས་མ་རེད། ཐ་མག་དེ་གི་ར་དཔེ་པོ་སི་བི་ལི་ཊི་དཔེ་མང་ང་བཟོས་བཞག་གོ་ཟེར་བཏུང་བ་ཡིན་ན་ཧར་ཊི་ཌི་ཟིས་དེ་ལབ་གི་ད་ཡིན་ནའི། ད་ཡང་ང་གལ་ཆེན་པོ་གི་ད་ལོ་མང་པོ་དེ་འདྲ་བཏུང་ཡོད་ད་ཡོད་ར། ཧར་ཊི་སར་ཇི་རི་བྱེད་ཚར་བའི་རྗེས་ལ་དཔེ་ཐ་མག་ད་བཏུང་བ་ཡིན་ན། ད་གལ་སྲིད་རང་ལོ་20་བསྡད་ཡོད་ན་ལོ་10་འོ་དེ་འདྲས་ལ་ཟ་ཨམ་ཅིག་ལོ་ཉུང་རུ་བཟོས་ས་དེ་ཡོད་ར། འོ་དེ་ཐ་མག་བཏུང་ཡ་ཡོད་མ་རེད་ས། ཐ་མག་ཁ་ལག་ད་དེ་ཁོ་ཐ་མག་སྤངས་ཚར་ཡོད། དེ་ཚོ་ལ་ཡིན་པའི་ཁྱོད་རྐང་པ་ཉབ་རིལ་ཆགས་རྒྱལ་དེ་ཚོ། འོ་དེ་སིམ་ཊོམ་རེད། སོ་སོ་ག་འདྲས་ཚ་གུ་ལ་སིམ་ཊོམ་ག་རེ་ལ་ལྟ་འོ་རྡོག་རྡོག་ལ་ཞེས་ད་འགྲིག་སོང་། མིན་རོ་དང་ཤོས་དཀའ་ལས་ཡོད་ཁག་ད་ར། ད་དཀའ་ལས་ཡོད་ཁག་མིད་པ། མིད་པ་མིད་པ་འདི་རོ། མིད་པ་མིད་པ་ག་ཅོག་ཚོ་ཚོར་གི་འདུག་མིད་པ་རོ་ཚ་བོ་རོ་ཆགས་ཀྱི་རོ་ཅིག་མིད་པ་ན་ངེས་འདྲ་བོ་ཞིག་ཁྱེད་ཚོ་ད་མིད་པ་པུ་ར་ཚ་བོ་དང་མཁྲེགས་པོ་རོ་ཞིག་ཟུག་རྒྱག་ངེས་འདྲ་བོ་ཆགས་ཀྱི་འདུག་ལག་པ་གཡོན་མ་ན་གི། ཨ་ནི་རོ་ལག་པ་གཡོན་མ་འདི་སའི་ལ་ན་གི་འདུག་ད་ང་རོ་ཅིག་ན་ར་ག་ཤེད་ད་མང་ཆེ་མེ་ཇོ་རི་ཊི་འདི་སིམ་ཊོམ་འདི་དཔེ་ཀོ་མོན་ནི་ཟེར། འདི་ན་རོ་ཉབ་རིལ་ཨིན་འདྲས་འདི་བ་ཞིག་འདུག་འདི་བི་རེད། ང་ལ་འདི་བིར་ཉབ་རིལ་བིར་ཟེར་བ་དྲང་མོ་བཤད་ནི་ང་ཧ་གོ་མ་སོང་། ཨ་ནི་བྲང་ཁོག་ན་ཡ་ཞིག་འདུག་ང་ཚོ་བྲང་ཁོག་ན་ན་ལབ་ད་བོད་མང་ཆེ་གི་ང་སེམས་པ་སྐྱ་དེ་ངས་ཁྲ་བོ་ཞིག་འདུག་ང་སེམས་པ་ནེམ་དེ་ངས་ཁྲ་བོ་ཞིག་འདུག་འདི་འདྲས་འདི་འདྲས་ཡོད་ན་རོ་ཡུལ་ལ་ང་སི་སི་ནས་ང་ཧ་འདི་འདྲས་འདི་འདྲས་བྱེད་ཀྱི་འདུག་ན་ལབ་འོ་ཟེར་ད་ང་ཡི་ཉི་མ་ཉི་མ་ལབ་ཡོད། གྲོགས་ང་སེམས་པ་དེ་རིང་མ་སྐྱ་ངས་སྐྱ་དེ་ངས་ཁྲ་བོ་ཞིག་འདུག་ང་སེམས་པ་ནེམ་དེ་ངས་ཁྲ་བོ་ཞིག་འདུག་ངས་ལབ་གོ་བ་འདི་ད་ང་རོ་ཉི་མ་དྲང་མོ་བཤད་རོ། ལོ་གཅིག་གཉིས་སྔོན་ནས་ཁོ་རང་ང་པྲོབ་ལེམ་ལེས་ད་དྲང་མོ་བཤད་ངས་ཧ་གོ་ཡོད་བ། ཡིན་ནའི་རོ་དུས་དུས་འགོ་བཙུགས་གི་འདུག་དུས་དུས་ནས་སྨན་བཅོས་བྱེད་ན་རོ་རང་ཚོ་སྨན་ཟ་ན་དྲག་ཡོད་ཟེར། ངས་དྲང་མོ་བཤད་ད། ང་སྐྱེ་མ་སྐྱ་དེ་ངས་འདི་འདྲས་འདུག་བསམ་ན་རོ་སྨན་ངག་རྒྱུན་ལབ་ལ་འགྲོ་འགྲོ་ལ། ང་སེམས་པ་སྐྱིད་པོ་མི་འདུག་ང་སེམས་པ་འདི་ནི་མ་མཁྲེགས་པོ་ཆགས་འདུག་ནེམ་དེ་ངས་འདྲ་བོ་ཞིག་འདུག་དེ་ཚོ་ལབ་ན་རོ་ཧ་ག་ཅིག་སིམ་ཊོམ་རེད་འདུག་ད་དེ་ཚོ་བས། ད་སྨན་འདིར་ད་ཁྲག་བརྟག་ང་དྲང་མོ་བཤད་ང་འདི་ད་ང་དཔེ་རྙིང་པ་ཆགས། ད་ང་རང་འགྲོ་ད། སྐར་མ་གཉིས་སུ་ཞིག་ཏེས་ཆགས་འདུག་འདི་ལྷག་འགྲོ་དགོང་དག་ཉལ་དུས་མང་པོ་བྱེད་རེད་འདི། ཨ་ནི་རྔུལ་ནག་མང་པོ་རྒྱག་འདུག་རྔུལ་ནག་ཏེས་རྒྱག་འདུག་ང་རྔུལ་ནག་ཏེས་རྒྱག་དགོང་དག་ཉལ་དུས་རྔུལ་ནག་མང་པོ་རྒྱག་བ་ལ་རྔུལ་ནག་རུ་ཏེས་རྒྱག་འདུག་རྔུལ་ནག་རྒྱག་འདུག་རྐང་པ་སྐྲང་གི་འདུག་ར། ཁོ་ཡང་སྐྲང་མྱོང་ཡོད་མ་རེད། ཡང་ཡིན་ནའི་ཁ་ཤས་སིམ་ཊོམ་འོ་དེ་རེད་ལབ་འདུག་ལག་པ་འདི་ན་གཉིས་ཀ་ན་གི་འདུག་ཐང་ཡོད་ཆེ་གི་འགྲོ་འདུག་ད། ད་མི་སོ་སོ་སིམ་ཊོམ་རེད། སོ་སོ་དོགས་པ་ཟ་ན་རོ་ཅེག་བྱེད་ཡང་བྱེད་དགོས་འདུག་ད། གང་ལྟར་ད་སྨན་ཁྲག་ལེན་ཞུ་རང་ཚོ་བོད་པ་ཕལ་ཆེར་ད་ཕྱི་རྒྱལ་སྡེ་བ་ཡིན་ནའི་རེད། རྒྱ་གར་སྡེ་ངེས་ནི་རྒྱ་གར་སྡེ་ངེས་པའི་སྣང་ཆུང་བྱེད་འདུག་ད་ཁྲག་ལེན་འགྲོ་ད་ཨམ་ཆི་འགྲོའི་ལུགས་སྲོལ་མི་འདུག་ཧའུ་སི་ཌོག་ཊར་ལས་འགྲོ་རྒྱ་གར་ལ་ཡོད་མ་རེད་ཅི་ད་ང་ཚོ་ཧ་གོ་གི་ར། སོ་སོ་ཁྲག་ལེན་ཞུ་ད་ལོ་ལ་ད་གཉིས་ལེན་མ་ཐུབ་ནས་ལོ་ལ་ཚར་ གཅིག་གཅིག་གཅིག་འགྲོ་ད་འགྲིག་གོ་ཅེག་ཡག་པོ་བྱེད་ན་ལབ་གི་ད། གཉིས་ང་ད་གཉིས་ལེན་རྒྱུ་ཟླ་བ་དྲུག་དྲུག་ན་ལེན་རྒྱུ་བརྟག་དཔྱད་བྱེད་ཀྱི་ཡོད། ང་ཟླ་བ་རེ་ལ་ཚར་རེ་རེ་འགྲོ་ཡིན། ཁ་སང་ཟླ་བ་གཉིས་ལ་ཚར་གཉིས་འགྲོ་ཡིན། ད་འདོད་ན་འོ་ད་ལ། ཁྱོད་ཁྲག་ལེན་ཟེར་དེ་འདྲས། ཁྲག་ལེན་འགྲོ་འགྲོ་ཀུན་གྱིས། སྔོན་ཆད་ལ་ལེན་བཅུག་མི་འདུག་ང་ལ་ཁ་ཚིག་མ་ལེན་སྐོར་བཅུག་མ་སོང་། ཁྱོད་ངེས་ཅན་རང་ཁྲག་ལེན་འདུག་ལེ། ངས་ལ་ཡིན་པ་ང་འགྲོ་འགྲོ་ཀུན་ཞག་ཚིག་མང་པོ་ཟ་གི་ཡོད་ལ་ཁྲག་ལེན་འདི་ལ། ད་འོ་འདི་འདྲས་འགྲོ་ཅི་རེད་ད། འགྲོ་འགྲོ་ཀུན་གྱིས་ལེན་རེད། གཅིག་འགྲོ་འགྲོ་འདི་སྒོམ་གྱི་མེད། ད་འགྲིག་གོ་ད། འགྲོ་འགྲོ་ལོག་ལོག་ཏུ་འགྲོ་མ། མི་འགྲོ་རུང་པའི་ཆ། ད་འོ་འདི་འགྲོ་ཅི་འོ་འདི་ཆ་རེད། ད་གང་ལྟར་གང་ཅི་རེད་བ། ད་སོ་སོ་གཟབ་གཟབ་བྱེད་གལ་ཆེན་པོ་དཔེ་རེད། ཞག་རྩི་ཡིན་ན་རེད་བ། ད་ཉུང་ཟ་རང་ཚོ། ཨ་ནི་བྲང་ཁོག་ན་རྒྱུ་འགྲོ་འདི་འདྲ་དང་ང་སེམས་མ་ནེམ་བསྡད་མཁན་དང་སྐྱག་བསྡད་མཁན་དང་ཞག་རྩི་མང་པོ་ཟ་དགོས་བསམ་འགྲོ་རོགས་ཚ་ལོ་གཉིས་གསུམ་འགྲོ་མེད་ན། ཁྱོད་ནི་གཅིག་བྱེད་མ་ཞག་རྩི་ཚོ་གལ་ཆེན་པོ་འདུག་ད། ད་ལྟ་ངས་ལ་ཟ་ངའི་རོགས་པོ་ཁ་ཆེ་པོ་ཞིག་ལ་ཟ་ཨབ་གྷ་ནི་སི་ཐན་པོ་ཞིག་ད་ནི་རོ་མི་ཕོ་གསར་ཡིན་མདོག་ཁ་པོ་ཤ་དཀར་པོ་རྒྱགས་པ་རིལ་རིལ་ཡོད་རེད། དཀོན་མཆོག་གསུམ་ལ་ཟ་ངས་སོག་པོ་ཕུ་དུ་འགྲོ་ཡིན་མདོག་འོ་ད་སོག་པོ་ཕུ། ཨབ་གྷ་ནི་སི་ཐན་དང་པོ་ཨེ་ཤི་ཡན་འགྲོ་འདི་སོང་། ཁ་སང་ལོ་གཅིག་སྔོན་ང་ཐུག་སོང་ར་ཨེ་འདྲ་ཆགས་བསྡད་ཤག་ཁོ། པེ་ར་ལའི་སི་ཆགས་ཤག་ན། ངས་ཁ་ཅིག་བསྟན་པ། ཀོ་ལེ་སི་ཊོལ་ཆེ་དྲགས་ཤག་ལབ་འདུག་ས་ད་ལ་ད། ཁོ་འཐོར་ཚར་གཟུགས་པོ་ན་ལེད་ཆ་ན་འོ་དེ་འདྲ། གཟུགས་པོ་ཆེ་བ་པུ་ར་པེ་ར་ལའི་སི་ཆགས། ཟླ་བ་གསུམ་སྨན་ཁང་ཐེ་ཟླ་བ་གསུམ་རྗེས་ལ་མར་ཐོན་ད་ཨེ་འདྲ་ཆགས་ཤག་ད་ཁ་སང་ང་ད་ང་ཀི་ལི་ཛི་ས་འགྲོ་འོ་ར་ང་ལུས་རྩལ་རྩེ་ག་ཐེ་ར་པི་ས་འགྲོ་འོ་ར། ཁ་སང་ཁོ་ཕ་གི་སླེབས་བསྡད་ཤག་ད་རང་ག་ཅིག་ཟ་ངས་ལས་མ་ཁ་སང་ང་ཧར་ཊི་པོ་རོབ་ལེམ་འདི་ཁྲིད་ད་ང་ཡི་ཏིས་ལུས་རྩལ་རྩེ་འོ་འདུག་ལས་ཡིན་པ། ད་འདོད་ཁོ་དྲག་མི་འདུག་ལོ་གཅིག་འགྲོ་ཚར་ད། ད་འདོད་རོ་ཏིས་ལག་པ་འདི་ཏིས་ཨིན་ཇི་འདྲ་བོ་ཆ་ཤེས་རོ། ཨིན་ཇི་ག་ཚོད་མ་ཡིན་ནི་ཤི་ན་ཡ་དུས་ལེགས་འདུག་ད་འདོད་དྲག་མི་འདུག་ད་ཁ་ལོ་ཟ་ཟ་བ་འགྲོ་འགྲོ་གི། ད་ཡིན་ད་ཁོ་ཞག་རྩི་རང་རེད་ད་ཀོ་ལེ་སི་ཊོལ་གི་ཆར་ད་གཟུགས་པོ་འདི་པེ་ལེ་བྱས་ཏེ་རོ། ད་ཧར་ག་ཅིག་ཅེག་བྱེད་དགོས་འདུག་ལབ་འདུག་ས་ལོ་གཅིག་རྗེས་ལ་འོར་ད། མ་ཤིན་འདྲ་བོ་ཅིག་བཅུག་དགོས་ལབ་འདུག་ས་ཝིག་གཅིག་རེ་རྗེས་བཞག་འདི་རྗེས་ལ་ཧ་གོ་ལབ་འདུག་ས་ལས་ཀ་ག་འདྲ་བྱེད་ཀྱི་ཡོད་མེད་རོ། ད་འོ་འདི་བྱེད་རེད་ཤག་ད་འོ་དེ་བཞིན་ནི་ཞེད་སྣང་ཚ་བོ་འདུག་ད་རང་ཚོ་ཞག་རྩི་དང་དེ་འདྲ། ད་འོ་དེ་བཞིན་ནི་ཁ་སང་ཁོ་སྨན་ཁང་ནས་ཚུར་ད་ངས་ལབ་འོ་ར། ཞེད་སྣང་རེད་ཤག་དྲང་པོ་བཤད། ཁོ་སྨན་ཁང་ནས་དང་པོ་ད་ICU་ལ་བཏང་ར་ཡ། མ་རེད་དང་པོ་ངས་ལབ་ད་ཨེ་མར་ཇེན་སི་ནས་ཡར་སྒང་ལ་བཏང་ཝར་ད་སྨན་ཁང་ནོར་མལ་ཝར་ན། ནོར་མལ་ཝར་ན་བཏང་ར། ད་ཁོ་སྒང་དུ་དེ་དུས་གཤག་བཅོས་བྱས་ཡོད་མ་རེད། ད་འདི་གི་སང་ཉིན་དེ་ལ་ཞོགས་མགྱོགས་པོ་ཚང་མ་བྱེད་དོ། འོ་དེ་དུས་བཏང་དུས་ཙང་ནོར་མལ་འགྲོ་རེད། རྒྱུ་མའི་ཨང་ཐུག་ག་འགྲོ་ནང་ནོར་མལ་འགྲོ་རེད། འདི་སྒོ་ད་མཚན་ཉིན་མཚན་ལ་ང་ལ་མིས་ཀོལ་གཉིས་བྱས་ཤག་ཞོགས་ཀས་ལྟ་དུས་ཙང་ལ་ངའི་ཕོན་སའི་ལེན་བྱས་དོ་ཧ་མོ་དགོང་དག་ཨེ་འདྲ་སླེབས་ཀྱི་རེད་བསམ་མི་ཁོ་ར་ཡོད་མ་ར། ཨེ་འདྲ་བྱུང་གི་ཡོད་མེད། མཚན་ཚར་གཉིས་སླེབས་ཤག་ཨ་འདི་རྗེས་ལ་ངས་ཞོགས་ཀས་ཡར་ལས་ཀ་ལ་འགྲོ་དུས་ཙང་ང་ཕོན་ཕར་རང་འཇགས་བཏང་ཡིན་པ་ལས་ཁུངས་ག་ཅིག་ནམ་བར་འགྲོ་རེད། བཏང་དུས་ཙང་ལ་ཨ་ལེ་ལེ་ལེ་རང་ཁྱོ་ག་དང་དགོང་དག་མཚན་ལ་ཨེ་མར་ཇེན་སི་ལ་ཐོབ་མེད་ལ་ཨེམ་བུ་ལེན་སི་ནང་ལ་ཨ་ནི་ཕར་བུ་རུ་ཤི་ལ་ཨེ་མར་ཇེན་སི་སྐྱེལ་དགོས་ཐུག་ལ་ས་ཡ། ཕ་གིར་སྐྱེལ་དུས་ཙང་ལ་དེ་ནི་འོ་དེ་གོ་ར་འོ་དེ་གོ་ངས་ལམ་སང་ཁོ་ལ་མེ་སེན་ཇར་ཕོན་བཏང་ཡིན་པ། ཆུ་ཚོད་8་པ་ཡིན་ཡིན་འདུག་རེད། མེ་སེན་ཇར་ཕོན་བཏང་དུས་ཙང་ལ་འོ་ད་འགྲོ་བ་ང་གཤག་བཅོས་བྱེད་ག་ཁྲིད་རེད་འདུག་ད་ལ་ང་ཁྲིད་རེད་འདུག་ད་དེ་ནི་ག་རེ། ད་ང་ལ་ཕོན་མ་བཏང་ཨ་ལ་ཟེར་ར། ད་ང་གཤག་བཅོས་བྱེད་ག་ཁྲིད་རེད་འདུག་སྣང་མེད་འགྲོ་ཞིག་ལ་ཟེར་བ། ད་དེ་འོ་དེ་ནི་ཆུ་ཚོད་8་པ་ནས་ཅིག་དགོང་དག་ཕོན་ག་ཚོད་དང་ལེན་ཁོ་རང་ཡོད་མ་རེད། ད་སེམས་པ་སྙིང་གཤག་བཅོས་བྱེད་ག་ཁྲིད་ལ་སྙིང་ལས་དེ་གཤག་བཅོས་བྱེད་ན་དངངས་སྐྲག་ཚ་བོ་འགྲོ་འདུག་ཡ། ཆུ་ཚོད་5་དང་5་པ་ཙམ་ལྟེ་བ་ཅིག་ལ་ཨམ་ཆི་ཕོན་ནས་ཟེར་བ། ཧ་ལོ་འགྲོ་ལ་ནི་ནར་སི་དེ་མོ་ཡན་མོ་ད་ཨམ་ཆི་དེ་མོ་རང་གཤག་བཅོས་བྱེད་ཅིང་ད་དེ་བི་ཛི་འགྲོ་ཆ་ར་དེ་ཅིག་སྐད་དཀའ་ལས་ཁག་སྐྱོ་ཡིན་ན་ག་ཞིག་སྐད་ཧ་ལོ་འགྲོ་དངངས་སྐྲག་ཚ་ཏོག་པོ་ལ་ད་ང་སེམས་པ་གར་ང་སེམས་པ་ཀླད་པ་ལམ་སང་ཁོ་ར་ད་ངས་ཁོ་ཤི་ལབ་རེད་བསམ་སོང་། ང་ད་ཁོ་འགྲོ་ལབ་རེད་བསམ་སོང་ཡ། སེམས་པ་ནང་ལོགས་པོ་ལ་མི་འདས་བད་ཁོ་ར་སེམས་པ་གང་ཚོ་ཡུབ་བྱེད་ས་ར། འོ་ལ་ད་ལ་ང་ར་ཕ་དངངས་སྐྲག་ཚ་ཏོག་འགྲོ་ཆ་ས། ནོ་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 མི་ཕོ་པ་ནིག་མ་བྱེད་པ་ནིག་མ་བྱེད། ཨ་ནི་གཤག་བཅོས་སག་སེས་ཕུལ་ཆགས་སོང་། ད་ཧ་ད་གཞི་ནས་ཁོ་རུམ་ནང་ཁྲིད་གཤག་བཅོས་ཡུན་ཡུན་རིང་པོ་འགོར་ཆུ་ཚོད་ཡོད། ཨ་ནི་འོ་ཆུ་ཚོད་6་འགོར་འདུག་འོ་དེ་ཡིན་ས་ར་ལན་ཅེ་ལེན་མ་ས། ཨ་ནི་ནོར་མལ་འདི་ICU་ལ་ཁྲིད་འགྲོ་ཡོད་ས། ICU་ལ་ཕར་བསྡད་འོ་རེད་ལ་ས། ཨ་ནི་ཨིན་ཊེན་སིབ་ཀེར་ལ་ད་དེ་ལ་ཡོད། ICU། ཨ་ནི་ICU་ལ་ཁྲིད་འགྲོ་རེད་ལ་ས་ར། དགོང་དག་ཐུག་ག་ཡོང་ཆོག་གོ་རེད་ལན་པ། ཁྱེད་རང་ཚོ་ཡོང་ན་འགྲིག་རེད་ནས་ཆུ་ཚོད་1་མ་ཞིག་ཐུག་ཆོག་མ་རེད་ལ། ཆུ་ཚོད་7་པ་དགོང་དག་ཆུ་ཚོད་7་པ་ནས་8་པ་མ་ཞིག་ཐུག་ཆོག་མི་འདུག་ད་བས་ཡ་འགྲོ་ར་དུས་དུས་ང་ཚོ་འགྲོ་དུས་ད་ཁོ་གདོང་པ་ད་གཤག་བཅོས་བྱེད་ས་ས་གདོང་པ་གང་ཚ་སྐྲངས་ཤག་གདོང་པ་གང་ཚ་སྐྲངས་ཤག་ར། ཨ་ནི་ང་ཚོ་འགྲོ་དུས་ངའི་དེ་མིག་ཚང་མ་སྐྲངས། མིག་ཚང་མ་ཆུ་མིག་ཆུ་མང་པོ་ཐོན་ཡིན་ན་གདོང་པ་གང་ཚ་གཅིག་གཅིག་ཆ་ཤག་འགྲམ་དེ་ཁྲག་འགྲོ་རྒྱུ་རྒྱུ་འགྲོ་མང་པོ་ཐོན། ཨ་ནི་འདུག་སྟེ་དེར་ད་དེ་འདྲས་བྱས་ལ་གཉིད་ཚེ། ཝའི་བཀྲ་ཙི་ལ་ཡིན་པ་ཡ། ཨ་ནི་དུ་ཁོ་སྙིང་རྗེ་ཁོ་ར་སེམས་པ་ལ་གཤག་བཅོས་བྱེད་དུས་དངངས་སྐྲག་འགྲོ་བཞིན་ན་སྐད་ཆ་འདྲ་མི་འདྲ་མང་པོ་ལབ་ཐུབ་ཡ། སྐད་ཆ་ད་ཏིས་བྱེད་འོ་དེ་དུས་ཁོ་སེམས་པ་སྐྱོ་བོ་འགྲོ་ཞིག་འདུག་ཏིས་བྱེད་ཡོད་ར། ར་བཀྲ་ཙི། ཁོ་སྐད་ཆ་སེམས་པ་སྐྱོ་བོ་དེ་འདྲ་མང་པོ་ལབ་ཐུབ་སྐད་ཆ་ཅིག་ཡོད་ར། ད་ཅིག་ཁོ་རང་བསམ་པ་ད་ཁོ་རང་དེ་ཡིག་མ་རེད་འགྲོ་བསམ་མིན་གྱི་ར། ད་ཨེ་འདྲ་འགྲོ་སྐད་ཆ་མང་པོ་འགྲོ་བྱུང་། ཨ་ནི་འདི་གི་ཉི་མ་སང་ཉིན་དེ་མ་ན་ཨིན་ཊེན་སིབ་ཉི་མ་གཉིས་པ་གསུམ་པ་ཨ་ནི་དེ་མ་ཏིས་ཏིས་ཏིས་ཡག་འགྲོ། ཨིན་ཊེན་སིབ་ལ་ཡིན་ནའི་ཆུ་ཚོད་1་ལས་མང་ང་ཐུག་ཆོག་མི་འདུག་ཡ། ཨ་ནི་ICU་ལ་ཉི་མ་གསུམ་བཞག་རེད། ཨ་ནི་འདི་གི་རྗེས་ལ་གཞི་ནས་ཨ་ནི་ནོར་མལ་ལ་བཏང་ར། ནོར་མལ་ལ་བཏང་དུས་ཨ་ནི་ཉི་མ་རྟག་པ་ལ་ནི་ཉིན་གུང་ཆུ་ཚོད་2་པ་ནས་དགོང་དག་ཆུ་ཚོད་8་པ་ཙམ་བསྡད་འདུག་ འོ་འདྲ་བྱེད་ར། ནང་ལས་ད་ནི་ཨེ་འདྲ་རེད། ད་ད་དུས་ད་ལྟ་དུས་ཚོད་དེ་ལ་སྟབས་ཡག་ཅིག་ལ། སྔོན་ཆད་ན་ནང་ལ་ནར་སི་ཡིན་གཅིག་མིན་གཅིག་བཏང་དགོས་རེད་ལབ། ཁོ་ཚོ་ཁོ་གཅིག་པུ་ལས་ཀ་ནང་ལ་བསྡད་ཆོག་མ་རེད་ས། ང་ནི་ལས་ཀ་འགྲོ་དགོས་ཡོད་པ་ར། ལས་ཀ་གུང་སེང་རག་མ་རེད་བ། མི་ལ་མེད་རྒྱུ་དེ་མ་རེད་བ། ཨ་ནི། ཁོ་ནང་ལ་ནར་སི་བཏང་དགོས་ས་སྟབས་ཡག་ནི་ནར་སི་བཏང་དགོས་ཡ་བྱུང་ཡོད་མ་རེད། པཱ་ལགས་དུས་ཚོད་ཏག་ཏག་ཁ་སང་ནས་པེན་ཤིན་ཆགས་བསྡད་ཡོད་ར། རྒན་ཡོལ་ཐོན་བསྡད་ཡོད་ར། ཨ་ནི་པཱ་ལགས་སྙིང་རྗེ་ཁོ་ལ་རོགས་པ་ཡག་པོ་ཕན་ཐོགས་ས། སྙིང་རྗེ། དཔེ་ཡག་པོ་ཕན་ཐོགས་རེད། ཨ་འདིར་ད་སྙིང་རྗེ་པཱ་ལགས། པཱ་ལགས་མེད་ན་ད་ལྟ་ཁ་ཚིག་པ་སི་མ་ཁོ་ལ་དཔེ་ཁག་པོ་བྱུང་། པཱ་ལགས་ཞོགས་ཀས་ཉིན་གུང་དགོང་དག་ཚང་མ་ཁ་ལག་བཟོས་སྤྲད་དེ་ར། ཨ་ནི་ཁ་སང་ནས་ནང་དེ་ད་དངོས་གནས་བྱས་ན་བཤད་ན་ཕྱི་རྒྱལ་ལ་ང་ཚོ་སླེབས་ལ་སོང་ན་ད་དང་ད། མོ་ནི་ལས་ཀ་འགྲོ་དགོས། སྤུ་གུ་གཉིས་སློབ་གྲྭ་འགྲོ་དགོས། ད་རྒྱ་གར་འགྲོ་ཕྱིན་ན་པུ་ར་ཧུ་རུ་བུ་རུ་བྱེད། ལས་ཀ་མེད་ཀྱི་རྐྱང་རྐྱང་གཅིག་གཅིག་རོགས་པ་བྱེད་ར། ད་ཕྱི་རྒྱལ་ང་ཚོ་འགྲོ་ཕྱིན་མི་མེད་ན་སྟབས་ཡག་ནི་ད་མོ་པཱ་ལགས་ཨ་མ་དེ་ཡོད་རེད། ཨ་མ་ལས་ཀ་འགྲོ། པཱ་ལགས་པེན་ཤིན་ནང་དེ་འོ་རེད། ད་སྙིང་རྗེ་ཁ་སང་ནས་ང་རང་ནང་མ་འགྲོ་དེ་མོའི་པཱ་ཨ་མ་ནང་དེ་དེ་འོ། ཟླ་བ་གཅིག་ལ་དེ་ཉལ་དེ་མང་ཚང་མ་པཱ་ལགས། ད་དྲང་པོ་བཤད་ན་ར་ད་ང་ལྟ་རྟོག་བྱེད་ཀྱིན་འགྲོ་ཕྱིན་མོ་རང་པཱ་ཨ་རེད། ད་ཁ་སང་ནས་ཉིན་གུང་ཞོགས་ཀས་ཁ་ལག་བཟོས། ཉིན་གུང་ཁ་ལག་བཟོས་སྤྲད་ངེས་དོ། འོ་དེ་དཔེ་ཡག་པོ་ཕན་ཐོགས་སོང་ཡོད་ར། མོ་རང་པཱ་ལགས་ཐུགས་རྗེ་ཆེ་ལགས། དངོས་གནས་གསུམ་གཞན་པ་ཕྱི་རྒྱལ་རྒྱོ་ལ་ཉང་གིར་ད་མི་མེད་ན་ད་ག་འདྲ་བྱེད་དགོས་ད། དངོས་གནས་ར། ད་ག་འདྲ་བྱེད་དགོས་ད་ལ་ད། ང་དགོངས་པ་ཞུ་འདོད་ན་ནི་གླ་ཆ་ཡོད་མ་རེད། ད་ང་ལ་སྤུན་ཀྱག་མེད་ན་ང་ལ་སྐྱེ་དམན་ད་སྤུ་གུ་གཉིས་ཡོད་ན་ད་སྤུ་གུ་སློབ་གྲྭ་འགྲོ་མོ་ལ་ད་ཁ་གྲོགས་ཤོག་ཡིན་ནི་གུ་རྒྱ་མ་རྒྱབ་ལབ་གི་འདུག་ཞེ་དྲག་ཁ་ལག་མ་ཞེ་དྲག་ཅང་སོ་ར་མི་འདུག་བྱེད་མི་འདུག་སྐྱེན་ས་མ་ཟ་ལབ། ཁ་ལག་ག་འདྲ་བྱེད་དགོས་ད་མི་མེད་ན་དཔེ་ཉང་ས་རོ། ད་སྟབས་ཡང་ང་རང་དེ་ལག་གི་འགྲོ་རེད་བསམ་གི་འདུག་ར། ད་མོ་པཱ་ཨ་མ་བསྡད་ཡོད་ར། སྟབས་ཡང་། འོ་དེ་གས་ཡག་པོ་ཕན་ཐོགས་སོང་བསམ་གི་འདུག་ད་ང་རང་ཧ་ད་གོ་ཡོད་རོ། ག་རེ་ཟ་ཡ་རེད་ལབ་བ་ཅི་ཐང་གི། ཚེ་ཟ་ལ་ཟ། ཨོ་དེ་བེ་རིས་ཀྱི་རིགས་ཡག་པོ་རེད་ས། བེ་རིས། བླུ་བེ་རི། སི་ཊོ་བེ་རི། ག་རེ་ད་ག་རེ་བེ་རི་མེད། དང་ད་བེ་རི། འོ་དེ་ཚོ་ཡག་པོ་རེད་ས་ར། ཤ་མ་ཟ་ལབ་འདུག་གླང་ཤ་མ་ཟ་ལབ་འདུག་ཕག་ཤ་མ་ཟ་ལབ་འདུག་ཅི་ཀན་ཟ་ཐུབ་ན་ཟ། ཡིན་ནའི་ཏོག་ཙམ་ཉུང་ཟ་ལབ་འདུག་མར་དེ་ཚོ་ཡང་ཏོག་ཙམ་ཉུང་ཟ་ཐུབ་ན་ཡག་པོ་རེད་ལབ་འདུག་ཆིབ་སི་དང་། ཨ་ནི་གཅིག་མ་ས་ལ་དར་ཁ་ན་དེ་འདྲ་ད་ཅི་མ་ས་ལ་ད་ཟ་མ་ཐུབ་ནི་ད། སྣུམ་ནང་བླུག་རྒྱུ་ད་ཌིབ་ཕ་རའི། ཌིབ་ཕ་རའི་ཅེས་ཟ་ཡ་མི་འདུག་ད། ཨ་ནི་སི་ཊི་རིཊ་ཕུཌ་དེ་འདྲ་ཅེས་ཟ་ཡ་ད་མ་ས་ལ་ད་ཟ་མ་ཐུབ་ན་ཡག་ཤོས་རེད་ལབ་འདུག་ད་ཁོ་འབྲས་དང་ཐུག་པ་དང་ཚང་མ་བྷ་རའུན་རའི་སི་དང་བྷ་རའུན་ནུ་དལ་སི་རེད་ད་ཚང་མ། ད་ཡིན་ནའི་རོ་དེ་མཚམས་མཚམས་ཟ་ན་ཡང་འགྲིག་འགྲིག་གོ་རེད་ད། མཚམས་མཚམས་ཡིན་ནའི་ད་མང་པོ་མ་ཟ་ལ་ཁ་ལག་ག་རེ་ཟ་བ་ནས། ཀོན་ཊི་ཊི་ལྟར་ནས་ཟ་ལབ་འདུག་དེབ་གཅིག་ཁོ་རང་ལ་མང་པོ་མ་ཟ་ལབ་འདུག་ག་རེ་ཟ་ན་ཏོག་ཙམ་ཏོག་ཙམ་ཉུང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 ་ཟ་ལབ་འདུག་ལས་ད་ཁོང་ཚོ། ཡིན་ནའི་ད་གང་ཞིག་ཁ་ལག་མང་པོ་ཟ་འདུག་གྲོ་མང་པོ་འདུག་འདུག་ང་། སྨན་འདི་ཡིན། ཁ་ལག་མང་པོ་ཟ་འདུག་ད་ལྟ་ད་སྨན་རུ་དེ་ཟ་འོ་ར། ད་ཡིན་ནའི་སྨན་ཡང་ཆུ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 ང་རེད་ལས་ད་སྨན་བེད་ཁོ་ན་ཡིན་ནའི་ཀེབ་སུལ་རྡོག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 ་དེ་འདུག་མི་རྒྱུ་དང་དཀའ་ལས་ཁག་པོ་འདི་འདྲ་མི་འདུག་སྨན་པར་ཆུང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 ་རེད་སྨན་འདྲ་བོ་རེད་ཟ་ལས་སླ་བོ་འདུག་དྲང་པོ་བཤད་ར་ཧ་རེད། རེད་ཨང་། འོ་དེ་དེ་ལས་སླ་བོ་འགྲོ་ཞིག་འདུག་ར། ཨ་ནི་སྨན་ནི་ཟླ་བ་གསུམ་བཏང་ཡ་རེད་ཤག་ཨ་འདི་ནས་ཕལ་ཆེར་ཞེ་དྲག་བཏང་འོས་ས་མ་རེད། བྷ་ལཌ་ཐིན་ནར་དང་ཀོ་ལེ་སི་ཊོལ་ག་ཆུ་པོ་ཟ་ཡ་རེད་ཤག་ཨ་རང་ཚོ་ད་ཕུག་ངེས་ལ་ན་གཟབ་གཟབ་བྱེད་ལ་ཡ་ཞག་རྩི་དང་དེ་ཤི་ནི་དང་དེ་ཚོ་ཉུང་ཟ་ཐུབ་ན་ཡག་པོ་འདུག་ལ་ཡ། ང་ཚོ་བོད་པ་དེ་ཚོ་ད་ཨ་ཁྲག་གཅིག་བྱེད་ག་ཡང་སེ་ཡང་སེ་འགྲོ་ཐུབ་པ་ནི་ལོ་ལ་ཚར་གཉིས་མེད་ནས་གཅིག་ཡིན་གཅིག་མིན་གཅིག་འགྲོ་རོགས་གྱིས། སོ་སོ་ཧའུ་སི་འགྲོ་རོགས་ཟེར། ཨ་འདི་ཕྱི་རྒྱལ་དེ་ང་ཚོ་ཕྱི་རྒྱལ་ལས་བ་ངས་ད་ང་སྐད་ཆ་འོ་དུ་ལ་ཡ་ཕྱི་རྒྱལ་དེ་བ་ང་ཚོ་སླེབས་རྒྱུ་ཡིན་ན་མཚམས་མཚམས་ཡང་སི་ཊེ་རེ་སི་དོ། སི་ཊེ་རེ་སི་གི་བི་ཧ་ལ་དཔེ་སྐྱོན་དྲི་འོར་ལ་སི་གྲོགས་རང་ང་ལ་སི་ད་དེ། གྲོགས་རོགས་ཁོ་རང་གི་ལ་སི་ང་ལ་སི་ཊེ་རེ་སི་འདི་ལེན་གི་ཡོད་ལ་ང་ལ་སྐད་ཆ་དྲིས་དྲིས་ད། ད་སི་ཊེ་རེ་སི་ཕྱི་རྒྱལ་མི་ལ་སི་ཊེ་རེ་སི་མི་འདུག་ཡོད་རེད་ད་དྲང་པོ་བཤད། སི་ཊེ་རེ་སི་ལེན་གི་འདུག་སོ་སོ་སྤུན་ཀྱག་ཅིག་ན་སོང་ན་སེམས་ཁྲལ་མང་པོ་བྱེད་དུས་ན་དེ་ཚོ་གི་སི་ཊེ་རེ་སི་ལེན་གི་ཡོད་ཟེར་དྲང་པོ་བཤད་ར། སོ་སོ་ནང་མི་ཡང་ཅིག་རི་ལེ་ཤན་ཡག་པོ་མ་འགྲོ་དེ་འདྲས་གི་སི་ཊེ་རེ་སི་ལེན་གི་འདུག་སི་ཊེ་རེ་སི་དེ་ག་ནས་སླེབས་མ་སླེབས་ཧ་གོ་མི་འདུག་ཨ་ནི། ཕྱི་རྒྱལ་ལུང་པར་ད་སི་ཊེ་རེ་སི་མེད་ཀྱི་ཡོད་རེད། ད་རྒྱ་གར་ལུང་པར་དེ་ནས་ཡང་དེ་ཕི་རི་འགྲོ་འདུག་ནང་མི་མཉམ་པོ་དེ་སོ་སོ་ཁྲོམ་སར་འགྲོ་འགྲོ། སོ་སོ་ཚོང་རྒྱག་ཡོད་ན་ཚོང་རྒྱབ། ཅིག་སྐྱིད་པོ་ཞིག་དེ་ཡོད་ན་དེ་གྲོགས་པོ་གྲོགས་མོ་མཉམ། ཕྱི་རྒྱལ་དེ་ངས་ང་སི་པེ་ཤ་ལི་སི་ཊེ་རེ་སི་མང་ང་འདུག་ག་རེ་ཡིན་ནའི་ད་ཡོད་ར། ཕྱི་རྒྱལ་དེ་ངས་བཟོ་ར་དེ་སེམས་པ་ལྷོད་ལྷོད་བྱེད། དེ་མའིན་ཕི་རི་སི་ཊེ་རེ་སི། མའིན་ཕི་རི་དགོས། མའིན་ཕི་རི། རྒྱལ་བ་རིན་པོ་ཆེ་བཀའ་སློབ་ཚོ་མང་སོང་ངས། རྒྱལ་བ་རིན་པོ་ཆེ་བཀའ་སློབ་ཉན་མི་འདུག་དཔེ་སྐྱོན་རྒྱག་དགོས་ཟེར་ད་ལ་ངས་འོ་དེ་ལན་འོ་དེ་དྲན་པ་བྱས་ཤིང་འདི་པོ་ཡིན་ཊི་ཆེ་འདུག་སི་ཊེ་རེ་སི་ལས་དེ་སི་ཊེ་རེ་སི་དྲང་པོ་ཞིག་གླེང་རྒྱུ་ཞིག་རང་མི་འདུག་ད་ལྷོད་ལྷོད་དེ་རེད་སོ་སོ། འོ་དེ་རེད་ད་མིན། སྐྱིད་པོ་ཞིག་དེ་ཨ་ནི་ནེག་སི་ཀི་བི་ཌི་ཡོ་ནང་མུ་མཐུད་མཇལ་ཡོང་། ཨ་ནི་ངས་ད་ཅིག་སྟོན་དགོས་བསམ་སོང་། རང་སྟོན་ནི་གར་འཇུག་ཡང་སྙིང་རྗེ་སྙིང་རྗེ་ལ་ང་སྟོན་ཉོག་པོ་འདི་བཞིན་རོ། ཇུ་མ་ངས་དྲག་སོང་ན་ཡག་པོ་ཞིག་ངས་སྟོན་དགོས་རང་ཟེར་སྐར་འདི་ག་འདྲས་འདུག་རོ། ཡིན་ནའི་འདུག་བ་ད་མེད་ད་ང་དེའུ་དེ་ཉག་ཡིན། ད་གང་ལྟར་གང་ཅི་ངས་ཕུ་ལེའུ་ད་སི་ཊེ་རེ་སི་མ་ལེན་མ་ཤེས། ང་ཚོ་ཕྱི་རྒྱལ་ལས་ངོས་སུ་མང་ཞིག་ངས་འོ་དུ་སུ་ལས་ཡིན་ད། དེ་བ་ལ་ཅིག་གྲོང་ཁ་ཕྱིན་ན་ཧ་གོ་བ་ཕྱི་རྒྱལ་ལ་ཨ་ནི། ཆ་ཆེན་པོ་ཞིག་ངས་ཡག་པོ་རག་མི་འདུག་དཀོན་མཆོག་གསུམ་དཔེ་སེམས་པ་སྐྱིད་པོ་འདི་བ་ལ་ད་ངས་ང་རང་མི་གྲོང་ཁྱེར་དེ་འདྲའི་རྩ་ལས་འགྲོ་མྱོང་ཡོད། ཕ་གཅིག་ངས་མཐོང་མྱོང་ཡོད། དཔེ་དཀའ་ལས་འདུག་རྒྱ་གར་དེ་བ་ལ་འགྲོ་ན། ཕུང་པོ་དེ་ཚོ་ནོར་ལ་བཞག་དཀོན་མཆོག་གསུམ་ཞག་པོ་གསུམ་བཞི་བཞག་སོ་སོ་དེ་བ་མ་ཁང་པོ་དེ་བཞག་ཞབས་བརྟན་ལྷོད་ལྷོད་བྱེད་མོ་འགྲོ་རྒྱབ། དེ་བ་ལ་ཡོད་མ་རེད་ད། ཕུང་པོ་ལམ་སང་ཁྱེར། ཧ་གོ་ན་ཁྱེར་འུར་ད་ཕུང་པོ། ཕུང་པོ་ནང་ལ་བཞག་ཡ་ཡོད་མ་རེད། ཐུག་འུར་བྱུང་མ་རེད་ད། འུར་བྱུང་མ་རེད་ད། དུས་ཚོད་ཞིག་རེད། དུས་ཚོད་འགོར་བྱུང་ཤོག་ལགས་རེད། དེ་ལ་མཐོང་ན་མཐོང་ཞེ་མ་སྐྲག་ཤེས་རེད་ད། རྒྱ་གར་དེ་འོག་ལ་ནང་ལ་བུམ་པ་དེ་རླུང་འཁོར་བཏང་ནས་ཨ་རམ་བྱས་ནས་བཞག་ཞབས་བརྟན་བྱེད་མཁན་ཚོ་སྐུ་ཞབས་ཚོ་དུས་ཚོད་དེ་ཤེས་འདུག་བ་ཡང་། ཨོ་དེ་བཞིན་ནི་དེ་ཅིག་འགྲོ་ན་ཀུ་ཏ་ཡིན་མོ་མ་བྱས་པས་ཡག་པོ་བྱེད་མ་ཤེས། སྤེ་སི་ཉུ་སི་ལས་སྐྱིད་པོ་དེ། ཨ་ནི་རོགས་རོགས་ཟ་རྒྱུ་ཁྲག་འཛི་ཡག་པོ་བར་བར་ཅེག་ཁེས་ཁེ་ཤི་མོར་ཤ། ནེག་སི་ཊི་བི་ཌི་ཡོ་ན་གོ་མུ་མཐུད་བྱེད་ཡོད། ཨ་ནི་ངས་ཅིག་ཤི་ན་ནེག་སི་ཊི་གི་བི་ཌི་ཡོ་སྟོན་གོ་རང་ཚོ་ག་འདྲས་ག་འདྲས་འདུག་ཡ་ཡ། མང་ཆེ་ནི། རེད་ད། ད་འདིར་ད་མང་པོ་ཆགས་ཆེ་ཆེ། ཡ་ཡ། ཨ་ནི་ཚང་མ་ལོ་ལ་ཨ་ནི་བརྙན་ཐུང་ད་ག་རང་འགྲོ་བྱེད་ད་ངས་ད་ང་གཉིས་ཁ་སང་ནས་བརྙན་ཐུང་བཟོས་མ་ཐུབ་ཡ་ད་འོ་འདི་འགྲོ་བྱེད་རེད། ཁོ་རང་ན་བསྡད་བྱས་ཨ་ནི་ཁོ་ལ་ཏིས་ཅིག་སྐྱེར་མང་ང་འགྲོ་དགོས་དོན་ནང་ལ། ད་ཡིན་ནི་ད་ད་འོ་སུ་འདུག་ད་ད་ང་དྲང་པོ་ཡོད་ར་ད་ད་ང་སེམས་པ་སྐྱིད། ན་རེ་ཅིག་ན་སྟོན་དེ་ནི་ཡག་པོ་མི་འདུག་འདི་བྱས་ན་ནི་ང་གཉིས་བྱེད་མ་རེད། ད་རིང་འདི་ལ་ཁོ་རང་གིས་ད་མི་ལ་ཕན་ཐོགས་ན་བསམ་ནས་ང་གཉིས་མི་འགྲོ་དེ་ཡིན་ནི་དྲང་པོ་བཤད་རོགས་ཡ་ནི་ཡང་ངས་ཀྱི་ཡོད་མི་ལ་ད་དྲང་པོ་བྱས་ད། གཏམ་རྒྱུད་སྟོན་ཡས་འགྲོ་ཞིག་རེད་ཤག་ད་ང་ལབ་བསྡད་རོགས། ཡིན་ནའི་ང་སེམས་པ་བཟོད་མ་སོང་། སྙིང་རྗེ་མི་ཧ་མ་གོ་ཡིན་ནའི་ཀེར་ལེ་སེ་ནས་མང་པོ་དཔེ་འདུག་ཨ། ང་ཚོ་བོད་པ་ནང་དངོས་གནས་སུ་དཔེ་ཀེར་ལེ་སེ་འདུག་དྲང་པོ་བཤད་ཅོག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 ་ཐོབ་རྒྱ་འོ་བརྒྱ་འགྲོ་གི་རེད་ཅེས་ལ། འོ་དེ་བཞིན་གཟབ་གཟབ་བྱེད་ཤག་ཟེར་ཉུང་སྟངས་དངོས་གནས་གསུམ་ལ་ཡིན་ད། ཡ་ཡ་དེ་ནི་བའི། ཡ་ཡ་ཨ་ནི་ཚང་མ་ལོ་ལ་རྗེས་ཀྱི་བརྙན་ཐུང་ལ་མཇལ་ཡོང་། ཚང་མ་ལོ་ལ་སྐུ་གཟུགས་ལ་ལྕགས་པོ་གནང་རོགས་གནང་། རྗེས་ཀྱི་བརྙན་ཐུང་ལ་མཇལ་མཇལ་ཕྱིན་ཡོང་། བའི། བའི་བའི།